དྲི་བ་23པ། རིན་ཆེན་ཕྲེང་བར་གསུངས་པ་ཡི། ཟབ་མོ་བཀྲོལ་བ་ཅི་ལ་ཟེར། འདི་རྩ་བའི་སྡོམ་གསུམ་གྱི་དྲི་བ། དྲི་བའི་གཞི། སྡོམ་གསུམ་གྱི་ཚིག་དམ་བཅའ་རིན་ཆེན་ཕྲེང་བ་ལས། སྡིག་དང་བསོད་ནམས་བྱ་བ་འདི། ཟབ་མོ་བཀྲོལ་བའི་དོན་དང་ལྡན་ཞེས་གསུངས་པ་འདི་ལ། ཨ་ནི་པཎ་ཆེན་རིན་པོ་ཆེས་དྲི་བ་འདི་བཏང་བ་རེད། རིན་ཆེན་ཕྲེང་བར་གསུངས་པ་ཡི། ཟབ་མོ་བཀྲོལ་བ་ཅི་ལ་ཟེར་ཟེར་ཏེ། རིན་ཆེན་ཕྲེང་བའི་ནང་ལ་གསུངས་པའི་ཟབ་མོ་བཀྲོལ་བ་ཞེས་པའི་བཀྲོལ་བའི་དོན་དེ་གང་ལ་ཟེར་གྱི་ཡོད། ཟེར་གྱི་ཡོད་ཟེར། ག་རེ་ཟེར་ན། བཀྲོལ་ཞེས་པ་དེ་ལ་གོ་རྒྱུ་མི་འདུག་ཟེར་བ། བྱས་ཙང་གཞུང་མ་དག་པ་ཅིག་ཡིན་བཞིན་དུ་ག་རེ་བྱས་ནས་བྲིས་ཀྱི་ཡོད། དྲི་བ་འདྲ་བོ་རེད། མདོར་ན། སྡོམ་གསུམ་ནང་ལ་ཟབ་མོ་བཀྲོལ་བའི་དོན་དང་ལྡན་ཡོད་པ་ཡིན་དུས། ད་འདི་ལ་དེ་ནི་འགྲིག་མི་འདུག་བསམ་ནས། ཨ་ནི་རིན་ཆེན་ཕྲེང་བར་གསུངས་པ་ཡི། ཟབ་མོ་བཀྲོལ་བ་ཟེར་དེ་ག་རེ་ལ་ཟེར་གྱི་རེད་ཞེས་པ་རེད། ཨ་ནི་འདིའི་ལན་ལ་ཀུན་མཁྱེན་གྱིས། འདི་ལ་མི་ཕམ་བཤེས་གཉེན་གྱི་འགྲེལ་པ་ལས་གཞན་པའི་འགྲེལ་པ་ནི་མེད་ཅིང་ཟེར་དུས། རིན་ཆེན་ཕྲེང་བ་འདི་ལ་རྒྱ་གར་གྱི་མཁས་པ་མི་ཕམ་བཤེས་གཉེན་གྱིས་མཛད་པའི་རིན་ཆེན་ཕྲེང་བའི་འགྲེལ་པ་ལས་གཞན་པའི་འགྲེལ་པ་གཅིག་བོད་སྐད་དུ་བསྒྱུར་ཡོད་མ་རེད་ཟེར་བ་རེད། ད་ང་ཚོ་བོད་ཀྱི་བསྟན་འགྱུར་ནང་ལ་རིན་ཆེན་ཕྲེང་བའི་འགྲེལ་པ་གཅིག་རང་ཅིག་ཡོད་རེད། རྒྱ་གར་གྱི། དེ་མི་ཕམ་བཤེས་གཉེན་གྱིས་མཛད་པའི་རིན་ཆེན་ཕྲེང་བའི་འགྲེལ་པ་དེ་རེད་ཟེར་བ་རེད། དེ་མ་གཏོགས་འགྲེལ་པ་གཅིག་ཀྱང་ཡོད་མ་རེད། དེར་ནི་གསལ་ཁ་མ་བྱུང་ལ། དེ་ལྟ་བུའི་མི་ཕམ་བཤེས་གཉེན་གྱིས་མཛད་པའི་རིན་ཆེན་ཕྲེང་བའི་འགྲེལ་པ་དེར་ནི། དེ་ནི་ཟབ་མོ་བཀྲོལ་བ་ལ། ཟབ་མོ་བཀྲོལ་བའི་དོན་དུ་འགྲེལ་བ་བརྒྱབ་པ་མ་གཏོགས། བཀོལ་ཟེར་བའི་དོན་དག་ཅིག་ཡོད་པའི་གསལ་ཁ་གང་ཡང་མ་བྱུང་ལ་ཟེར་བ་རེད། ག་རེ་ཟེར་ན། རིན་ཆེན་ཕྲེང་བའི་གཞུང་ཁ་ཤས་ནང་ལ་ཟབ་མོ་བཀྲོལ་བའི་དོན་དང་ལྡན། ཡང་རིན་ཆེན་ཕྲེང་བའི་གཞུང་ཁ་ཤས་ཟབ་མོ་བཀོལ་བའི་དོན་དང་ལྡན་ཟེར་ནས་གཞུང་གཉིས་ཡོད་པ་ཡིན་དུས། ཨ་ནི་ད་ལྟ་མི་ཕམ་བཤེས་གཉེན་གྱི་འགྲེལ་པའི་ནང་ལ། བཀྲོལ་ལ་འགྲེལ་བ་བརྒྱབ་པ་མ་གཏོགས་བཀྲོལ་དེ་མ་དག་བཀོལ་དག་པ་ཡིན་ཞེས་པའི་གསལ་ཁ་གང་ཡང་ཡོད་མ་རེད་ཟེར་གྱི་རེད། དེ་རེད། བྱས་ཙང་། འདི་ལ་མི་ཕམ་བཤེས་གཉེན་གྱི་འགྲེལ་པ་ལས་གཞན་པའི་འགྲེལ་པ་ནི་མེད་ཅིང་ཟེར་དུས། རིན་ཆེན་ཕྲེང་བ་ལ་བོད་ཀྱི་བསྟན་འགྱུར་ནང་ལ་མི་ཕམ་བཤེས་གཉེན་གྱིས་མཛད་པའི་རིན་ཆེན་ཕྲེང་བའི་འགྲེལ་པ་དེ་མ་གཏོགས་འགྲེལ་པ་གཞན་དག་བོད་ལ་བསྒྱུར་ཡོད་མ་རེད། དེ་ལྟ་བུའི་མི་ཕམ་བཤེས་གཉེན་གྱི་རིན་ཆེན་ཕྲེང་བའི་འགྲེལ་པའི་ནང་ལ་ཟབ་མོ་བཀྲོལ་བའི་ནང་བཞིན་འགྲེལ་པ་བརྒྱབ་པ་མ་གཏོགས། བཀྲོལ་བ་མིན་བཀོལ་བ་ཡིན་ཞེས་པའི་གསལ་ཁ་གང་ཡང་མི་འདུག་ཟེར་བ། ད་གང་ལྟར་ཡང་རིན་ཆེན་ཕྲེང་བའི་འགྱུར་དེ་ལ་ཟབ་མོ་བཀྲོལ་བའི་དོན་དང་ལྡན་ཟེར་ཡོད་རེད། ཟབ་མོ་བཀོལ་བའི་དོན་དང་ལྡན་ཟེར་ཡོད་པ་ཡིན་དུས། གཉིས་ཀར་དེ་ནས་གོ་བ་འདྲ་པོ་ཞིག་ལེན་ནས་འགྲེལ་བ་རྒྱག་དགོས་པ་ཡིན་དུས། བཀྲོལ་ཟེར་ཡོད་པ་ཡིན་ན་ནི་འདུག་སེ་འགྲེལ་བ་རྒྱག་དགོས་རེད། བཀོལ་ཟེར་འགྲེལ་བ་རྒྱག་ན་འདུག་སེ་འགྲེལ་བ་རྒྱག་དགོས་རེད་ཟེར་ཀུན་མཁྱེན་བཤད་པ་རེད། ད་ཟབ་མོ་བཀྲོལ་བའི་དོན་དང་ལྡན་ཟེར་དུས། ཟབ་མོ་བཀྲོལ་བའི་དོན་དང་ལྡན་ཟེར་བའི་གལ་སྲིད་ཡོད་པ་ཡིན་ན། དེ་ནི་བཀྲོལ་གྱི་དོན་དག་ག་རེ་རེད་ཟེར་ན། ཨ་ནི་རྒྱུད་བླ་མའི་ནང་ལ། རང་བྱུང་རྣམས་ཀྱི་དོན་དམ་ནི། དད་པ་ཉིད་ཀྱིས་རྟོགས་བྱ་ཡིན་ཟེར་དུས། རང་བྱུང་ཟེར་ན་སངས་རྒྱས་ལ་ཟེར་དགོས་རེད། མདོར་ན་རང་བྱུང་རྣམས་ཀྱི་དོན་དམ་ནི་ཟེར་ན། མདོར་ན་བདེ་གཤེགས་སྙིང་པོ་ཟེར་དགོས་རེད། མདོར་ན་ཚིག་འབྲི་དུས་རང་བྱུང་སྟེ་སངས་རྒྱས་རྣམས་ཀྱི་དོན་དམ་བདེན་པ་དེ་ནི་ཟེར་དགོས། མདོར་ན་རང་བྱུང་རྣམས་ཀྱི་དོན་དམ་ནི་སྟེ་བདེ་གཤེགས་སྙིང་པོ། ད་མདོར་ན་རང་བྱུང་རྣམས་ཀྱི་དོན་དམ་ནི་སྟེ། གཞི་དུས་སེམས་ཅན་གྱི་གནས་ལུགས། སེམས་ཀྱི་གནས་ལུགས་བདེ་གཤེགས་སྙིང་པོ་དེ་ཟེར་བ་རེད། དད་པ་ཉིད་ཀྱིས་ཏེ། ཐོས་བསམ་གྱི་སྒོ་ནས་ད་ཐེག་ཆེན་གྱི་རིགས་ཅན། ཐེག་པ་ཆེན་པོའི་གསུང་རབ་ལ་ཡིད་ཆེས་དད་པ་ཡོད་མཁན་རྣམས་ཀྱིས་རྟོགས་བྱ་ཡིན་ཟེར་བ་རེད། ཡང་ན་དད་པ་ཉིད་ཀྱིས་ཟེར་ན། ཨ་ནི་ཐེག་པ་ཆེན་པོའི་རིགས་ཅན་རྣམས་ཀྱིས་ཐེག་པ་ཆེན་པོའི་རིགས་ཅན། ཨ་ནི་སོ་སྐྱེ་རྣམས་ཀྱིས་ཐོས་བསམ་གྱི་སྒོ་ནས་རྟོགས་པར་བྱ་བ་ཡིན་ཟེར་བ་རེད། མདོར་ན་དེ་ནི་རང་བྱུང་རྣམས་ཀྱི་དོན་དམ་ནི་སྟེ། བདེ་གཤེགས་སྙིང་པོ་དེ། དད་པ་ཉིད་ཀྱིས་ཏེ། ཨ་ནི་ཐེག་པ་ཆེན་པོའི་རིགས་ཅན་ཚོགས་ལམ་པ་ལྟ་བུ་གཅིག་གིས་ཐོས་བསམ་གྱི་སྒོ་ནས་རྟོགས་པར་བྱ་བ་དེ་ཡིན་ཞེས་གསུངས་པ་ལྟར་ན། ཨ་ནི་ཟབ་མོ་བཀྲོལ་ཞེས་པའི་དོན་དག་དེ་ཨ་ནི་ཐོས་བསམ་གྱི་སྒོ་ནས་བཀྲོལ་བ་ལ་སྦྱར་ན་འགྲིག་ས་རེད་ཟེར་བ་རེད། ཡང་ན་རྒྱུད་བླར། རང་བྱུང་སྟེ་སངས་རྒྱས་རྣམས་ཀྱི་སྙིང་པོ་དོན་དམ་ནི། གསུང་རབ་ལ་ཡིད་ཆེས་པའི་དད་པ་ཉིད་ཀྱིས་རྟོགས་པར་བྱ་བ་ཡིན་གྱི། ཨ་ནི་ཐེག་ཆེན་གྱི་རིགས་ཅན་མ་ཡིན་པ་སོ་སྐྱེ་ཉན་རང་། ཨ་ནི་དེ་ནས་བྱང་སེམས་ལས་དང་པོ་བ་རྣམས་ཀྱིས་མངོན་སུམ་དུ་རྟོགས་ཡས་མ་ཡིན་ཞེས་གསུངས་པ་ལྟར་ན་ཟེར་བ་རེད། འདུ་ཆ་ཚང་འགྲོ་ནའི་འགྲིག་དེ་མིན་ན་རང་བྱུང་རྣམས་ཀྱི་དོན་དམ་ནི་དད་པ་ཉིད་ཀྱིས་རྟོགས་བྱ་ཡིན་ཞེས་གསུངས་པ་བྱས་ཙང་རང་བྱུང་རྣམས་ཀྱི་དོན་དམ་ནི་སྟེ། གཞི་དུས་ཀྱི་བདེ་གཤེགས་སྙིང་པོ་དེ། དད་པ་ཉིད་ཀྱིས་ཏེ། ཐེག་པ་ཆེན་པོའི་རིགས་ཅན་ལས་དང་པོ་བ་རྣམས་ཀྱིས་ཐོས་བསམ་གྱི་སྒོ་ནས་རྟོགས་པར་བྱ་བ་དེ་ཡིན་ཞེས་གསུངས་པ་ལྟར་ན། ཨ་ནི་རིན་ཆེན་ཕྲེང་བའི་ཟབ་མོ་བཀྲོལ་བ་ཟེར་མཁན་དེའང་དོན་དག་གཅིག་པ་བབས་ཀྱི་འདུག་ཟེར་བ་རེད། ཟབ་མོ་ཟེར་མཁན་དེ་ཨ་ནི་རང་བྱུང་རྣམས་ཀྱི་དོན་དམ་ནི་ཟེར་ཏེ་སྦྱར། བཀྲོལ་ཟེར་ཏེ་ཐོས་བསམ་གྱིས་བཀྲོལ་བ་ལ་སྦྱར་ནས་བྱས་ཙང་ཨ་ནི་ཟབ་མོ་བཀྲོལ་བའི་དོན་དང་ལྡན་ལབ་པ་ཡིན་དུས་ཟབ་མོ་ཟེར་བ་དེ་རང་བྱུང་རྣམས་ཀྱི་དོན་དམ་ལ་ཕར་སྦྱར། ཨ་ནི་བཀྲོལ་ཟེར་ཏེ་དད་པ་ཉིད་ཀྱིས་རྟོགས་བྱ་ཡིན་ཕར་སྦྱར་ནས་བྱས་ཙང་ཨ་ནི་རིན་ཆེན་ཕྲེང་བར་ཟབ་མོ་བཀྲོལ་བའི་དོན་དང་ལྡན་ཞེས་པའི་གཞུང་གི་ཚིག་རྐང་པ་ཨ་ནི་རིན་ཆེན་ཕྲེང་བའི་གཞུང་ཁ་ཅིག་ལས་བྱུང་བ་ལྟར་དུ་འགྲེལ་པ་བརྒྱབ་བཞག་པ་ཡིན་ན་ཟབ་མོ་བཀྲོལ་བ་ཟེར་ན། ཨ་ནི་ཐེག་པ་ཆེན་པོའི་རིགས་ཅན་སོ་སོའི་སྐྱེ་བོ་རྣམས་ཀྱིས་ཐོས་པ་དང་བསམ་པ་ཙམ་གྱི་སྒོ་ནས་ཨ་ནི་བདེ་གཤེགས་སྙིང་པོའི་དོན་དེ་བཀྲོལ་བ། བདེ་གཤེགས་སྙིང་པོའི་དོན་དེ་རྟོགས་པ་ཤེས་པ་པའི་དོན་དང་ལྡན་པ་ཡིན་ཞེས་པའི་དོན་དུ་འགྲེལ་བ་བརྒྱབ་དགོས་པར་མངོན་ནོ་ཟེར་བ་རེད། ཡང་རིན་ཆེན་ཕྲེང་བའི་གཞུང་ཁ་ཅིག་ལས་ཟབ་མོ་བཀོལ་བའི་དོན་དང་ལྡན་ཟེར་ནས་འདུག་ཟེར་བ་རེད། བྱས་ཙང་ཟབ་མོ་ཟེར་ན་དེ་རེད། བདེ་གཤེགས་སྙིང་པོ་ལ་ཟེར་བ། རྟོགས། བདེ་གཤེགས་སྙིང་པོ་དེ་ལ་མིང་ཟབ་མོ་བཏགས་པ་རེད། རྟོགས་དཀའ་ལས་ཁག་པོ་ཡོད་པ། དེ་འདྲའི་རྟོགས་དཀའ་བའི་ཟབ་མོ་དེ་ནི་ཉན་ཐོས་ཀྱི་རྟོགས་བྱ། རང་རྒྱལ་གྱི་རྟོགས་བྱ། དེ་མིན་གྱི་ཨ་ནི་ཉན་རང་སོགས་ཀྱི་རྟོགས་བྱ་ལས་ཟུར་དུ་བཀོལ་བ། ཟུར་དུ་བཀར་བའི་དོན་དང་ལྡན་པ་ཡིན་ཞེས་འབྱུང་བ་ལྟར་ན་ཟེར་བ་རེད། ད་དེ་བཀོལ་བ་ཟེར་ན། བཀོལ་ཟེར་དེ་དོན་དག་གཉིས་ལ་ཡོང་གི་འདུག་བེད་སྤྱོད་བཏང་བ་ལ་ཡང་ཡོང་གི་རེད་ལ། ཟུར་དུ་བཀར་བའི་དོན་དག་ཡང་རེད་དེ་རེད། དུད་འགྲོ་ལ་བཀོལ་སྤྱོད་ཀྱི་སྡུག་བསྔལ་ཟེར་ཏེ་བེད་སྤྱོད་ཡང་ཡང་བཏང་བའི་སྡུག་བསྔལ་ཅིག་ཡོད་རེད། ཡང་ན་བཀོལ་ཟེར་མཁན་དེ་ཟུར་དུ་བཀར་བའི་དོན་དག་རེད། བྱས་ཙང་ཨ་ནི་རྟོགས་དཀའ་ལས་ཁག་པོ་ཡོད་པའི་ཟབ་མོ་བདེ་གཤེགས་སྙིང་པོ་དེ་ཉན་རང་སོགས་ཀྱི་རྟོགས་བྱ་ལས་ཟུར་དུ་བཀོལ། ཟུར་དུ་བཀར་ནས་ཨ་ནི་ཐེག་པ་ཆེན་པོའི་རིགས་ཅན་རྣམས་ཀྱི་གང་ཟག་གི་རྟོགས་བྱར་བཤད་པའི་དོན་དང་ལྡན་པ་དེ་བདེ་གཤེགས་སྙིང་པོ་རེད་ཞེས་འབྱུང་བ་ལྟར་ན། ཨ་ནི་འབྱུང་བ་ལྟར་ན་ཟེར་བ་རེད། དེ་ནི་ཟབ་མོ་བཀོལ་བའི་དོན་དང་ལྡན་ཟེར་ནས་འགྲེལ་བ་བརྒྱབ་ནས་འགྲིག་གི་འདུག་ཟེར་བ་རེད། དེ་འདྲ་ཡང་ཡོང་སྲིད་ཀྱི་རེད། ག་རེ་ཟེར་ན། རིན་ཆེན་ཕྲེང་བའི་གཞུང་འདི་ཉིད་ལས་ཟེར། རིན་ཆེན་ཕྲེང་བའི་གཞུང་འདི་ཉིད་ལས་ཟེར། རིན་ཆེན་ཕྲེང་བའི་གཞུང་འདི་ཉིད་ལས། དེ་ཕྱིར་སངས་རྒྱས་རྣམས་ཀྱི་བསྟན་པ་ཆེན་པོའི་ཡོད་མེད་ནི། བདེན་པ་ཟབ་མོ་ཞེས་བྱ་བ་ཆོས་ཀྱིས་འཁུས་པ་ཡིན་ཤེས་གྱིས་ཟེར་དུས་འདི་དང་དོན་དག་གཅིག་པ་རེད་འདུག་ཟེར་བ་རེད། དེ་ཕྱིར་ཟེར་དུས། ཐེག་པ་ཆེན་པོའི་རིགས་ཅན་འདི་ལས་གཞན་ལ་ཨ་ནི་བདེ་གཤེགས་སྙིང་པོ་དེ་ཐུན་མོང་མ་ཡིན་པའི་ཆོས་ཡིན་པ་དེའི་ཕྱིར་ན། སངས་རྒྱས་རྣམས་ཀྱི་ནི་བསྟན་པ་སྟེ། སངས་རྒྱས་ཀྱི་གསུང་། སངས་རྒྱས་ཀྱི་གསུང་ཐམས་ཅད་ཀྱི་ནང་ནས་འཆི་མེད་དེ། ཐར་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་བདེ་བླག་ཏུ་ཐོབ་པའི་རྒྱུ་དེ་ནི་ཡོད་མེད་ཀྱི་མཐའ་ལས་འདས་པ་ཡིན་མཁན། རྟོགས་དཀའ་ལས་ཁག་པོ་ཡིན་དུས་ཟབ་མོ་ཞེས་བྱ་བའི་གནས་ལུགས་བདེ་གཤེགས་སྙིང་པོ་དེ་ཡིན། དེ་ལྟ་བུའི་གནས་ལུགས་བདེ་གཤེགས་སྙིང་པོ་དེ་ནི་ཆོས་ཀྱིས་འཁུས་པ་སྟེ། ཐུན་མོང་མ་ཡིན་པ། ཨ་ནི་ཉན་རང་གི་རྟོགས་བྱ་ལས་ཟུར་དུ་བཀོལ་བ་དེ་ཡིན་པར་ཤེས་པར་གྱིས་ཤིག་ཞེས་པ་དང་མཐུན་གྱི་འདུག་ཟེར་བ་རེད། བྱས་ཙང་ ཨ་ནི་རིན་ཆེན་ཕྲེང་བའི་ནང་ལ་རིན་ཆེན་ཕྲེང་བའི་གཞུང་འགའ་ཞིག་ན་ཟབ་མོ་བཀོལ་བ་ཟེར་བ་དང་། རིན་ཆེན་ཕྲེང་བའི་གཞུང་འདི་ཉིད་ཆོས་ཀྱི་ཁུད་པ་ཟེར་བ་དེ་དོན་དག་གཅིག་པ་རེད་ཟེར་བ་རེད། ཨ་ནི་བྱས་ཙང་འགྲེལ་བ་འདུག་སེ་རྒྱག་པ་རེད་ཟེར་བ་རེད། ཨ་ནི་དེ་འདྲའི་གི་གཞུང་། རིན་ཆེན་ཕྲེང་བའི་གཞུང་དེ་ལ་ཟབ་མོ་བཀྲོལ་བའི་དོན་དང་ལྡན་ཟེར་ནས་འདུག་ཟབ་མོ་བཀོལ་བའི་དོན་དང་ལྡན་ཟེར་ནས་འདུག་གཉིས་ཀ་ལ་འགྲེལ་བ་ཕོག་དགོས་ཀྱི་རེད་མ་གཏོགས་གཅིག་མ་དག་པ་རེད་ཟེར་གཡུག་ན་འགྲིག་ཐབས་ཡོད་མ་རེད། ཨ་ནི་ཟབ་མོ་བཀྲོལ་བའི་དོན་དང་ལྡན་ལབ་ན། ཨ་ནི་ཐེག་པ་ཆེན་པོའི་རིགས་ཅན་རྣམས་ཀྱིས་ཐོས་བསམ་གྱི་སྒོ་ནས་བཀྲོལ་བ། ཐོས་བསམ་གྱི་སྒོ་ནས་རྟོགས་པའི་དོན་ལ་འགྲེལ་བ་རྒྱག་པ་རེད་ཟེར་བ་རེད། ཟབ་མོ་བཀོལ་བའི་དོན་དང་ལྡན་ཟེར་ན། དེ་ནས་ཟབ་མོ་འདི་ཐེག་པ་ཆེན་པོའི་རྟོགས་བྱ་བདེ་གཤེགས་སྙིང་པོ་དེ་ཉན་རང་གི་རྟོགས་བྱ་ལས་ཟུར་དུ་བཀོལ་བ། ཟུར་དུ་དེ་ནས་བཀར་ནས་བཤད་པའི་དོན་ལ་འགྲེལ་དགོས་རེད་མ་གཏོགས། ཨ་ནི་གཅིག་མ་དག་པར་གཡུག་རྒྱུ་དང་གཅིག་དག་པ་རེད་ཟེར་ལེན་རྒྱུ་དེ་འགྲིག་གི་མ་རེད་ཟེར་ནས་དེ་འགྲེལ་བ་བརྒྱབ་པ་རེད། འདིའི་ཐོག་ལན་སྤྲད། འདིའི་སྐབས་ལ་པཎ་ཆེན་རིན་པོ་ཆེ་གིས་ལན་སྤྲད་ཡོང་དུས་གོང་ལ་ཁོང་གིས་རིན་ཆེན་ཕྲེང་བར་གསུངས་པ་ཡི། ཟབ་མོ་བཀྲོལ་བ་ཅི་ལ་ཟེར་ཟེར་བ་དེ་ལ་ཨ་ནི་བྲི་དགོས་པའི་རྒྱུ་མཚན་ཞིག་དང་མ་བྲིས་ནས་སྐྱོན་འདུག་ཨ་ནི་ཁོ་རང་གིས་སྔོན་ལན་སྤྲད་ཀྱི་ཡིན་ཟེར་གྱི་འདུག་ཁོང་གིས་བྲི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས། སྤྱིར་བཏང་ནས་རིན་ཆེན་ཕྲེང་བའི་གཞུང་འགའ་ཞིག་ནང་དང་། ཡང་མི་ཕམ་བཤེས་གཉེན་གྱིས་མཛད་པའི་རིན་ཆེན་ཕྲེང་བའི་འགྲེལ་པའི་ནང་དུ། དེ་ནི་བཀྲོལ་བའི་དོན་དུ་འགྲེལ་པ་བརྒྱབ་འདུག་ཟེར་བ་རེད། བཀྲོལ་བའི་དོན་ལ་འགྲེལ་པ་བརྒྱབ་བཞག་འདུག་ཟེར་བ་རེད། ཟབ་མོ་བཀྲོལ་བའི་དོན་དང་ལྡན་ཟེར་དུས། བཀྲོལ་བའི་དོན་དུ་འགྲེལ་པ་བརྒྱབ་འདུག་ཟེར་བ་རེད། དེའི་ཐོག་ནས་ཡང་དྲི་བ་ཅིག་བཏང་དགོས་ཐུག་སོང་ཟེར་བ་རེད། མདོར་ན་དྲི་བ་བཏང་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་སྡོམ་གསུམ་གྱི་ནང་ལ་ཡང་ཟབ་མོ་བཀྲོལ་བའི་དོན་དང་ལྡན་ཟེར་ནས་བཤད། རིན་ཆེན་ཕྲེང་བའི་གཞུང་ཁ་ཤས་ནང་ལ་ཡང་ཟབ་མོ་བཀྲོལ་བའི་དོན་དང་ལྡན་ཟེར་ནས་བཤད། མ་གཞི་ནས་ཨ་ནི་མི་ཕམ་བཤེས་གཉེན་གྱིས་མཛད་པ་རེད་ཟེར་བའི། དེ་ནི་རིན་ཆེན་ཕྲེང་བའི་འགྲེལ་པའི་ནང་དུ་ཡང་ཟབ་མོ་བཀྲོལ་བའི་དོན་དུ་འགྲེལ་པ་ཡིན་དུས། འདིའི་ཐོག་ནས་ཨ་ནི་དྲི་བ་ཅིག་བཏང་དགོས་ཐུག་སོང་ཟེར་བ་རེད། ད་ཀུན་མཁྱེན་གྱིས་མི་ཕམ་བཤེས་གཉེན་གྱིས་མཛད་པའི་རིན་ཆེན་ཕྲེང་བའི་འགྲེལ་པ་དེ་མི་ཕམ་བཤེས་གཉེན་གྱིས་མ་མཛད་པ་རེད་ཟེར་དམིགས་བསལ་གང་ཡང་མ་གསུངས་པ་རེད། པཎ་ཆེན་རིན་པོ་ཆེ་གིས་འདི་མི་ཕམ་བཤེས་གཉེན་གྱིས་མཛད་པའི་འགྲེལ་པ་ཡིན་དང་མ་ཡིན་ལ་རྩོད་པ་ཅན་གྱི་བསྟན་བཅོས་རེད་གསུངས་འདུག་གང་ལྟར་མི་ཕམ་བཤེས་གཉེན་གྱིས་མཛད་པའི་རིན་ཆེན་ཕྲེང་བའི་འགྲེལ་པ་རེད་ལབ་ཀྱི་འདུག་སྟེ། ཨ་ནི་ཁོང་གི་ཡིན་མིན་རྩོད་པ་ཡོད་རེད་ཟེར་བ་རེད། བྱས་ཙང་རྩོད་བཅས་ཀྱི་བསྟན་བཅོས་གསུངས་འདུག་ད་དྲི་བ་གཏོང་དགོས་རྒྱུ་མཚན་འདི་རེད། ཨ་ནི་རིན་ཆེན་ཕྲེང་བའི་འགྲེལ་པ་གཅིག་བོད་ལ་ཡོད་དེ་བསྟན་འགྱུར་ནང་ལ་དེ་ཁ་ཤས་ཀྱིས་མི་ཕམ་བཤེས་གཉེན་གྱི་རེད་ཟེར་གྱི་འདུག་ཁ་ཤས་ཀྱིས་མ་རེད་ཟེར་གྱི་འདུག་གང་ལྟར་རྩོད་པ་ཅན་གྱི་ཨ་ནི་རིན་ཆེན་ཕྲེང་བའི་འགྲེལ་པ་ད་ལྟ་བསྟན་འགྱུར་དུ་ཡོད་པའི་ནང་དུ་ཨ་ནི་ཟབ་མོ་བཀྲོལ་བའི་དོན་དང་ལྡན་ཟེར་ནས་བཀྲོལ་བའི་དོན་དུ་འགྲེལ་གྱི་འདུག་ཟེར་བ་རེད། ཨ་ནི་རིན་ཆེན་ཕྲེང་བའི་རྩ་བ་ཁ་ཤས་ནང་ལ་ཡང་དེ་ནང་བཞིན་འདུག་ཨ་ནི་སྡོམ་གསུམ་འདི་ནང་ཡང་དེ་ནང་བཤད་བཞིན་འདུག་དེའི་ཐོག་ནས་དྲི་བ་ཅིག་བཏང་དགོས་ཐུག་སོང་ཟེར་བ་རེད། དྲི་བ་མ་བཏང་ན་སྐྱོན་ཡོད་རེད། ག་རེ་ཟེར་ན། ཨ་ནི་སྡོམ་གསུམ་གྱི་རྩ་བ་ནང་ལ་ཡོད་པ་ནང་བཞིན་ཟབ་མོ་བཀྲོལ་བའི་དོན་དང་ལྡན་ཟེར་ནས་ཨ་ནི་གཞུང་མ་དག་པ་དེ་རང་འཇགས་བཞག་བཞག་པ་ཡིན་ན། ཨ་ནི་མཁས་པའི་བསྟན་བཅོས་སྡོམ་གསུམ་གྱི་ནང་ལ་མ་དག་པའི་གཞུང་ཅིག་ཡོད་པ་ཡིན་ན་སྡོམ་གསུམ་གཞུང་ཁོ་རང་འཕྲོ་བརླག་འགྲོ་བའི་ཉེན་ཁ་ཡོད་རེད། བྱས་ཙང་དྲི་བ་མ་བཏང་ན་ཡང་ཨ་ནི་སྐྱོན་ཡོད་པ་ཡིན་དུས་དེའི་རྒྱུ་མཚན་གྱིས་དྲི་བ་བཏང་པ་ཡིན་ཟེར་བ་རེད། ད་དངོས་གནས་ངོ་མ་བཤད་ཡོང་དུས་གང་ལ་ཨ་ནི་ཟབ་མོ་བཀྲོལ་བ་རེད་དང་ཟབ་མོ་བཀོལ་བ་རེད་ཟེར་ན་དེ་པཎ་ཆེན་གྱིས་ཟབ་མོ་བཀྲོལ་བ་མ་རེད། དེ་ལ་གོ་བ་ཞེ་པོ་ཡོད་མ་རེད་ཟེར་བ་རེད། ཟབ་མོ་བཀྲོལ་ཟེར་ལབ་པ་བྱས་པ་ཡིན་ན་བཀྲོལ་ཟེར་བ་དེ་རྩ་བའི་གཞུང་མ་དག་པ་རེད། འདི་ལ་དམིགས་བསལ་གྱི་འགྲེལ་པ་རྒྱ་ཆེན་པོ་ཅིག་དང་གཏིང་ཟབ་པོ་ཅིག་བཤད་ཡོད་མ་རེད། བྱས་ཙང་དེ་ཡིན་དུས་བཀོལ་བ་ལ་འགྲེལ་བ་རྒྱག་དགོས་རེད་ཟེར་བ་རེད། ད་བཀོལ་ཟེར་དུས་དེ་ནི་ག་རེ་ཟེར་དགོས་རེད་ཟེར་ན། ཉན་རང་སོགས་ལ་མ་བསྟན། ཉན་རང་སོགས་ཀྱིས་མ་རྟོགས་པའི་དོན་དག་ཅིག་ལ་བཀོལ་ཟེར་ནས་ལབ་དགོས་ཀྱི་ཡོད་རེད་ཟེར་བ་རེད། ག་རེ་བྱས་ནས་བཀོལ་བ་རེད། ད་འདི་བདེ་གཤེགས་སྙིང་པོ་ཆོས་དབྱིངས་དེ་རེད། ག་རེ་བྱས་ནས་བཀོལ་བ་རེད་ཟེར་དུས། ཁོང་ཚོ་བདེ་གཤེགས་སྙིང་པོ་ཨ་མཆོག་ལ་གོ་ན་སྐྲག་ནས་དེ་ནི་རྒྱུད་འཕྲོ་བརླག་འགྲོ་ནས་ངན་སོང་དུ་འགྲོ་བའི་ཉེན་ཁ་ཡོད་པ་ཡིན་དུས་དེ་ནི་བཀོལ་བ་རེད་ཟེར་བ་རེད། ད་རྩ་བའི་ཀུན་མཁྱེན་གྱིས་ཟབ་མོ་བཀྲོལ་བའི་བཀོལ་བའི་དོན་དང་ལྡན་ཟེར་བ་དེ་ པཎ་ཆེན་དང་འདྲ་བོ་འདྲ་བོ་རེད་འདུག་གཉིས་ཆ་གཅིག་པ་འདྲ་བོ་རེད་ཤག་ད་དེ་རེད། གང་ལྟར་དེ་རེད། དེ་ནས་པཎ་ཆེན་རིན་པོ་ཆེ་གསུང་དུས་དེ་བཀྲོལ་བ་མ་རེད། བཀོལ་བ་རེད་གསུངས་རེད། བཀོལ་ན། བཀོལ་བའི་དོན་དང་བཀོལ་དགོས་པའི་རྒྱུ་མཚན་གཉིས་ཡོད་རེད་གསུངས་འདུག་བཀོལ་བ་རེད། ག་རེ་ཟེར། བཀོལ་བའི་དོན་དེ་ག་རེ་རེད་ཟེར་ན། ཨ་ནི་ཉན་རང་ལ་ཉན་རང་སོགས་ལ་མ་བསྟན། ཉན་རང་སོགས་ཀྱིས་མ་རྟོགས་པའི་ཨ་ནི་ཆོས་དབྱིངས་ཟབ་མོ་བདེ་གཤེགས་སྙིང་པོ་ལྟ་བུ་དེ་རེད་ཟེར་གོ་རེད། བཀོལ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོང་ཚོ་ལ་ཨ་ནི་བག་ཆགས་ཡག་པོ་མེད་པ་ཡིན་དུས་ཨ་ནི་སྐྲག་ནས་རྒྱུད་ཕུང་ནས་འཕྲོ་བརླག་འགྲོ་བའི་ཉེན་ཡོད་པ་ཡིན་དུས་ཨ་ནི་བཀོལ་བཞག་པ་རེད་ཟེར་འདུག་བྱས་ཙང་འདི་ཀུན་མཁྱེན་གྱིས་གསུངས་པ་ནང་བཞིན་འདྲ་བོ་འདྲ་བོ་རེད་ཤག་མདོར་ན་དེ་རེད། ཡིན་ན་ཡང་ད་ཟབ་མོ་བཀྲོལ་བའི་དོན་དང་ལྡན་ཟེར། བཀྲོལ་ལ་འགྲེལ་བ་མ་ཕོག་པ་རེད། དགོས་ཀྱི་རེད། ག་རེ་ཟེར་ན་བཀྲོལ་མ་གཞུང་ཟབ་མོ་བཀྲོལ་བའི་དོན་དང་ལྡན་ཟེར་ན་གཞུང་མ་དག་པ་ཡིན་ཤག་ཤག་ཟབ་མོ་བཀོལ་བའི་དོན་དང་ལྡན་ཟེར་ན་གཞུང་དག་པ་ཡིན་ཤག་ཤག་དེ་སྒྲུབ་ཁག་པོ་རེད། བྱས་ཙང་ཀུན་མཁྱེན་གྱིས་གཉིས་ཀ་ལ་འགྲེལ་བ་བརྒྱབ་པ་རེད། པཎ་ཆེན་ངག་དབང་ཆོས་གྲགས་ཀྱིས་གསུངས་འདུག་པཎ་ཆེན་ཤཱཀྱ་ཆོས་ལྡན་གྱིས་འདིའི་སྐབས་ཀྱི་དྲི་བ་དེ་ཡག་པོ་འདུག་ཟེར་བ་རེད། ག་རེ་རེད་ཟེར་ན། བཀྲོལ་ལབ་པ་བྱེད་པ་ན་དམིགས་བསལ་གྱི་གོ་བ་ཞེ་པོ་ཞེ་པོ་མི་འདུག་གསུང་གི་འདུག་བྱས་ཙང་བཀོལ་བ་རང་ཡིན་ས་རེད། ཀུན་མཁྱེན་གྱིས་ཡང་ཨ་ནི་ཟབ་མོ་བཀོལ་བའི་དོན་དང་ལྡན་ཟེར་ན་དེ་ལ་ཡང་འགྲེལ་པ་རྒྱག་གི་འདུག་དེའི་སྐབས་ཀྱི་ཟབ་མོ་བཀོལ་བ་ཟེར་བ་དང་ཆོས་ཀྱི་ཁུ་བ་ཟེར་བ་དེ་དོན་དག་གཅིག་པ་རེད་ཤག་ཟེར་གི་འདུག་དེ་ལབ་ན་ཡང་གཉིས་ཡོད་པ་ཡིན་དུས་ཀུན་མཁྱེན་དེ་གྲུབ་མཐའ་བརྟན་ཆེ་ས་རེད། པཎ་ཆེན་ངག་དབང་ཆོས་གྲགས་ཀྱིས་པཎ་ཆེན་ཤཱཀ་མཆོག་ནང་བཞིན་བཀྲོལ་བ་དེ་མ་དག་པ་ལ་བརྩིས། བཀོལ་བ་དེ་དག་པ་ལ་བརྩིས་ནས་ཨ་ནི་འགྲེལ་བ་བརྒྱབ་སོང་བ་རེད། པཎ་ཆེན་དོན་གྲུབ་པ་ཁོ་རང་གིས་གསུངས་འདུག་པཎ་ཆེན་དོན་གྲུབ་པ་གིས་གསུངས་འདུག་གསུངས་ན། ཨ་ནི་ཟབ་མོ་བཀྲོལ་བ་ཟེར་མཁན་དེ་གཞུང་མ་དག་པ་རེད་དེ་རེད། མ་དག་པ་རེད། མ་དག་པ་ཡིན་པ་ནང་བཞིན་མ་དག་པ་ཡིན་པ་ཡིན་ན་ཡང་དགའ་གདོང་། དེ་ནི་སྡོམ་གསུམ་ལ་འགྲེལ་བ་རྩོམ་པ་པོ་དགའ་གདོང་པ་དང་། སྡོམ་གསུམ་ལ་འགྲེལ་བ་རྩོམ་པ་པོ་ཨ་ནི་གཞོན་ནུ་སེང་གེས་གཞུང་མ་དག་པ་ཟབ་མོ་བཀྲོལ་བ་ཟེར་མཁན་དེ་མ་དག་པའི་རང་འཇགས་བཞག་ནས་དེ་ལ་འགྲེལ་བ་བརྒྱབ་བཞིན་འདུག་གསུང་གི་འདུག་བྱས་ཙང་འདི་སྔར་གྱི་མཁས་པ་དེ་རེད་བ། དགའ་གདོང་པ་དང་གཞོན་ནུ་སེང་གེ་ལ་སོགས་པ་རྣམས་ཀྱིས་བཀྲོལ་བ་ལ་འགྲེལ་བ་བརྒྱབ་མཁན་ཅིག་ཡོད་ས་རེད། ཁོང་གིས་གསུངས་ཏེ་མི་ཕམ་བཤེས་གཉེན་གྱི་འགྲེལ་པའི་ནང་ལ་བཀྲོལ་བའི་དོན་དུ་འགྲེལ་བ་བརྒྱབ་པ་རེད། ཡིན་ན་ཡང་འདི་རྒྱ་གར་གྱི་གཞུང་ཡིན་པ་དང་མི་ཕམ་བཤེས་གཉེན་གྱི་གཞུང་ཡིན་པ་ལ་རྩོད་པ་ཡོད་རེད་ཟེར་བ་རེད། འོ་ན་གཞུང་དག་པ་དེ་ག་རེ་རེད་ཟེར་དུས་གཞུང་དག་པ་དེ་བཀོལ་བ་ལ་རེད་ཟེར་བ་རེད། ཟབ་མོ་བཀོལ་བའི་དོན་དང་ལྡན་ཟེར་དགོས་རེད་ཟེར་བ་རེད། དེ་ཡིན་པ་ནང་བཞིན་ཨ་ནི་སི་ཏུ་ནང་ལ་ཡང་བཀོལ་བ་ལ་འགྲེལ་བ་བརྒྱབ་པ་རེད། ད་སྡོམ་གསུམ་གྱི་འགྲེལ་པ་རྩ་བ་པོ་ལྷ་བཙུན་བསམ་ཡས་པ་གིས་བཀོལ་བའི་དོན་དུ་འགྲེལ་ནས་ཨ་ནི་འགྲེལ་བ་བརྒྱབ་ཀྱི་འདུག་ཟེར་བ་རེད། ད་ཁོང་གིས་མ་འོས་གཅིག་བཤད་ཀྱི་འདུག་གོ་བོ་རབ་འབྱམས་པ་གིས་གང་བྱུང་མང་བྱུང་ལབ་ཀྱི་འདུག་ཟེར་བ་རེད། གོ་བོ་རབ་འབྱམས་པ་གིས་དེ་ནི་མ་དག་པ་དེ་ཁྱེར་ཡོང་བྱས། ཟབ་མོ་བཀྲོལ་བའི་དོན་དང་ལྡན་ཟེར་ནས་བཀྲོལ་བ་ལ་གཞུང་མ་དག་པ་ཟབ་མོ་བཀྲོལ་བའི་དོན་དང་ལྡན་དུ་འགྲེལ་བ་བརྒྱབ་བཤད་པ་དེ་ཚིག་དོན་ལ་མ་ཞུགས་ཟེར་ནས་མིག་གིས་མཐོང་ས་ལ་རྫུན་བཤད་མཁན་ཅིག་རེད་འདུག་དེ་སེང་རྡོར་པཎ་ཆེན་དོན་གྲུབ་པ་ཀུན་མཁྱེན་གྱིས་གཉིས་ཀ་ལ་འགྲེལ་བ་བརྒྱབ་བཤད་པ་རེད། ཟབ་མོ་བཀོལ་བའི་དོན་དང་ལྡན་ཟེར་དེ་ལ་ཡང་འགྲེལ་བ་རྒྱག་གི་འདུག་ཟབ་མོ་བཀྲོལ་བའི་དོན་དང་ལྡན་ཟེར་འགྲེལ་བ་རྒྱག་གཉིས་ཆར་རྒྱག་པ་མ་གཏོགས་འདི་དཔེ་ཡིན་གཅིག་མིན་གཅིག་ཟབ་མོ་བཀོལ་བ་དེ་དག་པ་རེད་ད་ཟེར་ནས་ཤུགས་སྣོན་རྒྱག་གི་མི་འདུག་ཟབ་མོ་བཀྲོལ་བ་དེ་མ་དག་པ་རེད་དེ་ཤུགས་སྣོན་རྒྱག་གི་མི་འདུག་གང་ལྟར་རིན་ཆེན་ཕྲེང་བ་ནང་ལ་ཟབ་མོ་བཀྲོལ་བ་ཡོང་གི་འདུག་ཟབ་མོ་བཀོལ་བ་ཡོང་གི་འདུག་གཉིས་ཀ་ཐོག་ནས་འགྲེལ་བ་བརྒྱབ་སོང་བ་རེད། གཉིས་ཀ་ཐོག་ནས་འགྲེལ་བ་བརྒྱབ་བཞིན་དུ་ཨ་ནི་གོ་བོ་རབ་འབྱམས་པ་གིས་མ་དག་པ་བཀྲོལ་བ་དེ་ཁྱེར་ནས་འགྲེལ་བ་རྒྱག་གི་འདུག་དེ་ནི་ཚིག་དོན་ལ་མ་ཞུགས་གོ་ཟེར་དུས་ད་མིག་མཐོང་ས་ལ་རྫུན་བཤད་དུས་དེ་འདྲའི་སྔར་གྱི་མཁས་པ་ཆེན་པོ་དེ་ཚོ་གིས་གཅིག་བྱས་ན་ནི་ཞབས་འདྲེན་འདྲ་བོ་ཡིན་གྱི་རེད། དེ་ནི་དེ་འདྲའི་གི་མཁས་པ་ཆེན་པོའི་མཚན་ཁུར་མིག་གིས་མཐོང་ས་ལ་རྫུན་བཤད་དེ་ན་དེ་ང་ཚོ་མཐོང་ས་ཁོ་རང་ལ་ཀུན་མཁྱེན་གྱིས་བཀྲོལ་བ་ལ་ཤུགས་ཆེ་ཅིག་དང་བཀོལ་བ་ལ་ཤུགས་ཆུང་བ་ཅིག་ཡང་ཕྱིན་མི་འདུག་གཉིས་ཀ་ལ་འདྲ་འདྲ་བྱས་ནས་དྲང་པོ་ཅིག་འགྲེལ་བ་བརྒྱབ་བཞིན་འདུག་དེ་རེད་དེ། དེ་ཡིན་བཞིན་དུ་དེ་ནི་བཀོལ་བ་མ་དག་ཡིན་པ་དང་། བཀྲོལ་བ་མ་དག་པ་དང་བཀོལ་བ་དག་པ་བཟོ་དགོས་ཡ་གལ་མི་འདུག་ཀུན་མཁྱེན་གྱིས་གཉིས་ཀ་ལྟར་འགྲེལ་བ་བརྒྱབ་བཞིན་འདུག་ཡིན་ནའི་ཁོང་གིས་གསུངས་འདུག་དེ་ནས་མ་དག་པ་སོར་བཞག་ནས་ཨ་ནི་བཀྲོལ་བ་ལ་འགྲེལ་བ་བརྒྱབ་པ་དེ་ཚིག་དོན་ལ་མ་ཞུགས་ཟེར་འདུག་དེ་ནི་གོ་རྒྱུ་ཞེ་དྲག་མེད་པ་འདྲ་བོ་རེད། འོ་ད་དོན་དག་ཅིག་མདོར་ན། ཀུན་མཁྱེན་ཆེན་པོའི་དགོངས་པ་ལ། ཟབ་མོ་བཀྲོལ་བའི་དོན་དང་ལྡན་ལབ་ནས། ཁོ་ལ་ཡང་འགྲེལ་བ་ཅིག་ཕོག་དགོས་རེད། ཟབ་མོ་བཀོལ་བའི་དོན་དང་ལྡན་ཟེར་ན། ཁོ་ལ་ཡང་འགྲེལ་བ་ཅིག་ཕོག་དགོས་རེད་མ་གཏོགས་གཉིས་ཀ་རིན་ཆེན་ཕྲེང་བའི་གཞུང་ནང་ན་ཡོད་བསྡད་ཡོད་རེད། ཨ་ནི་རྒྱ་འགྲེལ་ངོ་མ་ནི་གསེར་མདོག་པཎ་ཆེན་གྱིས་མཐོང་མི་འདུག་ལ། གསེར་མདོག་པཎ་ཆེན་དོན་ཡོད་གྲུབ་པས་མཐོང་མི་འདུག་རྒྱ་འགྲེལ་མཐོང་དགོས། རྒྱ་དཔེ་མཐོང་དགོས་རེད་བ། རྒྱ་དཔེ་མཐོང་ན་ཨ་ནི་ཡོད་མ་རེད་ཟེར་ཏེ་འགྲིག་གི་ཡོད་རེད་མ་གཏོགས། རྒྱ་དཔེ་མིག་གིས་མ་མཐོང་བཞིན་དུ་བཀོལ་བ་རེད་དེ་བཀྲོལ་བ་མ་རེད་ལབ་པ་བྱུང་ན་དཀའ་ལས་ཁག་པོ་རེད། ག་རེ་ཟེར། རྒྱ་དཔེ་ནང་ན་གཉིས་ཀ་ཡོང་བསྡད་ཀྱི་ཡོད། རིན་ཆེན་ཕྲེང་བའི་ཁོ་རང་རྩ་བ་ནང་ལ་བཀྲོལ་བ་ཡོང་བསྡད་ཀྱི་ཡོད་རེད། བཀོལ་བ་ཡོང་བསྡད་ཀྱི་ཡོད་རེད། ཡོང་བསྡད་བཞིན་དུ་རྒྱ་དཔེ་ནས་མིག་གིས་མ་མཐོང་བ་ལ་བཀྲོལ་བ་མ་དག་བཀོལ་བ་དག་ཟེར་ཐག་བཅད་དགོས་བྱུང་ན་ཡང་ཁག་པོ་རེད་བསྡད་ཡོད་རེད། དེའི་རྒྱུ་མཚན་གྱིས་ཀུན་མཁྱེན་གྱིས་གཉིས་ཀའི་ཐོག་ལ་འགྲེལ་བ་བརྒྱབ་སོང་བ་རེད། ཨ་ནི་དྲི་བ་24པ། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན། བདེ་གཤེགས་སྙིང་པོ་མ་ཡིན་ན། རྒྱན་གྱུར་རིགས་ལ་བདེ་གཤེགས་ཀྱི། སྙིང་པོར་གསུངས་པ་དེ་ཅི་ཞིག་ཟེར་དུས། ད་གོང་གི་སྡོམ་གསུམ་དྲི་བ་བཏང་ས་འདི་རེད། དྲི་བའི་གཞི་འདྲ་བོ་དེ། ཁ་ཅིག་བདེ་གཤེགས་སྙིང་པོའི་སྒྲ། སྟོང་ཉིད་སྙིང་རྗེའི་སྙིང་པོར་འདོད་ཟེར་གསུངས་པ་འདི་བཀག་པ་རེད་བ། སྡོམ་གསུམ་གྱི་ཚིག་ནང་ལ། ཁ་ཅིག་བདེ་གཤེགས་སྙིང་པོའི་སྒྲ། སྟོང་ཉིད་སྙིང་རྗེའི་སྙིང་པོར་འདོད་ཟེར་ནས་ལབ་པ་ཡིན་དུས་དེ་ལ་དྲི་བ་བཏང་པ་རེད། སྡོམ་གསུམ་ནང་ལ་བོད་པ་ཁ་ཅིག་གིས་བདེ་གཤེགས་སྙིང་པོ་ཟེར་ན། དེ་ནི། སྟོང་ཉིད་རྟོགས་པའི་སྙིང་རྗེ་དང་ཟུང་དུ་འཇུག་པའི་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཟེར་གྱི་རེད་ཟེར་ལབ་ཀྱི་འདུག་ཟེར་བ་རེད། འདི་འགྲིག་མི་འདུག་ཟེར་དགག་པ་རྒྱག་དུས་ཨ་ནི་ཁོང་གིས་འདི་ལབ་རེད། དྲི་བ་འདི་བཏང་རེད། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན། བདེ་གཤེགས་སྙིང་པོ་མ་ཡིན་ན་ཟེར་དུས། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་དེ་སྟོང་ཉིད་རྟོགས་པའི་ཤེས་རབ་དང་། སྙིང་རྗེ་དང་ཟུང་དུ་འཇུག་པའི་སྟོང་ཉིད་རྟོགས་པའི་ཤེས་རབ་དེ། བདེ་གཤེགས་སྙིང་པོ་མ་ཡིན་ཟེར་ནས་སྡོམ་གསུམ་ནས་གསུངས་པ་ཡིན་ན། རྒྱན་གྱུར་རིགས་ལ། རྒྱན་གྱུར་རིགས་ལ་སྟེ། དེ་ནས་རིགས་ལ་གཉིས་ཡོད་རེད། རང་བཞིན་གནས་རིགས་དང་རྒྱན་གྱུར་རིགས་རེད། རྒྱན་གྱུར་རིགས་ཟེར་ན། རིགས་སད་པའི་སྟོབས་ཀྱིས་བྱུང་བའི་དགེ་རྩ་དེ་ཚོ་ལ་ཟེར་དགོས་རེད། དགེ་བ་དེ་ཚོ་ལ། རིགས་སད་པའི་སྟོབས་ད་དཔེར་ན་ཐེག་པ་ཆེན་པོའི་རིགས་སད་པའི་སྟོབས་ཀྱིས་བྱུང་བའི་ཨ་ནི་ཐེག་པ་ཆེན་པོའི་ཉམས་ལེན་དེ་ཚོ་ལ་ཟེར་དགོས་རེད། བྱས་ཙང་དེ་ནང་ལ་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་ཡང་ཡོད་དེ་ཡོད་རེད། ད་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་དེ་བདེ་གཤེགས་སྙིང་པོ་མ་ཡིན་ན། རྒྱན་གྱུར་རིགས་ཏེ་རིགས་སད་པའི་སྟོབས་ཀྱིས་བྱུང་བའི་དགེ་བའི་རྩ་བ་ཨ་ནི་ལ་བདེ་གཤེགས་སྙིང་པོ་ཡིན་ཟེར་ནས་ཨ་ནི་གསུངས་འདུག་ཨ་ནི་དེ་ག་རེ་རེད་ལབ་པ་རེད། ཁོ་དྲི་བ་འདུག་སེ་རེད། ཨ་ནི་དེ་ནས། སྙིང་རྗེ་དང་ཟུང་དུ་འཇུག་པའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་བདེ་གཤེགས་སྙིང་པོ་མ་ཡིན་ན། རྒྱན་གྱུར་གྱི་རིགས་དེ་བདེ་གཤེགས་སྙིང་པོ་ཡིན་གསུངས་འདུག་ཨང་། དེ་ག་རེ་བྱས་ནས་གསུངས་པ་རེད་ཟེར་བ་རེད། རྒྱན་གྱུར་རིགས་བདེ་གཤེགས་སྙིང་པོ་ཡིན་པར་གསུངས་ན། སྙིང་རྗེ་དང་ཟུང་དུ་འཇུག་པའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡང་ཨ་ནི་བདེ་གཤེགས་སྙིང་པོ་ཡིན་དགོས་ཀྱི་རེད། ག་རེ་ཟེར་ན། སྙིང་རྗེ་དང་ཟུང་དུ་འཇུག་པའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡང་རྒྱན་གྱུར་གྱི་རིགས་ཀྱི་བྱེ་བྲག་རེད་བསྡད་པ་རེད་ཟེར་བ་རེད། རེད་དེ། མདོར་ན་རང་བཞིན་གནས་རིགས་ཟེར་ན། ད་རང་བཞིན་གནས་རིགས་ཟེར་དུས་སྐོར་ལ། སེམས་ཅན་གྱི་སེམས་ཀྱི་གནས་ལུགས་དེ། རིགས་ལ་གཉིས་ཡོད་རེད། སེམས་ཅན་གྱི་སེམས་ཀྱི་གནས་ལུགས་བདེ་གཤེགས་སྙིང་པོ་ཟེར་མཁན་དེ་རང་བཞིན་གནས་རིགས་རེད། རྒྱན་གྱུར་རིགས་ད་རང་བཞིན་རིགས་ལ་རང་བཞིན་གནས་རིགས་དང་རྒྱན་གྱུར་རིགས་གཉིས་ཡོད་རེད་བ། ཨ་ནི་རྒྱན་གྱུར་རིགས་ཟེར་ན། རིགས་ད་ཐེག་པ་ཆེན་པོའི་རིགས་ཀྱི་བག་ཆགས་ཡོངས་སུ་སྨིན་ནས་བྱུང་བའི་ཐེག་པ་ཆེན་པོའི་ཨ་ནི་ས་དང་ལམ་གྱི་ཡོན་ཏན་དེ་ཚོ་ལ་ཨ་ནི་རྒྱན་གྱུར་གྱི་རིགས་ཟེར་དགོས་རེད་བ། འོ་དེ་རེད། ད་བྱས་ཙང་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་དེ་བདེ་གཤེགས་སྙིང་པོ་མ་ཡིན་ན། རྒྱན་གྱུར་རིགས་དེ་ནི་བདེ་གཤེགས་སྙིང་པོ་ག་འདྲ་ཅན་ཆགས་སོང་བ་རེད་ཟེར་དགོས་རེད། ཅེས་པའི་དྲི་བ་ཞིག་བཏང་བ་འདི་གོང་དུ་འོང་རྒྱུར་འདུག་ན་ཡང་ཟེར་ན། ངོ་མ་སྡོམ་གསུམ་ཁོ་རང་གི་གཞུང་དང་བསྒྲིགས་ཏེ་འགྲོ་ན་དྲི་བ་དེ་གོང་ལ་ཡོང་རྒྱུ་འདུག་ན་ཡང་། ཨ་ནི་སྐབས་འདིར་བྲིས་འདུག་པའི་དྲི་བ། དེ་ནི་དྲི་བ་འདི་སྐབས་འདིར་བྲིས་འདུག་པའི་ལན་དེ་ཡང་སྐབས་འདི་རང་དུ་སྤྲད་ཀྱི་ཡིན་ཟེར་བ་རེད། ད་དངོས་གནས་བྱས་ན་འདིའི་རིགས་ཀྱི་དྲི་བ་དེ་གོང་དུ་ཡོང་རྒྱུ་འདུག་འདིའི་སྐབས་ལ་མ་ཡིན་པ་སྔོན་ལ་ཡོང་དགོས་འདུག་སྟེ། འདིའི་སྐབས་ཐོག་ལ་བྲིས་བཞག་པ་ཡིན་དུས་ལན་ཡང་འདིའི་སྐབས་ཐོག་ལ་སྤྲད་ཀྱི་ཡིན་ཟེར་བ་རེད། ད་འདི་རེད། ཨ་ནི་པཎ་ཆེན་ཤཱཀྱ་གིས་འདི་གསུངས་པ་རེད། རྒྱན་གྱུར་རིགས་ལ་བདེ་གཤེགས་སྙིང་པོ་གསུངས་འདུག་ཨང་། ཨ་ནི་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་འདི་ག་རེ་བྱས་ནས་བདེ་གཤེགས་སྙིང་པོ་མ་རེད་ཟེར་ལབ་པ་ཡིན་དུས། ཨ་ནི་ཀུན་མཁྱེན་གྱིས་ལབ་དུས། རྒྱན་གྱུར་རིགས་ལ་བདེ་གཤེགས་སྙིང་པོ་གང་དུ་གསུངས་ཅེས་དྲིས་ཏེ། རྒྱན་གྱུར་རིགས་ལ་བདེ་གཤེགས་སྙིང་པོ་ཟེར་བའི། རྒྱན་གྱུར་རིགས་དེ་བདེ་གཤེགས་སྙིང་པོ་ཡིན་ཟེར་བའི་སྐད་ཆ་ག་བ་ལ་འདུག་ཟེར་བ་རེད། ཁྱེད་རང་ལ་ཕར་དྲི་གི་ཡིན། དེ་ནས་དེ་ལ་ལན་ཞིག་སྤྲད་སོང་ན་དེ་གཞི་ནས་ང་ཚོ་ལན་བཏབ་པར་བྱའོ། དེ་ནས་ངས་ལན་སྤྲད་ཀྱི་ཡིན་ཟེར་བ་རེད། ད་པཎ་ཆེན་ཤཱཀྱ་གིས་རྒྱས་འགྱུར་རིགས་ལ་བདེ་གཤེགས་སྙིང་པོ་གསུངས་འདུག་ལབ་རེད་བ། ཨ་ནི་ཀུན་མཁྱེན་ཕར་སྐད་ཆ་དྲིས་དུས་འདི་ག་བ་ལ་གསུངས་འདུག་ལབ་རོགས་གྱིས། དེ་ངས་ལན་སྤྲད་དགོས་ལབ་དགོས་རེད། རེད་བ། ཨ་ནི་དེ་ནས་པཎ་ཆེན་ཤཱཀྱ་ཚུར་ལན་སྤྲད་པའི་སྐད་ཆ་རེད། གལ་ཏེ་རྒྱུད་བླར་ལུས་ཅན་ལ་བདེ་གཤེགས་སྙིང་པོ་ཡོད་པའི་སྒྲུབ་བྱེད་དུ་ཟེར་དུས། དེ་རྒྱུད་བླ་མའི་ནང་ལ་གསུངས་བཞག་ཟེར་བ་རེད། རྒྱས་འགྱུར་རིགས་ལ་བདེ་གཤེགས། རྒྱས་འགྱུར་རིགས་དེ་བདེ་གཤེགས་སྙིང་པོ་ཡིན་པ། རྒྱས་འགྱུར་རིགས་དེ་བདེ་གཤེགས་སྙིང་པོ་ཡིན་པ་རྒྱུད་བླ་མའི་ནང་ལ་གསུངས་བཞག་འདུག་ཟེར་བ་རེད། ག་འདྲ་ཅིག་གསུངས་འདུག་ཟེར་ན། ལུས་ཅན་ལ་བདེ་གཤེགས་སྙིང་པོ་ཡོད་པའི་སྒྲུབ་བྱེད་དུ་ཟེར་ན། སེམས་ཅན་ཐམས་ཅད་ལ་ཨ་ནི་གཞི་དུས་ཀྱི་བདེ་གཤེགས་སྙིང་པོ་ཡོད་པའི་སྒྲུབ་བྱེད་དུ་ཟེར་བ་རེད། ད་མདོར་ན་སེམས་ཅན་ཐམས་ཅད་ལ་གཞི་དུས་ཀྱི་སེམས་ཀྱི་ཆོས་དབྱིངས། སེམས་ཅན་ཐམས་ཅད་ལ་གཞི་དུས་ཀྱི་སེམས་ཀྱི་ཆོས་དབྱིངས་དྲི་མ་དང་མ་བྲལ་བ་དེ་ཡོད་པའི་སྒྲུབ་བྱེད་ཟེར་བ་རེད། མདོར་ན་ལུས་ཅན་ལ་བདེ་གཤེགས་སྙིང་པོ་ཡོད་པའི་སྒྲུབ། སེམས་ཅན་ཐམས་ཅད་ལ་བདེ་གཤེགས་སྙིང་པོ་ཡོད་པའི་སྒྲུབ་བྱེད་བཤད་པའི་སྐབས་སུ་སྒྲུབ་བྱེད་གསུམ་འདུག་ཟེར་བ་རེད། རྫོགས་སངས་སྐུ་ནི་འཕྲོ་བ་དང་སྟེ། མཐུན་རྐྱེན་སངས་རྒྱས་ཀྱི་ཕྲིན་ལས་འཇུག་ཏུ་རུང་བ། དེ་བཞིན་ཉེ་རིང་མེད་པ་སྟེ། འགལ་རྐྱེན་དྲི་མ་སྤོང་དུ་རུང་བ། དེ་ནས་འབྲས་བུ་སངས་རྒྱས་ཡོན་ཏན་འབྱུང་རུང་གི་རིགས་ཡོད་པ་གསུམ་ཨ་ནི་བཀོད་འདུག་ཟེར་བ་རེད། སེམས་ཅན་ཐམས་ཅད་ལ་བདེ་གཤེགས་སྙིང་པོ་ཡོད་རེད། ག་རེ་རེད་ཟེར་དུས་སྒང་ལ་ཨ་ནི་མཐུན་རྐྱེན་ནི་སངས་རྒྱས་ཀྱི་ཕྲིན་ལས་འཇུག་རུང་བ། འགལ་རྐྱེན་དྲི་མ་སྤོང་རུང་བ། ཨ་ནི་དེ་ནས་འབྲས་བུ་སངས་རྒྱས་ཡོན་ཏན་འབྱུང་རུང་གི་རིགས་ཡོད་པ་དེ་བས་ཞེས་པའི་སྒྲུབ་བྱེད་གསུམ་བཀོད་འདུག་ཟེར་བ་རེད། འདི་ལ་འགྲེལ་པ་རྒྱབ་སྟངས་འདྲ་བོ་དེ་རོང་སྟོན་དང་ཀུན་མཁྱེན་གཉིས་ཡོང་གི་འདུག་སྟེ། ཀུན་མཁྱེན་གྱི་འགྲེལ་པ་འདུག་རྒྱབ་དགོས་རེད། ད་ལྟ་ནམ་རྒྱུན་ནས་མཁན་རིན་གསུངས་འདུག་འགྲེལ་པ་རྒྱག་པ་རེད་གསུངས་འདུག་ཀུན་མཁྱེན་ལུགས་བྱས་ན། རྫོགས་སངས་སྐུ་ནི་འཕྲོ་བ་སྟེ། མཐུན་རྐྱེན་ནི་སངས་རྒྱས་ཀྱི་བྱིན་རླབས་འཇུག་རུང་། དེ་བཞིན་ཉེ་རིང་མེད་པ་སྟེ། འགལ་རྐྱེན་དྲི་མ་སྤོང་རུང་། ཨ་ནི་འབྲས་བུ་སངས་རྒྱས་ཡོན་ཏན་འབྱུང་རུང་ཡོན་ཏན། འབྲས་བུ་སངས་རྒྱས་ཀྱི་ཡོན་ཏན་འབྱུང་རུང་གི་རིགས་ཡོད་པ་གསུམ་བཀོད་ཀྱི་འདུག་ཟེར་བ་རེད། དེའི་ནང་ནས་རིགས་ཀྱི་དབྱེ་བ་བཤད་པའི་སྐབས་སུ། དེ་ནི་འདིའི་ཁ་ཐུག་ལ་ད་མ་རེད་དེ། ཡིན་ན་ཡང་རྒྱུད་བླ་མའི་འོག་གཞུང་འོག་གཅིག་ཏུ་འདི་གསུངས་འདུག་ཟེར་བ་རེད། རིགས་དེ་རྣམ་གཉིས་བཤད་བྱ་སྟེ། དེ་ལྟ་བུའི་ཐེག་པ་ཆེན་པོའི་རིགས་དེ་ལ་དབྱེ་ན་རྣམ་པ་མ་འདྲ་བ་གཉིས་སུ་ཡོད་པ་ཤེས་པར་བྱ་ཟེར་བ་རེད། ཨ་ནི་རིགས་གཉིས་དེ་ག་རེ་རེད་ཟེར་ན། ཐོག་མེད་རང་བཞིན་གནས་པ་སྟེ། རིགས་དང་པོ་དེ་རང་བཞིན་གནས་རིགས་རེད་ཟེར་བ་རེད། ད་རྒྱུ་དུས་ཀྱི་བདེ་གཤེགས་སྙིང་པོ་ལབ་ནའི་འགྲིག་གི་རེད། སེམས་ཅན་གྱི་རྒྱུད་ཀྱི་བདེ་གཤེགས་སྙིང་པོ་ལབ་ནའི་འགྲིག་གི་རེད། དྲི་མ་དང་མ་བྲལ་བའི་ཆོས་དབྱིངས་ལབ་ནའི་འགྲིག་རང་བཞིན་གནས་རིགས་ལབ་ནའི་དོན་དག་གཅིག་པ་རེད། མདོར་ན། ཐོག་མེད་རང་བཞིན་གནས་པ་སྟེ། རང་བཞིན་གནས་རིགས་དང་གཅིག་ཡང་དག་བླངས་པ་མཆོག་ཡིན་ནོ་སྟེ། རྒྱས་འགྱུར་རིགས་གཉིས་ཡོད་རེད་ཟེར་བ་རེད། རིགས་ལ་རང་བཞིན་ད་རིགས་ཟེར་དུས་རྒྱུ་འདྲ་པོ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་འདྲ་པོ་དེ། རེད་བ། དེ་རེད། གཞིའམ་རྒྱུ་འདྲ་པོ་དེ། ཨ་ནི་བྱས་ཙང་དེ་འདྲའི་རིགས་དེ་རྣམ་གཉིས་ཤེས་པར་བྱ་ཟེར་ན། ད་རིགས་ལ་དབྱེ་ན་གཉིས་ཡོད་རེད་ཟེར་བ། སྒྲུབ་བྱེད་གསུམ་བཀོད་ནས་རིགས་དེ་ལ་དབྱེ་བ་བྱེད་དུས་དེ་ནི་རིགས་རྣམ་པ་གཉིས་ཡོད་རེད་ཟེར་བ། ད་ཐོག་མེད་རང་བཞིན་གནས་པ་དང་ཟེར་དུས་རང་བཞིན་གནས་རིགས་དང་། ཡང་དག་བླངས་པ་མཆོག་ཉིད་དོ་ཟེར་ཏེ་རྒྱས་འགྱུར་རིགས་གཉིས་ཡོད་ཟེར། རྒྱས་འགྱུར་གྱི་རིགས་ཟེར་ན་ཨ་ནི་ཐེག་པ་ཆེན་པོའི་ད་རིགས་ཀྱི་བག་ཆགས་སད་ནས་བྱུང་བའི་ཐེག་པ་ཆེན་པོའི་དེ་ནི་ས་དང་ལམ་གྱི་ཡོན་ཏན་དེ་ཚོ་ལ་རྒྱས་འགྱུར་རིགས་ཟེར་བ་རེད། ད་དེ་ནི་རིགས་གཉིས་རིགས་འདི་ཉིད་ལས་ཟེར། དེ་ལྟ་བུའི་རིགས་གཉིས་པོ་འདི་ལས་འབྲས་བུ་ག་རེ་ཡོང་གི་རེད་ཟེར་ན། སངས་རྒྱས་སྐུ་གསུམ་ཐོབ་པར་འདོད་པ་སྟེ། འབྲས་བུ་སངས་རྒྱས་ཀྱི་སྐུ་གསུམ་ཐོབ་ཀྱི་རེད་ཟེར་བ་རེད། དང་པོའི་སྐུ་ནི་དང་པོ་སྟེ་ཟེར་ན། རིགས་དང་པོ་རང་བཞིན་གནས་རིགས་ལ་བརྟེན་ནས་འབྲས་བུ་སངས་རྒྱས་ཀྱི་སྐུ་ངོ་བོ་ཉིད་སྐུ་ཐོབ་ཀྱི་རེད་ཟེར་བ་རེད། གཉིས་པ་ཡི་ནི་ཕྱི་མ་གཉིས་ཏེ། ཨ་ནི་རིགས་གཉིས་པ་རྒྱས་འགྱུར་རིགས་ལ་བརྟེན་ནས་སངས་རྒྱས་སྐུ་ལོངས་སྐུ་དང་སྤྲུལ་སྐུ་གཉིས་ཐོབ་ཀྱི་རེད་ཟེར་བ། ཅེས་རིགས་ལ་ལྔར་ཕྱེ་བ། ཅེས་རིགས་ལ་ལྔར་ཕྱེ་བ་རེད། ཅེས་རིགས་ལ་རང་བཞིན་གནས་རིགས་དང་རྒྱས་འགྱུར། ཨ་ནི་དེ་ལ་བརྟེན་ནས་བྱུང་བའི་སྐུ་གསུམ་ཅེས་བསྡོམས་པས་རིགས་ལ་ལྔར་ཕྱེ་བ་དེ་ཉིད། རྒྱས་འགྱུར་རིགས་ལ་དེ་ཉིད། རྒྱས་འགྱུར་རིགས་དེ་བདེ་གཤེགས་སྙིང་པོ་ཡིན་པར་བསྟན་ནོ་སྙམ་ན་ཟེར་བ་རེད། ད་དེ་རེད་བ། དེ་རེད། རྒྱས་འགྱུར་རིགས་དེ་ལ་རིགས་ལ་གཉིས་ཕྱེ། རིགས་ལ་ལྔ་ཕྱེ་བ་རེད་བ། ཨ་ནི་དང་པོ་དེ་འདི་རིགས་ལ། དེ་ནས་རང་བཞིན་གནས་རིགས་དང་རྒྱས་འགྱུར་བཅས། རྒྱས་འགྱུར་རིགས་བཅས། དེ་འདྲའི་རིགས་གཉིས་ལས་སྐུ་གསུམ་བྱུང་བ་ཡིན་དུས་རིགས་ལ་དབྱེ་བ་བྱེད་དུས་ནང་གསེས་ཀྱི་དབྱེ་བ་ལྔ་ཆགས་པ་རེད། ལྔ་ཀྱི་དབྱེ་བ་འདི་ཉིད་ཀྱིས་རྒྱས་འགྱུར་རིགས་དེ་བདེ་གཤེགས་སྙིང་པོ་ཡིན་པར་བསྟན་ནོ་སྙམ་ན་དེ་ཧ་ཅང་ཐལ་འགྲོ་གི་རེད་ཟེར་བ། དེ་ལྟ་འོ་ན་སངས་རྒྱས་ཀྱི་སྐུ་སངས་རྒྱས་ཀྱི་གཟུགས་སྐུ་གཉིས་པོ་ཡང་ཟེར་ན། ལོངས་སྐུ་དང་སྤྲུལ་སྐུ་གཉིས་པོ་ཡང་ཆོས་ཅན། བདེ་གཤེགས་སྙིང་པོ་ཡིན་པར་འགྱུར་ཏེ། བདེ་གཤེགས་སྙིང་པོ་ཡིན་པར་ཐལ། སྔར་བྱས་པའི་ཡ་གྱལ་ཡིན་པའི་ཕྱིར། རིགས་ལ་དབྱེ་ན་ལྔ་ཡོད་པའི་ནང་ཚན་ཡིན་པའི་ཕྱིར་ཟེར་བ་རེད། དེ་གཅིག་པ་གཅིག་རྐྱང་རེད། ཨ་ནི་ཁྱེད་རང་གི་ལོངས་སྐུ་ཡང་དེ་ནི་བདེ་གཤེགས་སྙིང་པོ་ཡིན་པར་ཁས་བླངས། སྤྲུལ་སྐུ་ཡང་བདེ་གཤེགས་སྙིང་པོ་ཡིན་པར་ཁས་བླངས་དགོས་ཐུག་གི་རེད། ལོངས་སྐུ་སྤྲུལ་སྐུ་གཉིས་ཡང་རིགས་ལ་སྔར་དབྱེ་བའི་སྐབས་སུ་བཤད་པའི་ནང་གསེས་ཀྱི་དབྱེ་བ་ཅིག་རེད་ཟེར་བ་རེད། ད་ལྟ་བཤད་པ་རེད་བ། དང་པོའི་སྐུ་ནི་དང་པོ་སྟེ། གཉིས་པ་ནི་ཕྱི་མ་གཉིས་ཟེར་དུས། དེ་ནི་རིགས་ལ་རྩ་བའི་རང་བཞིན་གནས་རིགས་དང་དེ་ནི་རྒྱས་འགྱུར་རིགས། དེ་ལྟ་བུའི་རིགས་གཉིས་ལས་སྐུ་གསུམ་ཐོབ་པ་ཡིན་དུས། ཨ་ནི་རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་བའི་རིགས་དེ་ལ་སྔར་བྱས་པ་དེ་རེད། འོ་ན་སངས་རྒྱས་ཀྱི་གཟུགས་སྐུ་གཉིས་པོ་ཡང་གཟུགས་སྐུ་གཉིས་པོ་དེ་ཡང་སྟེ། ལོངས་སྐུ་དང་སྤྲུལ་སྐུ་ཆོས་ཅན། བདེ་གཤེགས་སྙིང་པོ་ཡིན་པར་འགྱུར་ཏེ། བདེ་གཤེགས་སྙིང་པོ་ཡིན་པར་ཐལ། རིགས་ལ་སྔར་བྱས་པའི་ཡ་གྱལ་གང་རུང་གཅིག་ཡིན་པའི་ཕྱིར་ཟེར་བ་ཐལ་འགྱུར་གཅིག། ད་ག་ནང་བཞིན་དེ་ནས་ཟབ་མོ་སྟོང་པ་ཉིད་སྟོན་པའི་གསུང་རབ་དཔེར་ན་ཤེར་ཕྱིན་ལྟ་བུ་རེད། ཟབ་མོ་སྟོང་པ་ཉིད་སྟོན་པའི་གསུང་རབ་ཤེར་ཕྱིན་ལྟ་བུ་དང་། བརྗོད་བྱ་དེ་ནི་བདེན་གཉིས་སྣ་ཚོགས་ཟེར་ན་བརྗོད་བྱ་བདེན་གཉིས་སྣ་ཚོགས་སྟོན་པའི་གསུང་རབ་གཉིས་པོ་དེ་ཡང་ཆོས་ཅན། དེར་འགྱུར་ཏེ་ཟེར་ན་བདེ་གཤེགས་སྙིང་པོ་ཡིན་པར་ཐལ། རྫོགས་སངས་སྐུ་འཕྲོ་བ་ལ། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་ཡང་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཞེས་པའི་སྐབས་ཀྱི་སྒྲུབ་བྱེད་དང་པོ་རྫོགས་སངས་སྐུ་འཕྲོ་བ་ཟེར་མཁན་དེ་ལ་ཡང་དབྱེ་བ་ཕྱེ་བ་རེད། དེ་བཞིན་ཉིད་ཟེར་དེ་ལ་དབྱེ་བ་མེད་པ་རེད། དེ་བཞིན་ཉིད་ཟེར་དེ་དབྱེ་བ་མེད་པ་དང་རྫོགས་སངས་སྐུ་འཕྲོ་བ་ཟེར་ཡང་རྒྱུད་བླ་མར་དབྱེ་བ་ཕྱེ་བ་རེད། དབྱེ་བ་འབྱེད་དུས་སྐབས་ལ་དེ་ནས་དེ་བྱེད་པར་ག་སོ་རེད། གློ་བུར་དྲི་བྲལ་གྱི་རྫོགས་སངས་སྐུ་འཕྲོ་བ་དེ་ལ་གསུམ་དུ་དབྱེ་བ་ཕྱེ་བ་རེད་བ། དེ་ནས་གློ་བུར་དྲི་བྲལ་གྱི་ཆོས་དབྱིངས་དང་གཅིག། ཟབ་མོ་སྟོང་པ་ཉིད་སྟོན་པའི་གསུང་རབ་དང་གཉིས། བརྗོད་བྱ་སྣ་ཚོགས་སྟོན་པའི་གསུང་རབ་དང་གསུམ་དུ་ཕྱེ་བའི་ཡ་གྱལ་ཡིན་པའི་ཕྱིར་ཟེར་བ་རེད། གཅིག་པ་རེད་ད། དེ་ནས་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་ཞེས་པའི་སྐབས་ཀྱི་འདི་ལ་ནང་གསེས་གསུམ་དབྱེ་བ་རེད། གློ་བུར་དྲི་བྲལ་གྱི་ཆོས་དབྱིངས་དང་གཅིག། ཟབ་མོ་སྟོང་ཉིད་སྟོན་པའི་གསུང་རབ་དང་གཉིས། བརྗོད་བྱ་སྣ་ཚོགས་སྟོན་པའི་གསུང་རབ་དང་གསུམ་ཕྱེ་བ་རེད། དེ་ནས་ཁྱེད་རང་ལྟར་ན། ཟབ་མོ་སྟོང་ཉིད་སྟོན་པའི་གསུང་རབ་དང་བརྗོད་བྱ་སྣ་ཚོགས་སྟོན་པའི་གསུང་རབ་གཉིས་པོ་དེ་ཡང་ཆོས་ཅན། བདེ་གཤེགས་སྙིང་པོ་ཡིན་པ་དེར་འགྱུར་ཏེ། བདེ་གཤེགས་སྙིང་པོ་ཡིན་པར་ཐལ། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་ཞེས་པའི་རྫོགས་སངས་སྐུ་འཕྲོ་བ་ལ། རྩ་བའི་ནང་ཚན་གསུམ་དུ་དབྱེ་བའི་ཡ་གྱལ་གཅིག་ཡིན་པའི་ཕྱིར་ཟེར་བ་རེད། དེས་ན། རྒྱུ་མཚན་དེས་ན་བདེ་གཤེགས་སེམས་ཅན་ལ་བདེ་གཤེགས་སྙིང་པོ་ཡོད་པའི་སྒྲུབ་བྱེད་དུ། ཨ་ནི་མགོན་པོ་བྱམས་པའི་རིགས་ཡོད་པའི་ཕྱིར་ཞེས་རྟགས་བཀོད་པ་ལ། རིགས་ཡིན་ན་བདེ་གཤེགས་སྙིང་པོ་ཡིན་པས་ཁྱབ་བཟུང་ནས། དངོས་གནས་བྱས་ན་དེ་མ་རེད། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སྙིང་རྗེ་རིགས་ཡོད་པའི་ཕྱིར་ཟེར་བཀོད་མ་གཏོགས་རིགས། བདེ་གཤེགས་སྙིང་པོ་ཡོད་དེ་རིགས་ཡོད་པའི་ཕྱིར་ཟེར་བཀོད་དུས་སྐབས་སུ། རིགས་ཡིན་ན་བདེ་གཤེགས་སྙིང་པོ་ཡིན་པས་ཁྱབ་ཟེར་བཤད་པ་མ་རེད། པཎ་ཆེན་གྱི་གོ་བ་འདུག་སེ་ལེན་སོང་བ་རེད། རྒྱུ་མཚན་དེས་ན། དེ་ནི་ལུས་ཅན་སེམས་ཅན་ཐམས་ཅད་ལ། གཞི་དུས་བདེ་གཤེགས་སྙིང་པོ་ཡོད་པའི་སྒྲུབ་བྱེད་དུ། མགོན་པོ་བྱམས་པའི་སྒྲུབ་བྱེད་གསུམ་གྱི་ནང་ན་གཅིག། སྒྲུབ་བྱེད་གསུམ་པ་རིགས་ཡོད་པའི་ཕྱིར་ཞེས་བཀོད་པ་ལ། ཁྱེད་རང་གི་གོ་བ་ལེན་དུས། རིགས་ཡིན་ན་བདེ་གཤེགས་སྙིང་པོ་ཡིན་པས་ཁྱབ་ཅེས་གསུངས་བཟུང་ནས། ཨ་ནི་སྡོམ་གསུམ་ལ་དྲི་བ། སྟོང་ཉིད་སྙིང་རྗེ་སྙིང་པོ་ཅན། བདེ་གཤེགས་སྙིང་པོ་མ་ཡིན་ན། རྒྱས་འགྱུར་རིགས་ལ་བདེ་གཤེགས་ཀྱི། སྙིང་པོར་གསུངས་པ་དེ་ཅི་ཞིག་ཟེར་འདི་ལྟར་དྲི་བ་དྲིས་པ་ཡིན་ས་རེད་ཟེར། དེ་དྲིས་ན་འུ་ཐུག་པའི་དྲི་བ་རེད་ཟེར། སྤྱིར་བཏང་ནས་ཡོད་དགོས་དང་ཡིན་དགོས་རྟགས་ལ་ཡོད་དགོས་དང་ཡིན་དགོས་གཉིས་ཡོད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ལྟ་བུའི་ཡིན་དགོས། དུ་ལྡན་ལ་ལ་ཆོས་ཅན་མེད་དེ་དུ་བ་ཡོད་པའི་ཕྱིར་ཞེས་པ་ལྟ་བུའི་ཡོད་དགོས། དེ་རྟགས་ལ་ཡོད་དགོས་དང་ཡིན་དགོས་ཀྱི་གཉིས་ཡོད་རེད། ཡོད་དགོས་དང་ཡིན་དགོས་ལ་ཁྱད་པར་མ་འདྲ་བ་ཡོད་རེད་དེ། མ་འདྲ་བ་ཡོད་རེད་དེ། དེ་འདྲས་ཁྱེད་རང་གིས་མ་ཤེས་པ་ད་ཡིན་གྱི་ཡོད་མ་རེད་ཟེར་བ་རེད། ད་ནང་བཞིན་ཡོད་བསྒྲུབ་བྱ་སྒྲུབ་པའི་སྐབས་སུ་ཡང་བསྒྲུབ་བྱའི་ཆོས་དེ་ཆོས་ཅན་ལ་སྒྲུབ་པའི་སྐབས་སུ་ཡང་ཡོད་སྒྲུབ་དང་ཡིན་སྒྲུབ་གཉིས་ཡོད་རེད་ཟེར། བསྒྲུབ་བྱའི་ཆོས་དེ་ཆོས་ཅན་གྱི་སྟེང་དུ་ཨ་ནི་སྒྲུབ་པའི་སྐབས་སུ་ཡོད་པ་སྒྲུབ་པ་དང་ཡིན་པ་སྒྲུབ་པ་གཉིས་ཡོད་རེད་ཟེར་བ་རེད། ཡིན་པ་སྒྲུབ་པ་ལ་ཚུལ་གསུམ་ཚང་བ་གཅིག་དང་། ཡོད་པ་སྒྲུབ་པ་ལ་ཚུལ་གསུམ་ཚང་བ་ཡོད་སྒྲུབ་དང་ཡིན་སྒྲུབ་གཉིས་ཡོད་རེད། དེ་ལྟ་བུའི་ཡོད་སྒྲུབ་དང་ཡིན་སྒྲུབ་ཀྱི་ཁྱད་པར་ཕྱེད་པའི་རྟོག་གེ་བ་གཅིག་མི་མཁྱེན་པ་ཨེ་ཡིན་སྙམ་སྟེ། དེ་འདྲའི་ཡོད་སྒྲུབ་དང་ཡིན་སྒྲུབ་ཀྱི་ཁྱད་པར་མ་ཤེས་པའི་ཚད་མ་ཤེས་མཁན་གང་ཟག་དེ་ཡིན་གྱི་ཡང་མ་རེད་ཟེར་བ་རེད། དེ་མ་རེད་དེ། དངོས་གནས་ཅི། ད་ལྟ་དེ། རྒྱས་འགྱུར་རིགས་བདེ་གཤེགས་སྙིང་པོ་ཡིན་པའི་སྒྲུབ་བྱེད་དེ་རིགས་ཡོད་པའི་ཕྱིར་ཟེར་བའི་རྟགས་ལ་བསམ་བློ་གཏོང་སྟངས་ལ་བལྟས་པ་ཡིན་ན། ཡོད་སྒྲུབ་དང་ཡིན་སྒྲུབ། ཡོད་འགོད་དང་ཡིན་འགོད་ཀྱི་ཁྱད་པར་མ་ཤེས་པ་འདྲ་པོ་འདུག་ཟེར་བ་རེད། གལ་སྲིད་ད། ལུས་ཅན་སེམས་ཅན་ཐམས་ཅད་ལ་ཆོས་ཅན་བདེ་གཤེགས་སྙིང་པོ་ཡོད་དེ། རིགས་ཡོད་པའི་ཕྱིར་ཞེས་པའི་སྐབས་སུ། རིགས་ཡིན་ན་བདེ་གཤེགས་སྙིང་པོ་ཡིན་པས་ཁྱབ་ཟེར་ལབ་ན། འོ་ན་དུ་ལྡན་གྱི་ལ་ལ་ཆོས་ཅན་ནི་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་སྐབས་སུ། ཨ་ནི་དུ་བ་ཡིན་ན་མེ་ཡིན་པས་ཁྱབ་ཟེར་ནས་ཁས་ལེན་པ་ཨེ་ཡིན། དེ་འདྲས་ཁས་ལེན་ཐུབ་ས་རེད་པས་ཟེར་བ་རེད། ཧེ་ཧེ་ཟེར་བ་རེད། ད་དེ་ཁས་ལེན་ན་དེ་ནི་གད་མོ་ཤོར་ཡ་ཆགས་སོང་བ་རེད་ཟེར་བ་རེད། ད་དེ་རེད། བྱས་ཙང་འདི་ཡིན་རྒྱུ་ད་ལྟ་དེ་ལུས་ཅན་ལ་རིགས་ལ་སྔར་བྱས་པ། ལུས་ཅན་སེམས་ཅན་ཐམས་ཅད་ལ་རིགས་ལ་སྔར་བྱས་པ་དེ་ཡོད་ཟེར་ནས་ཁས་ལེན་དགོས་མ་གཏོགས། རིགས་ཡིན་ན་བདེ་གཤེགས་སྙིང་པོ་ཡིན་པས་ཁྱབ་པ་ཁས་ལེན་ཐུབ་ཡ་མེད་པ་འདྲ་པོ་རེད། ག་རེ་ཟེར་ན་རྟགས་ལ་ཡོད་འགོད་ཡིན་འགོད་གཉིས་ཡོད་རེད། བསྒྲུབ་བྱའི་ཆོས་ལ་ཡོད་སྒྲུབ་ཡིན་སྒྲུབ་གཉིས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལ། དུ་ལྡན་གྱི་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་བཀོད་པའི་སྐབས་སུ། དེ་ནས་མེ་ཡིན་ན། དུ་བ་ཡིན་ན་མེ་ཡིན་པས་ཁྱབ་ལབ་ཀྱི་ཡོད་མ་རེད། དཔེ་དེ་ནང་བཞིན་ལུས་ཅན་སེམས་ཅན་ཐམས་ཅད་ལ་ཆོས་ཅན་བདེ་གཤེགས་སྙིང་པོ་ཡོད་དེ་རིགས་ཡོད་པའི་ཕྱིར་ཟེར་ན། རིགས་ཡིན་ན་བདེ་གཤེགས་སྙིང་པོ་ཡིན་པས་ཁྱབ་ཟེར་ལབ་ཀྱི་ཡོད་མ་རེད། མ་ལབ་བཞིན་དུ་ཨ་ནི་གོ་ན་ཨ་ནི་མེ་ཡིན། དུ་བ་ཡིན་ན་མེ་ཡིན་པས་ཁྱབ་པ་ཁས་ལེན་ཁུལ་ཐུབ་ཀྱི་རེད་ཟེར་བ་རེད། འོ་ན། རིགས་ལ་སྔར་བྱས་པ་ལུས་ཅན་ལ་ཡོད་ཚུལ་ཇི་ལྟར་ཞེ་ན་ཟེར་བ། ད་ཡོད་ཟེར་ན་ཁས་ལེན་ཁུལ་ཐུབ་ཀྱི་རེད། རིགས་ལ། རིགས་ཡོད་ཕྱིར་ན་ལུས་ཅན་གྱི། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཞེས་པའི་སྐབས་སུ་རིགས་ཡོད་པའི་ཕྱིར་ཞེས་པའི་རིགས་ལ། དང་པོ་རང་བཞིན་གནས་རིགས་དང་རྒྱས་འགྱུར་རིགས་གཉིས། དེ་ནི་རིགས་གཉིས་ལ་སྐུ་གསུམ་ཐོབ་པ་ཡིན་དུས་སྔར་བྱས་པ་རེད། དེ་སྔར་བྱས་པ་དེ་ལུས་ཅན་སེམས་ཅན་ཐམས་ཅད་ལ་ཡོད་ཚུལ་ཇི་ལྟར་ཡིན་ན། ཁོ་བོ་ནི་ཟེར་དུས་དྲིས་ལན་རྩོམ་པ་པོ། ཁོ་བོ་ནི་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་གསུང་ལ་ཚད་མར་བྱས་པས་ཨ་ནི་ཁོང་གིས་གསུང་བ་ནང་བཞིན་ཨ་ནི་ལན་སྤྲད་ཀྱི་ཡིན་ཟེར་བ་རེད། ད་རིགས་ལ་སྔར་བྱས་པ་ན་དང་པོ་རང་བཞིན་གནས་རིགས་མཚན་ཉིད་ཀྱི་ཚུལ་དུ་ཡོད་ཟེར་དུས། རང་བཞིན་གནས་རིགས་དེ་གཞི་དུས་ཀྱི་སེམས་ཅན་ལ་ངོ་མ་ཁོ་རང་ཡོད་རེད་ཟེར་བ་རེད། དེ་ནས་རིགས་ལ་སྔར་བྱས་པའི་གཉིས་པ་རྒྱས་འགྱུར་གྱི་རིགས་དེ་ཡོན་ཏན་གྱི་ཚུལ་དུ་ཡོད་ཟེར་དུས། རིགས་ལ་སྔར་བྱས་པའི་དེ་གཉིས་པ་རྒྱས་འགྱུར་གྱི་རིགས་དེ་གཞི་དུས་ཀྱི་སེམས་ཅན་ལ་སེམས་ཀྱི་ཡོན་ཏན་གྱི་ཚུལ་དུ་ཡོད་རེད་ཟེར་བ་རེད། ཨ་ནི་སྐུ་གསུམ་པོ་ནུས་མཐུའི་ཚུལ་དུ་ཡོད་ཟེར་ན། ཨ་ནི་ད་འདི་ལམ་འབྲས་ཀྱི་བཤད་པ་ནང་བཞིན་རེད། ད་འཁོར་འདས་ཚང་བའི་རྩ་རྒྱུད་ཟེར་བ་ནང་བཞིན་སྐུ་གསུམ་པོ་ནུས་མཐུའི་ཚུལ་དུ་ཡོད་ཟེར་དུས། འབྲས་བུ་སྐུ་གསུམ་པོ་དེ་གཞི་དུས་ཀྱི་སེམས་ཀྱི། འབྲས་བུ་སྐུ་གསུམ་པོ་དེ་གཞི་དུས་ཀྱི་སེམས་ཅན་ལ་ནུས་མཐུའི་ཚུལ་དུ་ཡོད་རེད་ཟེར་བ་རེད། རྐྱེན་དང་འཕྲད་ན་མངོན་དུ་གྱུར་ཡོང་གི་རེད། ཨ་ནི་ནུས་མཐུའི་ཚུལ་དུ་ཡོད་ཅེས་སྨྲ་ལ་ཟེར། གཞན་དག་ཅི་སྨྲ་ཕར་དྲི་བར་བྱའོ་ཟེར། ཨ་ནི་དྲིས་ལན་རྩོམ་པ་པོ་ལྟ་བུའི་མཁས་པ་གཞན་དག་ཨ་ནི་རིགས་ལ་སྔར་བྱས་པ་དེ་ལུས་ཅན་ལ་ཡོད་ཚུལ་ཇི་ལྟར་ཡིན། དེ་ལ་ཁྱེད་རང་ཅི་སྨྲ་ག་རེ་ལབ་ཀྱི་ཡིན་ཟེར་ཕར་དྲི་བར་བྱའོ་ཟེར། དྲི་བ་ཕར་བཏང་གི་ཡིན་ཟེར་བ་རེད། ལགས་སོ། རེད་མ་རེད། ཅི་རེད་མི་འདུག་ཡ་ཡ། ད་དེ་ནས་ཆོས་དབྱིངས་རྫོགས་པའི་དྲི་བ་50། དྲི་བ་25་པ་རེད། ཆོས་དབྱིངས་རྫོགས་པའི་བྱང་ཆུབ་རྒྱུར། འགྱུར་བ་མེད་ན་ཆོས་ཀྱི་དབྱིངས། ཆོས་དབྱིངས་རྫོགས་པའི་བྱང་ཆུབ་རྒྱུར། འགྱུར་བ་མེད་ན་ཆོས་ཀྱི་དབྱིངས། རྒྱུའི་རིགས་སུ་འཇོག་ན་འཇོག་དེ་ཅི། འཕགས་པའི་ཆོས་ཀྱི་རྒྱུ་ཡིན་ཕྱིར། ཆོས་ཀྱི་དབྱིངས་སུ་འཇོག་གོ་ཞེས། མཚན་ལྡན་གཞུང་ལས་འབྱུང་དེ་ཅི་ཟེར། ད་དེ་དྲི་བ་25་པ་དེ་རེད། དྲི་བ་25་པའི་བཏང་བའི་དྲི་གཞི་འདྲ་པོ་དེ། དྲི་བའི་གཞི་འདྲ་པོ་དེ་སྡོམ་གསུམ་ནང་ལ། དེ་བཞིན་ཆོས་ཀྱི་དབྱིངས་ལ་ཡང་། དགེ་བ་ཡེ་ཤེས་གསུམ་གྱུར་ཀྱང་། འབྲས་བུ་སྐྱེ། འབྲས་བུ་དེ་རེད་བ་ཁ་སོ་ར། འབྲས་བུ་སྔོན་ནས་སྐྱེས་པ་ཡི། དགེ་བ་སྔོན་ནས་འབྲས་བུ། ད་འདི་རེད། ངོ་ན་ད་འདི་རྩ་བ་དེ་ཡག་པོ་ཅིག་ཡོང་མི་འདུག་ག་ཚོད། དེ་བཞིན་ཆོས་ཀྱི་དབྱིངས་ལ་ཡང་། དགེ་བ་ཡིན་ཞེས་གསུངས་གྱུར་ཀྱང་། འབྲས་བུ་ཉིད་ལས་སྐྱེས་པ་ཡི། དགེ་བ་དངོས་ནི་མ་ཡིན་ནོ་ཟེར་དུས། མདོར་ན་དེ་ནས་ག་སོ་རེད། ཆོས་དབྱིངས་དེ། དེ་ནས་ཆོས་དབྱིངས་དེ་འབྲས་བུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ངོ་མ་བྱེད་ཐུབ་མཁན་མ་རེད་ཟེར་སྡོམ་གསུམ་ལས་གསུངས་པ་རེད། དགེ་བ་དངོས་ནི་མ་ཡིན་ནོ་ཟེར་ད་ཟེར་དུས་ག་ལ། ཨ་ནི་ཆོས་དབྱིངས་དེ་འབྲས་བུ་སངས་རྒྱས་ཀྱི་གོ་འཕང་ངོ་མ་སྐྱེ་ཐུབ་མཁན་དེ་ནི་གི་རྒྱུ་མ་རེད་ཟེར་ནས་གསུངས་དུས། ཨ་ནི་འདི་ལ་དྲི་བ་བཏང་པ་རེད། ཆོས་དབྱིངས་རྫོགས་པའི་བྱང་ཆུབ་རྒྱུར་འགྱུར་བ་མེད་ན་ཟེར་དུས། ཆོས་དབྱིངས་དེ་རྫོགས་པའི་སངས་རྒྱས་ཀྱི་རྒྱུ་ལ་འགྲོ་གི་མེད་པ་ཡིན་ན་ཟེར་བ་རེད། ཆོས་ཀྱི་དབྱིངས་རྒྱུའི་རིགས་སུ་འཇོག་འདོད་ཀྱི། ཨ་ནི་ཆོས་དབྱིངས་དེ་རིགས་དེ་ག་རེ། ཆོས་དབྱིངས་ལ་རང་བཞིན་གནས་རིགས་ཟེར་ནས་ག་རེ་བྱས་བཞག་པ་རེད་ཟེར་བ་རེད། ང་ཚོ་ད་ལྟ་འདི་རེད་བ། སྡོམ་གསུམ་ནང་ལ་དེ་བཞིན་ཆོས་ཀྱི་དབྱིངས་ལ་ཡང་། དགེ་བ་ཞེས་ནི་གསུངས་གྱུར་ཀྱང་། འབྲས་བུ་ཉིད་ནི་སྐྱེས་པ་ཡི། དགེ་བ་དངོས་ནི་མ་ཡིན་ནོ་ཞེས་ལབ་དུས། ཨ་ནི་ཆོས་དབྱིངས་དེ་འབྲས་བུ་སངས་རྒྱས་ཀྱི་གོ་འཕང་དངོས་སུ་སྐྱེ་ཐུབ་མཁན་གྱི་རྒྱུ་མ་རེད་བཤད་དུས། ཨ་ནི་ཁོང་གིས་འདི་དྲི་བ་འདི་བཏང་བ་རེད། ཆོས་དབྱིངས་རྫོགས་པའི་བྱང་ཆུབ་ཀྱི་འགྱུར་བ་མེད་ན་ཟེར་དུས། ཆོས་དབྱིངས་དེ་སངས་རྒྱས་ཀྱི་རྒྱུ་ལ་རྒྱུ་ངོ་མ་ལ་འགྲོ་གི་མེད་ན། ཆོས་དབྱིངས་རྒྱུ་ཡི་རིགས་སུ་འཇོག་འདོད་ཀྱི། ཆོས་དབྱིངས་དེ་རང་བཞིན་གནས་རིགས་སུ་བཞག་དགོས་པའི་རྒྱུ་མཚན་ག་རེ་ཟེར་བ་རེད། དྲི་བ་གཅིག་རེད། འཕགས་པའི་ཆོས་ཀྱི་རྒྱུ་ཡིན་ཕྱིར་ཟེར། འཕགས་པའི་ཆོས་ཀྱི་རྒྱུ་ཡིན་ཕྱིར་ཟེར་ན། ཨ་ནི། འཕགས་པའི་ཆོས་ཀྱི་རྒྱུ་ཡིན་པའི་ཕྱིར་ན་ཟེར་ན། འཕགས་པའི་ཆོས་དེ་འཕགས་པའི་ཡོན་ཏན་ཐམས་ཅད་ཐོབ་པའི་རྒྱུ་ཡིན་པའི་ཕྱིར་ན། ཨ་ནི། ཆོས་དབྱིངས་ལ་ཆོས་ཀྱི་དབྱིངས། ཆོས་དབྱིངས་དེ་ཆོས་ཀྱི་དབྱིངས་ཡིན་ཞེས། ཨ་ནི་མཚན་ལྡན་གྱི་གཞུང་མགོན་པོ་བྱམས་པས་མཛད་པའི་དབུས་མཐའ་རྣམ་འབྱེད་སོགས་ལས་གསུངས་པ་དེ་ག་རེ་རེད་ལབ་པ་རེད། མདོར་ན་འདིར་འཕགས་པའི་ཆོས་ཀྱི་རྒྱུ་ཡིན་པའི་ཕྱིར་ན་ཆོས་དབྱིངས་སུ་འཇོག་གོ་ཟེར་ན། ཡུལ་གྱི་གནས་ལུགས་དེ་བཞིན་ཉིད་ལྟ་བུ་དེ། ཡུལ་གྱི་གནས་ལུགས་དེ་བཞིན་ཉིད་ལྟ་བུ་དེ་ལ་ཆོས་དབྱིངས་ལབ་ཀྱི་རེད། ཆོས་ཀྱི་དབྱིངས་ལབ་ཀྱི་རེད། ག་རེ་ཟེར་ན། འཕགས་པའི་ཡོན་ཏན་ཐམས་ཅད་ཀྱི་རྒྱུ་རེད་ཟེར། རྒྱུ་ཡིན་ཞེས་མཚན་ལྡན་གྱི་གཞུང་སྟེ་མགོན་པོ་བྱམས་པའི་དབུས་མཐའ་རྣམ་འབྱེད་སོགས་ལས་གསུངས་པ་དེ་ག་རེ་རེད་ཟེར་དྲིས་པ་རེད། འདིའི་ལན་ལ། སྤྱིར་རྒྱུ་ལ་སྐྱེད་བྱེད་ཀྱི་རྒྱུ་དང་རང་བཞིན་གྱི་རྒྱུ་གཉིས་ཟེར། ད་འདི་ཁྱད་པར་ཡོད་རེད་ཟེར། ཆོས་དབྱིངས་ལ་རྒྱུ་ཞེས་པའི་མིང་བཏགས་ཡོད་རེད་དེ། ཨ་ནི། སྐྱེད་བྱེད་ཀྱི་རྒྱུ་དང་རང་བཞིན་གྱི་རྒྱུ་གཉིས་ཀྱི་མ་འདྲ་བའི་ཁྱད་པར་ཡོད་རེད་ཟེར། སྤྱིར་རྒྱུ་ལ་སྐྱེད་བྱེད་ཀྱི་རྒྱུ་དང་རང་བཞིན་གྱི་རྒྱུ་གཉིས་ཡོད་པ་ལས། དང་པོ་སྐྱེད་བྱེད་ཀྱི་རྒྱུ་ལ་འགྱུར་བ་ཡོད་དགོས་རེད་ཟེར། ད་དེ་འགྱུར་བ་ཡོད་དགོས་རེད། དེ་ནི་རྒྱུ་ངོ་མ་རེད་བསྡད་པ་རེད་ཟེར་བ་རེད། དང་པོ་སྐྱེད་བྱེད་ཀྱི་རྒྱུ་ལ་ཨ་ནི་འགྱུར་བ་ཡོད་རེད་ལ། ཨ་ནི་རྒྱུ་ངོ་མ་ཡང་རེད་བསྡད་པ་རེད། ཕྱི་མ་རང་བཞིན་རྒྱུ་ལ་འགྱུར་བ་ཡོད་མི་དགོས་ཟེར། ཕྱི་མ་རང་བཞིན་གྱི་རྒྱུ་ཡིན་པ་ལ་འགྱུར་བ་ཡོད་མ་རེད། འགྱུར་བ་འགྲོ་དགོས་མ་རེད། ཨ་ནི་ཁོ་རྒྱུ་གཞན་དུ་ཟེར་ན། ཨ་ནི་རང་བཞིན་གྱི་རྒྱུ་ལ་འགྱུར་བ་མེད་པ་ལས་གཞན་དུ་རང་བཞིན་རྒྱུ་དེའང་རང་བཞིན་རྒྱུ་དེ་ལ་ཡང་འགྱུར་བ་ཡོད་ན། རང་བཞིན་རྒྱུ་དེ་རང་བཞིན་རྒྱུ་ཆགས་ཀྱི་མ་རེད། སྐྱེད་བྱེད་ཀྱི་རྒྱུ་ཆགས་འགྲོ་གི་རེད་ཟེར་བ་རེད། དེ་རེད། ད་དེ་ནས། ད་འོ་ན་ཆོས་དབྱིངས་དེ་ནས་ག་ཆོས་དབྱིངས་ལ། ཆོས་དབྱིངས་དེ་རང་བཞིན་གནས་རིགས་རྒྱུའི་རིགས་རང་བཞིན་གནས་རིགས་ཡིན་ཟེར་བ་དེ་སྐྱེད་བྱེད་རྒྱུ་ལ་ལབ་པ་རེད་དང་། ཨ་ནི་རང་བཞིན་རྒྱུ་ལ་ལབ་པ་རེད་ཟེར་དུས་ཆོས་དབྱིངས་རྒྱུའི་རིགས་སུ་འཇོག་པ་ནི་རང་བཞིན་གྱི་རྒྱུ་ལ་དགོངས་ནས་གསུངས་པ་རེད་ཟེར་བ་རེད། ག་རེ་ཟེར་ན། ཨ་ནི་ཆོས་དབྱིངས་དེ་རང་བཞིན་གྱི་རྒྱུ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཆོས་དབྱིངས་དེ་ཉིད་ལ་གློ་བུར་གྱི་དྲི་མ་བྲལ་མ་བྲལ་གྱི་ཁྱད་པར་མ་གཏོགས། ཨ་ནི་རང་གི་ངོ་བོ་ལ་འགྱུར་བ་ཡོད་མ་རེད། ཨ་ནི་ཆོས་དབྱིངས་ཀྱི་སྟེང་གི་རང་གི་གློ་བུར་དྲི་བྲལ་གྱི་དྲི་མ་བྲལ་སོང་ན། ཨ་ནི་ཆོས་དབྱིངས་དེ་དེ་ནི་འཕགས་པའི་རྒྱུའི་རིགས་སུ་གྱུར་པ་ལྟ་བུ། གློ་བུར་གྱི་དྲི་མ་དང་མ་བྲལ་ན། ཆོས་དབྱིངས་དེ་འཕགས་པའི་རྒྱུའི་རིགས་སུ་མི་འཇོག་པ་ལྟ་བུའི་ཁྱད་པར་བྱུང་བ་རེད་ཟེར་བ་རེད། བྱས་ཙང་། ཨ་ནི་གཞུང་ཁ་ཤས་ནང་ལ། ཆོས་དབྱིངས་དེ་འཕགས་པའི་ཆོས་ཀྱི་རྒྱུ་ཡིན་པས་ཆོས་ཀྱི་དབྱིངས་སུ་འཇོག་པ་ཡང་། གློ་བུར་གྱི་དྲི་མ་དང་བྲལ་མ་བྲལ་གྱི་དོན་དེ་ཉིད་སྟེང་དུ་བཤད་པ་རེད་ཟེར་བ་རེད། གློ་བུར་གྱི་དྲི་མ་དང་བྲལ་མ་བྲལ་དེ་ལས་གཞན་དུ་ཆོས་དབྱིངས་འཕགས་པའི་ཆོས་འཕགས་པའི་ཡོན་ཏན་སྐྱེད་བྱེད་ཀྱི་རྒྱུ་ངོ་མ་ཡིན་ན་ཆོས་དབྱིངས་དེ་འདུ་བྱེད་སུ་ཐལ་བའི་སྐྱོན་ཡོད་རེད་ཟེར་བ་རེད། འོ་དེ་འདྲ་ཡིན་དུས་ཨ་ནི་ཆོས་དབྱིངས་ལ་རྒྱུ་ཟེར་མིང་བཏགས་ཡོད་ན་ཡང་ཆོས་དབྱིངས་དེ་སྐྱེད་བྱེད་ཀྱི་རྒྱུ་ཅིག་ད་མ་རེད་ཟེར་བ་རེད། ཨ་ནི་ཆོས་དབྱིངས་སྐྱེད་བྱེད་རྒྱུ་ཅིག་ད་མ་རེད་ཟེར་བ་རེད། ཨ་ནི་གལ་སྲིད་ཆོས་དབྱིངས་སྐྱེད་བྱེད་རྒྱུ་ཡིན་པ་ཡིན་ན་ཆོས་དབྱིངས་དེ་རང་བཞིན་གྱི་རྒྱུ་མ་རེད། ཨ་ནི་སྐྱེད་བྱེད་རྒྱུ་ཆགས་འགྲོ་གི་རེད། དེ་ནི་འདུས་བྱས་ཆགས་འགྲོ་གི་རེད་ཟེར་བ་རེད། དྲི་བ་26པ། ཆོས་དབྱིངས་དམ་པའི་དོན་དང་ནི། ཆོས་དབྱིངས་དམ་པའི་ཆོས་དང་ནི་དགེ་བ་ཞེས། ཆོས་དབྱིངས་དམ་པའི་ཆོས་དང་ནི་དམ་པ་ཞེས་པ་དགེ་བ་ལ། མཚན་ལྡན་གཞུང་ལས་མ་གསུངས་སམ། ཆོས་ཉིད་ངོ་བོ་དགེ་མིན་ན། བདེ་ཆེན་སྒྱུ་མའི་སྐུ་དེའང་དགེ་བ་མིན་པར་ཞལ་བསླབས་སམ། དེ་ལྟར་ན་ནི་བསྟོད་པ་ལས་དགེ་མ་ཞེས་པར་མ་གསུངས། འདི་དགེ་མ་ཡིན་ས་རེད། གཅིག་བྱས་ན་དགེ་བ་ཡིན། དགེ་མ་དགེ་མ་ཅེས་ཀྱང་མ་གསུངས་སམ་ཞེས་པ་སྟེ། འདི་དྲི་བ་བཏང་ས་འདྲ་བོ་དང་འདི་རེད། དྲི་བ་བཏང་ས་སྡོམ་གསུམ་གྱི་དྲི་གཞི། ཅི་ནས་ཆོས་དབྱིངས་དགེ་བ་ཉིད་ཡིན་ན་ཧ་ཅང་ཐལ་འགྱུར་ཏེ། ཆོས་ཀྱི་དབྱིངས་ལ་མ་གཏོགས་པའི། རེད། མ་འདི་སྡོམ་གསུམ་ཚིག་འདི་རེད། ག་སོ་རེད། ད་འདི་རེད། དེ་བཞིན་ཆོས་ཀྱི་དབྱིངས་ལ་ཡང་སྡིག་པ་མེད་པ་ཙམ་ཞིག་ལས་ལྷག་པའི་དགེ་བ་མེད་མོད་ཀྱི་དགེ་བ་ཡིན་ཞེས་བཏགས་པར་ཟད་ཟེར། འདི་ལ་དྲི་བ་བཏང་བར་དྲི་བ་བཏང་ས་འདྲ་བོ་དེ། དེ་ཁ་སང་སྔོན་མ་གི་འཕྲོས་དེ་ཁ་སང་མ། དྲི་བ་དེ་རེད། པཎ་ཆེན་ཁོ་རང་གི་དྲི་བ་12པའི་འཕྲོས་འདྲ་བོ་རེད་ཤག་ཀུན་མཁྱེན་གྱིས་ཁ་གཏོར་བཞག་འདུག་བ། འདི་པཎ་ཆེན་གྱི་དྲི་བ་12མ་ནང་ལ་དེ་ཚོར་དྲི་བ་གཅིག་ནང་ལ་ཡོང་གི་འདུག་ཨ་ནི་དྲི་བ་གཏོང་ས་གཞི་འདྲ་བོ་དེ་སྡོམ་གསུམ་གྱི་ཚིག་དེ་བཞིན་ཆོས་ཀྱི་དབྱིངས་ལ་ཡང་སྡིག་པ་མེད་པ་ཙམ་ཞིག་ལ་ལྷག་པའི་དགེ་བ་མེད་མོད་ཀྱི་དགེ་བ་ཡིན་ཞེས་བཏགས་པར་ཟད་ཟེར། འདི་ལ་དྲི་བ་བཏང་བ་རེད། བྱས་ཙང་དྲི་བ་བཏང་ན། ཆོས་དབྱིངས་ཟེར་མཁན་དེ་ལ་དམ་པའི་ཆོས་ཡིན། ཆོས་དབྱིངས་དེ་དམ་པའི་ཆོས་ཡིན་ཟེར་ནས་ཨ་ནི་གཞུང་ནང་ལ་གསུངས་བཞག་འདུག་ཟེར། དམ་པ་དམ་པ་ཟེར་བ་དེ་ཡང་ངོ་མ་དགེ་བ་ལ་ཟེར་གྱི་ཡོད་པ། ཨ་ནི་ཆོས་མངོན་པ་ཀུན་བཏུས་དང་མཛོད་ལ་སོགས་པའི་གཞུང་ལས་མ་གསུངས་སམ། ཨ་ནི་གསུངས་འདུག་ཟེར་བ་རེད། དེ་འདྲ་ཡིན་དུས་གལ་ཏེ་ཆོས་དབྱིངས་ཁོ་རང་གི་ངོ་བོ་དེ་དགེ་བ་མ་ཡིན་ན། བདེ་ཆེན་སྒྱུ་མའི་སྐུ་དེའང་དགེ་བ་མ་ཡིན་པར་ཞལ་བསླབས་སམ། དགེ་བ་མ་ཡིན་པར་ཁས་ལེན་དགོས་ཐུག་གི་རེད་ཟེར་བ་རེད། བདེ་ཆེན་སྒྱུ་མའི་སྐུ་དེ་དགེ་བ་མ་ཡིན་པར་ཁས་ལེན་པ་དེ་ལྟར་ན། ཀླུ་སྒྲུབ་ཀྱི་བསྟོད་པ་ལས་དགེ་མ། ཀླུ་སྒྲུབ་ཀྱི་བསྟོད་པ་ལ་དགེ་བ་ཅེས་ཀྱང་མ་གསུངས། ཀླུ་སྒྲུབ་ཀྱི་བསྟོད་པ་ལ་དགེ་བ་ཡིན་ཞེས་གསུངས་པ་དེ་ག་རེ་རེད་དྲིས་པ་རེད། ད་འདི་ལ་ཀུན་མཁྱེན་གྱིས་གསུངས་འདུག་ཞེ་དྲག་གི་གོ་རྒྱུ་མི་འདུག་གསུངས་པ་དང་ཐུགས་མི། འདི་འདྲ་དྲིས་ན་ད་དེ་འདྲའི་གི་དྲི་བ་བཏང་བསྡད་པ་ཡིན་ན། འདི་འདྲའི་དྲི་བ་བཏང་འདི་ག་རེ་ཟེར་ན། དགེ་བ་ཡོད་ཚད་ཐམས་ཅད་ཆོས་དབྱིངས་ལ་དགེ་བ་ལབ་པ་ཐམས་ཅད་བཏགས་པ་བར་གཏན་ལ་ཕབ་ཚར་བ་རེད། ད་དུང་འདི་འདྲ་དྲིས་བསྡད་པ་ཡིན་ན་ནི། ཐུག་མེད་ཀྱི་དྲི་བ་ཡིན་པ་རེད། ཐུག་མེད་ཀྱི་དྲི་བ་ཡིན་པར་སྔར་ཨ་ནི་འདེབས་ཤོག་15པའི་སྲིབ་ཤོག་ཏུ་བཤད་ཟིན་པ་ཡིན་ལ། སྔར་བཤད་ཚར་བ་རེད། འདི་འདེབས་ཤོག་15པའི་སྲིབ་ཤོག་ནང་ལ་བཤད་ཚར་བ་རེད། ཕལ་ཆེར་དྲི་བ་20་ག་རེ་ཡིན་ན་ད། ཨོ་དྲི་བ་19པའི་སྐབས་སུ་བཤད་ཚར་བ་རེད། བཤད་ཚར་བ་ཡིན་ལ་ཟེར་བ་རེད། རྣམ་གསལ་གྱི་དཔེ་ད་ཐུག་མེད་དུ་དྲི་བ་ཡིན་པས། རྣམ་གསལ་གྱི་དཔེ་ལོགས་སུ་བརྗོད་ན། ཁྱོད་རང་གི་དྲི་བ་དེ་ཐུག་མེད་ཀྱི་དྲི་བ་ཡིན་པས་དཔེར་བརྗོད་གོ་བདེ་བོ་ཞེ་པོ་ཅིག་ཐོག་ནས་བཤད་པ་ཡིན་ན་ཨ་ནི་འདི་འདྲ་རེད་ཟེར་བ་རེད། བྲམ་ཟེའི་ཁྱེའུ་རི་དྭགས་ཀྱི། རྒྱལ་པོ་མེད་ན་སེང་གེ་ཞེས་བརྗོད་ཅིང་། བྲམ་ཟེའི་ཁྱེའུ་བྲམ་ཟེའི་བུ་དེ་རི་དྭགས་ཀྱི་རྒྱལ་པོ་ཨ་ནི་ངོ་མ་མེད་ན། ཁོ་ལ་སེང་གེ་ག་རེ་བྱས་ལབ་ཀྱི་རེད་ཟེར་བ་རེད། ག་རེ་བྱས་ལབ་ཀྱི་ཡོད། མ་གཞི་ནས་སེང་གེ་ཞེས་པའི་སྒྲ་དེ་རི་དྭགས་གཉིས་པོ་ཁོ་ན་ལ་འཇུག་པ། དེ་ནི་ནམ་རྒྱུན་ཡོངས་གྲགས་མ་རེད་པས་ཟེར་དྲིས་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། དེ་ནི་ག་སོ་རེད། བྲམ་ཟེའི་བུ་ལ་སེང་གེ་ཞེས་མིང་བཏགས་བཞག་པ་དེ་རྫུན་མ་ཡིན་པ་ཧ་གོ་བཞིན་དུ་ཨ་ནི། སེང་གེ་ཟེར་མཁན་དེ་རི་དྭགས་རྒྱལ་པོ་རྐྱང་པའི་མིང་མ་རེད་པས་དྲིས་བསྡད་པ་ཡིན་ན་ཐུག་མེད་ཀྱི་དྲི་བ་ལ་འགྲོ་གི་རེད། དཔེ་དེ་ནང་བཞིན་ཆོས་དབྱིངས་ལ་དགེ་བ་ལབ་ཚད་ཐམས་ཅད་བཏགས་པ་བ་ཡིན་པ་གཏན་ལ་ཕབ་ཚར་ནས་ད་དུང་ཆོས་དབྱིངས་ཟེར་མཁན་དེ་ལ་དམ་པའི་ཆོས་ཟེར་གྱི་འདུག་དམ་པའི་ཆོས་ཟེར་གྱི་འདུག་དམ་པ་ཟེར་མཁན་དེ་དགེ་བ་ལ་ཟེར་གྱི་རེད། འདི་གཞུང་མང་པོ་ཅིག་ནས་བཤད་བཞག་ཆོས་དབྱིངས་དེ་ནི་ངོ་བོ་དེ་དགེ་བ་མ་ཡིན་ན་བདེ་ཆེན་སྒྱུ་མའི་སྐུ་དེའང་དགེ་བ་མིན་དགོས་རེད། བདེ་ཆེན་སྒྱུ་མའི་སྐུ་དེ་དགེ་བ་མ་ཡིན་ན་ཁོ་ལ་དགེ་བ་ཟེར་ན་ཀླུ་སྒྲུབ་ཀྱིས་གསུངས་འདུག་བ་ག་རེ་རེད་ཟེར་བ་ཐུག་མེད་ཀྱི་དྲི་བ་རེད་ཟེར་བ་རེད། མ་གཞི་ནས་བདེ་ཆེན་སྒྱུ་མའི་སྐུ། བདེ་ཆེན་སྒྱུ་མའི་སྐུ་དེའང་ཞེས་པའི་བདེ་ཆེན་སྒྱུ་མའི་སྐུ་དེ་དོན་དག་ག་རེ་རེད་ཟེར་བ་ཁྱོད་རང་། ཆོས་དབྱིངས་ཡིན་ཟེར་བ་ཡིན་ན། བདེ་ཆེན་སྒྱུ་མའི་སྐུ་དེ་ཆོས་དབྱིངས་ཡིན་ཟེར་བ་ན་སྔར་གྱི་ནང་དུ་འདུས་ལ་ཟེར་ན། སྔར་ཆོས་དབྱིངས་དགེ་བ་མ་ཡིན་ན། ཨ་ནི་དེ་ནི་མངོན་རྟོགས་རྒྱན་དང་རྒྱུད་བླ་ལས་ཟེར་བ་འདིའི་ལན་ནང་ལ་ཕྱིན་ཚར་བ་རེད་ཟེར་བ་རེད། ཟུར་དུ་བཤད་དགོས་ཡ་མི་འདུག་བ་ཟེར་བ་རེད། བདེ་ཆེན་སྒྱུ་མའི་སྐུ་ཟེར་མཁན་དེ་ཆོས་དབྱིངས་མིན་ན། དེ་ལས་འབྲེལ་ཆོས་དེ་ཆོས་དབྱིངས་ཀྱི་གྲས་ལ་ག་རེ་བྱས་ནས་འཁྱེར་དགོས་ཟེར་བའི་བདེན་པ་རེད། བདེ་ཆེན་སྒྱུ་མའི་སྐུ་དེའང་ཟེར་བ་དེ། བདེ་ཆེན་སྒྱུ་མའི་སྐུ་དེ་ཆོས་དབྱིངས་ཡིན་ན། དེ་ནི་སྔས་མ་ནས་ལན་སྤྲད་ཚར་བ་རེད། བདེ་ཆེན་སྒྱུ་མའི་སྐུ་དེ་ཆོས་དབྱིངས་མ་ཡིན་ན་འདིའི་སྐབས་སུ་ཆོས་དབྱིངས་མཉམ་དུ་ཁྲིད་དགོས་རྒྱུ་མཚན་ཡོད་མ་རེད། ཨ་ནི་དོན་དག་གང་ཡང་ཡོད་མ་རེད་ཟེར་བ་རེད། འོ་དེ་འདྲས་རེད། བྱས་ཙང་འདི་ཐུག་མེད་རེད་དེ། དྲི་བ་26པ་དེ་ཐུག་མེད་རེད་འདུག་ཟེར་བ་རེད། དཔེར་ན་རི་དྭགས་ཀྱི་རྒྱལ་པོ་ལ་བྲམ་ཟེ་བུ་ལ་སེང་གེ་བཏགས་བཞག་པ་དེ་སེང་གེ་རྫུན་མ་ཡིན་པ་ཧ་གོ་བཞིན་དུ། སེང་གེ་ག་པར་བཏགས་ཀྱི་རེད། སེང་གེ་ཟེར་མཁན་དེ་དེ་ནི་རི་དྭགས་རྒྱལ་པོ་རྐྱང་པའི་མིང་མ་རེད་པས་ལབ་བསྡད་པས་ན་ཨེ་ནི་ཐུག་མེད་ལ་འགྲོ་གི་རེད་ཟེར་བ་རེད། དེ་ཐུག་མེད་དུ་འགྲོ་བ་ནང་བཞིན་ཁྱོད་རང་གི་དྲི་བ་དེ་ཡང་། ཆོས་དབྱིངས་ལ་དགེ་བ་ལབ་པ་ཐམས་ཅད་བཏགས་པ་པར་གཏན་ལ་ཕབ་བཞིན་དུ། ཆོས་དབྱིངས་དེ་དམ་པའི་ཆོས་རེད། དམ་པ་དེ་དགེ་བ་རེད། ཨེ་ནི་ཆོས་དབྱིངས་ཀྱི་ངོ་བོ་དགེ་བ་མ་ཡིན་ན་བདེ་ཆེན་སྒྱུ་མའི་སྐུ་དེའང་དགེ་བ་མིན་དགོས་རེད། བདེ་ཆེན་སྒྱུ་མའི་སྐུ་དེ་དགེ་བ་མིན་ན་ཀླུ་སྒྲུབ་ཀྱིས་དགེ་བ་གསུངས་འདུག་ག་རེ་རེད་ཟེར་དེ་ཐུག་མེད་ཀྱི་དྲི་བ་རེད་ཟེར་བ་རེད། ལགས་སོ། དྲི་བ་27པ། ད་དྲི་བ་27པ་དེ་བཏང་ས་དེ་སྡོམ་བཟུང་གི་ཚིག་ཅི་ནས་ཆོས་དབྱིངས་དགེ་བ་ཉིད། ཡིན་ན་ཧ་ཅང་ཐལ་འགྱུར་གྱི། ཆོས་ཀྱི་དབྱིངས་ལས་མ་གཏོགས་པའི། ཆོས་གཞན་མེད་ཕྱིར་སྡིག་པ་དང་། ལུང་མ་བསྟན་ཡང་དགེ་བར་འགྱུར་ཟེར། འདིའི་ཚིག་དེའི་སྟེང་དུ་ཨ་ནི་ད་ལྟའི་དྲི་བ་དེ་བཏང་པ་རེད། འདྲ་བོ་ཞེ་པོ་ཅིག་བཏང་པ་རེད། དྲི་བ་དེ། ཨ་ནི་ཆོས་དབྱིངས་ད་གོང་དུ་སྡོམ་བཟུང་ཁོ་རང་ཚིག་ནང་ལ། ཆོས་དབྱིངས་དེ་དགེ་བ་ཡིན་པ་ཡིན་ན། སྡིག་པ་དང་ལུང་མ་བསྟན་ཡང་དགེ་བ་ཆགས་འགྲོ་གི་རེད། ག་རེ་ཟེར་ན་ཆོས་ཀྱི་དབྱིངས་ལས་མ་གཏོགས་པའི་ཆོས་གཞན་ཡོད་མ་རེད་ཟེར་ཐལ་འགྱུར་བཏང་པ་རེད། དེ་འདྲའི་ཐལ་འགྱུར་བཏང་དུས་ཨ་ནི་དྲི་བ་ལ། གལ་སྲིད་ཆོས་དབྱིངས་ལུང་མ་བསྟན་ཡིན་ན་ཟེར། ད་འདིའི་སྐབས་སུ་སྡོམ་བཟུང་གི་དྲི་བ་ནང་ལ་གོ་ཁག་ཤོས་ཀྱི་འདི་རེད་གསུངས་འདུག་པཎ་ཆེན་རིན་པོ་ཆེའི་ཤཱནྟི་མཆོད་རྟེན་གྱིས་ཡང་སྡོམ་གསུམ་གྱི་དགོངས་པ་ལ་ཆོས་དབྱིངས་ལུང་མ་བསྟན་ཡིན་པ་གཞིར་བཞག་ལན་ཀྲིན་གྱི་ཀུན་མཁྱེན་གྱིས་ཡང་ཆོས་དབྱིངས་ལུང་མ་བསྟན་ཡིན་པ་གཞིར་བཞག་ནས་ཨ་ནི་དྲི་བ་བཏང་མཁན་གྱིས་བཏང་ལན་སྤྲད་མཁན་གྱིས་སྤྲད་པ་རེད་གསུངས་འདུག་འོ་དེ་རེད། བྱས་ཙང་དེ་ཡིན་དུས་གང་ལ་གང་ལྟར་ད་ཆོས་དབྱིངས་དེ་ལུང་མ་བསྟན་ཡིན་པར་སྡོམ་བཟུང་གིས་བསྟན་ཡོད་རུང་མེད་རུང་གང་ལྟར་པཎ་ཆེན་རིན་པོ་ཆེ་གིས་ཆོས་དབྱིངས་ལུང་མ་བསྟན་ཡིན་པ་ནང་བཞིན་བྱས་ནས་ཨ་ནི་དྲི་བ་བཏང་གི་ཡོད་རེད། གོང་དུ་བོད་སྔ་རབས་པ་དེ་ཚོས་ཨ་ནི་ཆོས་དབྱིངས་དགེ་བ་ཡིན་པར་ཁས་བླངས་དུས། འོ་ན་སྡིག་པ་དང་ལུང་མ་བསྟན་ཡང་ཆོས་ཅན། ཁྱོད་ལ་དགེ་བ་ཡོད་པར་ཐལ། ཨ་ནི་ཁྱོད་ལ་ཆོས་དབྱིངས་ཡོད་པའི་ཕྱིར་ཟེར་ནས་ཐལ་འགྱུར་བཏང་བ་རེད་བ། དེ་ནང་བཞིན་འདིའི་སྐབས་སུ་ཡང་གཅིག་པ་གཅིག་རྐྱང་བཏང་གི་ཡོད་རེད། གལ་སྲིད་ཆོས་དབྱིངས་ལུང་མ་བསྟན་ཡིན་ན། ཨ་ནི་ཆོས་ཀྱི་དབྱིངས་ལས་མ་གཏོགས་པ། ཆོས་ཀྱི་དབྱིངས་ལས་ཐ་དད་པའི་ཆོས་གཞན་མེད་པའི་ཕྱིར་ན། ཨ་ནི་དགེ་བ་དང་སྡིག་པ་ཡང་ལུང་མ་བསྟན་དུ་འགྱུར་རོ། ལུང་མ་བསྟན་དུ་འགྱུར་བར་ཐལ་ལོ་སྙམ་པའི་དོགས་པ་ཅིག་མི་འབྱུང་ངམ་ཟེར་ན་འབྱུང་གི་རེད་ཟེར་གི་རེད། ད་འདི་སྐབས་སུ་ཐལ་འགྱུར་ནང་བ་ལ་ལན་ནང་ཆ་ཚང་སྐོར་འདུག་མདོར་ན་ཨ་ནི་ཆོས་དབྱིངས་དགེ་བ་ཡིན་ན། སྡིག་པ་དང་ལུང་མ་བསྟན་ཡང་དགེ་བར་གྱུར་འགྲོ་གི་རེད། ག་རེ་ཟེར་ཆོས་དབྱིངས་ལས་ཐ་དད་པའི་ཆོས་ཡོད་མ་རེད་ལབ་ན། ཨ་ནི་དགེ་བ་དང་དེ་ནི་སྡིག་པ་ཡང་ཆོས་ཅན། ལུང་མ་བསྟན་ཡིན་པ་ལུང་མ་བསྟན་ཡིན་པར་ཐལ། ཨ་ནི་ཆོས་དབྱིངས་ལས་ཐ་དད་པའི་ཆོས་གཞན་མེད་པའི་ཕྱིར་ཟེར་ན་དེ་འདྲའི་ཐལ་འགྱུར་ཅིག་ཡོང་གི་མ་རེད་པས་ཟེར་བ་རེད། བྱས་ཙང་ཆོས་དབྱིངས་ལུང་མ་བསྟན་ཡིན་ཟེར་བ་ཡིན་ན། ཆོས་ཀྱི་དབྱིངས་ལས་མ་གཏོགས་ཆོས་དབྱིངས་ལས་ཐ་དད་པའི་ཆོས་གཞན་མེད་པའི་ཕྱིར་ན། ནི་དགེ་བ་ཡི་དང་སྡིག་པ་ཡང་ལུང་མ་བསྟན་དུ་འགྱུར་བར་ཐལ་བར་འགྱུར་བར་ཐལ་ལོ་སྙམ་པའི་དོགས་པ་ཅིག་ནི་སྡོམ་གསུམ། ཅི་ནས་ཆོས་དབྱིངས་དགེ་བ་ཡིན་ན་ཧ་ཅང་ཐལ་འགྱུར། ཆོས་ཀྱི་དབྱིངས་ལས་མ་གཏོགས་པའི་ཆོས་གཞན་མེད་ཕྱིར་སྡིག་པ་དང་ལུང་མ་བསྟན་ཡང་དགེ་བར་འགྱུར་རོ་ཞེས་པའི་སྐབས་སུ་མི་འབྱུང་ངམ་ཟེར་དྲི་བ་བཏང་བ་རེད། ཞེས་པའི་ལན་ནི་ཟེར། ད་དང་པོ་སྡོམ་གསུམ་གྱི་ཚིག་ཁོ་རང་གི་འགྲེལ་བ་རྒྱག་གི་འདུག་ཀུན་མཁྱེན་གྱིས། དེ་ཡང་དེ་ནས་ཐལ་འགྱུར་གྱི་ཐོག་ནས་སྡོམ་གསུམ་གྱི་ཚིག་འདི་རེད། ཅི་ནས་ཆོས་དབྱིངས་དགེ་བ་ཡིན་ན་ཧ་ཅང་ཐལ་འགྱུར་ཏེ། ཆོས་ཀྱི་དབྱིངས་ལས་མ་གཏོགས་པའི་ཆོས་གཞན་མེད་ཕྱིར་སྡིག་པ་དང་ལུང་མ་བསྟན་ཡང་དགེ་བར་འགྱུར་ཟེར་ནས་པཎ་ཆེན་རིན་པོ་ཆེ་དྲི་བ་བཏང་སའི་སྡོམ་གསུམ་གྱི་གཞུང་གི་དོན་གྱི་དགོངས་པ་དེ་བཤད་ཀྱི་ཡིན་ཟེར་བ་རེད། བྱས་ཙང་སྡོམ་གསུམ་གྱི་ཚིག་དེ་ཧོབ་སྟེ་ལྟ་དུས་ནི་ལས་སླ་པོ་ཅིག་ངོ་མ་གཟིམ་ཁར་འགྲོ་དུས་དེ་སྡུག་ཏུ་སྡུག་ཏུ་ཁག་ཏུ་ཁག་ཏུ་འགྲོ་མཁན་ཅིག་རེད། ད་ཧོབ་སྟེ་ལྟ་དུས་སྡོམ་གསུམ་གྱི་ཚིག་དེ་ལས་སླ་པོ་ཞེ་པོ་ཡོད་རེད་དེ། ཨ་ནི་འགྲེལ་བ་ཞིབ་ཆ་བརྒྱབ་ན་ད་ལྟའི་ཀུན་མཁྱེན་གྱི་འགྲེལ་བ་ནང་ལ་ཡོང་ཡས་དེ་རེད། ཅེས་སྡོམ་གསུམ་གཞུང་དགོངས་པ་ཟེར་དུས། ཨ་ནི་ད་ལྟའི་སྡོམ་གསུམ་གཞུང་ངོ་མ་དེ་འདི་རེད་ཟེར་ཐལ་འགྱུར་དུ་བསྒྲིགས་ན། སྡིག་པ་དང་ལུང་མ་བསྟན་ཐམས་ཅད་ལ་ཟེར་ཆོས་ཅན་རེད། འོ་ན་སྡིག་པ་དང་ལུང་མ་བསྟན་ཐམས་ཅད་ལ་ཆོས་ཅན། དགེ་བ་ཡོད་པར་འགྱུར་ཏེ་ཟེར་ན་དགེ་བ་ཡོད་པར་ཐལ། ཆོས་དབྱིངས་དགེ་བ་ཡིན་པ་གང་ཞིག་ཆོས་དེ་ཐམས་ཅད་ལ་ཆོས་དབྱིངས་ཡིན་པའི་ཕྱིར། ཁྱབ་པ་ཡང་ཁས་བླངས། རྟགས་ཀྱང་ཚད་མས་གྲུབ་སྟེ། ཨ་ནི་ཆོས་དབྱིངས་ལས་མ་གཏོགས་ཆོས་དབྱིངས་ལས་ཐ་དད་པའི་ཆོས་གཞན་མེད་པའི་ཕྱིར། དེ་ནི་དེ་འདྲ་བའི་ཐལ་འགྱུར་ལ་ཁྱེད་རང་གིས་རྟགས་ཁས་བླངས། ཁྱབ་པ་ཁས་བླངས། རྟགས་ཚད་མས་གྲུབ་པ་ཡིན་དུས། ཨ་ནི་འདོད་ལན་མ་སྤྲད་རང་སྤྲད་རེད་ཟེར་བ་རེད། དེ་ནི་དགེ་བ་ནི་དགེ་བ་སྡིག་པ་དང་ལུང་མ་བསྟན་ལ་ཆོས་ཅན་དགེ་བ་ཡོད་པར་ཐལ་ཞེས་པའི་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པ་ཡིན་ན། དེ་ནི་ཧ་ཅང་ཐལ་གྱི་རེད་ཟེར་བ་རེད། དེ་ནི་སེམས་ཅན་ཀུན། འགྲོ་བ་རིགས་དྲུག་གི་སེམས་ཅན་ཀུན་ད་ཕྱིན་ཆད་ངན་འགྲོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་ནམ་ཡང་འགྲོ་བའམ་ནམ་ཡང་སྐྱེ་བ་མི་སྲིད་པར་གྱུར་ཏེ། ཨ་ནི་དགེ་མི་དགེ་ལུང་མ་བསྟན་གསུམ་པོ་གང་བྱས་ན་ཡང་ཨ་ནི་དགེ་བ་རེད། འོ་ད་དགེ་བ་ཡང་དེ་ནི་དགེ་བ་ཡང་དགེ་བར་ཁས་བླངས། མི་དགེ་བ་ཡང་ཨ་ནི་དགེ་བར་ཁས་བླངས། ལུང་མ་བསྟན་ཡང་དགེ་བར་ཁས་བླངས་པ་ཡིན་དུས་ཟེར་བ། ད་དགེ་བ་ནི་དགེ་བ་ཡིན་པ་རེད། སྡིག་པ་དང་ལུང་མ་བསྟན་འདིའི་སྐབས་སུ་དགེ་བ་ཁས་ལེན་པ་བྱས་ཙང་། ཨ་ནི་ད་སེམས་ཅན་རྣམས་ཀྱིས་དགེ་བ་བྱས་ནའི་རེད། མི་དགེ་བ་བྱས་ནའི་རེད། ལུང་མ་བསྟན་བྱས་ནའི་རེད། དགེ་མི་དགེ་གསུམ་པོ་གང་བྱས་ན་ཡང་དོན་ལ་དགེ་བ་རེ་རེ་བྱས་པ་ཡིན། དགེ་བ་རེ་རེ་བྱས་པ་ཡིན་དུས་ཨ་ནི་དམྱལ་བ་ལ་འགྲོ་མཁན་སུ་ཡོད་རེད། ཡི་དྭགས་ལ་འགྲོ་མཁན་སུ་ཡོད་རེད། དུད་འགྲོ་ལ་འགྲོ་མཁན་སུ་ཡོད་རེད་ཞེས་པའི་དོན་དག་རེད་ཟེར་གོ། དེ་རེད། ད་འདིའི་སྐབས་སུ་སྔ་རྒོལ་དེ་ཆོས་དབྱིངས་ཁོ་རང་དགེ་བ་ཡིན་པའི་དོན་དམ་དུ་ཁས་བླངས་སོང་རེད། འདི་སྔ་རྒོལ་དེ་མདོར་ན་སྡོམ་གསུམ་གྱི་ཚིག་ད་ལྟ་སྡོམ་གསུམ་གྱི་ཚིག་འདིར་བ་ག་སོར་ཅི་ནས་ཆོས་དབྱིངས་དགེ་བ་ཉིད་ཡིན་ན་ཧ་ཅང་ཐལ་འགྱུར་ཏེ། ཆོས་ཀྱི་དབྱིངས་ལས་མ་གཏོགས་པའི་ཆོས་གཞན་མེད་ཕྱིར་སྡིག་པ་དང་ལུང་མ་བསྟན་ཡང་དགེ་བར་འགྱུར་རོ་ཞེས་པའི་གཞུང་གི་དགོངས་པ་ངོ་མ་ཐལ་འགྱུར་ཐོག་བསྒྲིགས་ནས་བཤད་ན། ཨ་ནི་སྡིག་པ་དང་ལུང་མ་བསྟན་ཐམས་ཅད་ལ་ཆོས་ཅན། དགེ་བ་ཡོད་པར་འགྱུར་ཏེ། དགེ་བ་ཡོད་པར་ཐལ། ཆོས་དབྱིངས་དགེ་བ་ཡིན་པ་གང་ཞིག་ཆོས་དེ་ཐམས་ཅད་ལ་ཆོས་དབྱིངས་ཡོད་པའི་ཕྱིར། ཁྱབ་པ་ཁྱེད་རང་གིས་ཁས་བླངས། རྟགས་ཚད་མས་གྲུབ་སྟེ། ཆོས་ཀྱི་དབྱིངས་ལས་མ་གཏོགས་ཆོས་ཀྱི་དབྱིངས་ལས་ཐ་དད་པའི་ཆོས་གཞན་རྩ་བ་ནས་མེད་པའི་ཕྱིར། ད་རྩ་བའི་ཐལ་འགྱུར་ད་ལྟའི་བཏང་རྒྱུ་དེ་ལ་འདོད་ལན་སྤྲད་པ་ཡིན་ན། དེ་ནི་ད་ཕྱིན་ཆད་འགྲོ་བ་རིགས་དྲུག་གི་སེམས་ཅན་ཀུན། ངན་སོང་ངན་འགྲོར་འགྲོ་བའམ་སྐྱེ་བ་མི་སྲིད་པར་འགྱུར་ཏེ། འགྲོ་བ་སེམས་ཅན་རྣམས་ཀྱིས་དགེ་བ་བྱས་ནའི་རེད། མི་དགེ་བ་བྱས་ནའི་རེད། ལུང་མ་བསྟན་བྱས་ནའི་རེད། མདོར་ན་དགེ་མི་དགེ་ལུང་མ་གསུམ་པོ་གང་བྱས་ཀྱང་དགེ་བ་རེ་རེ་བྱས་པ་ཡིན་པའི་ཕྱིར་ཏེ། དགེ་བ་ཡང་དགེ་བར་ཁས་བླངས། མི་དགེ་བ་ཡང་དགེ་བར་ཁས་བླངས། ལུང་མ་བསྟན་ཡང་དགེ་བར་ཁས་བླངས་པའི་ཕྱིར་ཟེར། ཨ་ནི་ཞེས་པའི་དོན་རེད་ཟེར། ད་འདི་འདྲའི་གི་སྡོམ་གསུམ་གྱི་དོན་འདི་འདྲས་བསྟན་པ་ལ་ཨ་ནི་པཎ་ཆེན་ཤཱནྟི་ཆོས་དེ་མགོ་མཚུངས་ཀྱི་རིགས་པ་བཏང་གི་ཡོད་རེད། དེ་ལྟ་བུའི་ད་དེ་ལ་ད་སྡོམ་གསུམ་གྱི་གཞུང་གི་དོན་དེ་འདྲ་བཤད་པ་དེ་ལ་ཨ་ནི་པཎ་ཆེན་རིན་པོ་ཆེ་ཁྱོད་ཀྱིས་མགོ་མཚུངས་ཀྱི་རིགས་པ། ཆོས་དབྱིངས་ལུང་མ་བསྟན་ཡིན་ན་ཆོས་ཀྱི་དབྱིངས་ལས་མ་གཏོགས་པའི་ཆོས་གཞན་མེད་ཕྱིར་དགེ་བ་དང་སྡིག་པ་ལུང་མ་བསྟན་དུ་འགྱུར་སྙམ་པའི་དོགས་པ་མི་འབྱུང་ངམ་ཞེས་གསུངས་པ་ལྟར་དུ། ཨ་ནི་ཁྱོད་རང་གིས་དོགས་པ་བསླང་གི་འདུག་ཟེར་བ། དོགས་པ་བསླང་བ་དེའང་ཐལ་འགྱུར་ཐོག་བསྒྲིགས་ནས་བཤད་ན། ཨ་ནི་ཐལ་འགྱུར་འདི་འདྲ་ཞིག་བཏང་པ་ཡིན་ས་རེད་ཟེར། ཁྱོད་རང་གིས་དགེ་བ་དང་སྡིག་པ་ལ་ཡང་ཟེར་ན་ཆོས་ཅན། ལུང་མ་བསྟན། དགེ་བ་དང་སྡིག་པ་ལ་ཡང་ཆོས་ཅན། ད་ལུང་མ་བསྟན་ན་ད་ལུང་མ་བསྟན་ཡོད་དུ་ཡོད། དགེ་བ་དང་སྡིག་པ་ལ་ཡང་ཆོས་ཅན། ཨ་ནི་ལུང་མ་བསྟན་ཡོད་པར་ཐལ། ཆོས་དབྱིངས་ལུང་མ་བསྟན་ཡིན་པ་གང་ཞིག་ཆོས་དེ་ཐམས་ཅད་ལ་ཆོས་དབྱིངས་ཡོད་པའི་ཕྱིར། ཁྱབ་པ་ཁས་བླངས། རྟགས་ཚད་མས་གྲུབ་སྟེ་ཆོས་ཀྱི་དབྱིངས་ལས་མ་གཏོགས་པའི་ཆོས་གཞན་མེད་པའི་ཕྱིར། ཞེས་ཏེ་ཐལ་འགྱུར་ཐོག་ནས་ཨ་ནི་སྐད་ཆ་འདི་འདྲ་བཤད་པ་ཡིན་ན། ཁྱེད་རང་གི་ཐལ་འགྱུར་ལ་ང་ཚོས་འདོད་ལན་ཐེབས་པས་འདོད་ལན་འདོད་ཟེར་གྱི་ཡིན་ཟེར་བ་རེད། ཨ་ནི་ཉེས་པ་ཅི་ཞིག་བྱུང་ཟེར་ན། དེ་ནི་དམ་བཅའ་ལ་ཚད་མས་བསལ་བ་ཞུགས་པ་ལྟ་བུའི་སྐྱོན་ག་རེ་ཡོད་རེད། སྐྱོན་ཡོད་མ་རེད་ཟེར་བ་རེད། མདོར་ན་ཨ་ནི་ད་འདིའི་སྐབས་སུ་ལན། པཎ་ཆེན་རིན་པོ་ཆེ་གིས་སྡོམ་གསུམ་གྱི་དགོངས་པ་ལ་ཆོས་དབྱིངས་ལུང་མ་བསྟན་ཡིན་ཤག་བྱས་ནས་དྲི་བ་བཏང་བ་རེད་བ། ཨ་ནི་ཀུན་མཁྱེན་གྱིས་ལན་སྤྲད་དུས་གང་ལ་ཆོས་དབྱིངས་དགེ་བ་ལུང་མ་བསྟན་ཡིན་ཤག་བྱས་ནས་ལན་སྤྲད་ཤེས་པ་རེད། ཨ་ནི་འདོད་ལན་སྤྲད་ཀྱི་ཡིན་ཟེར་བ་རེད། བྱས་ཙང་དགེ་བ་དང་སྡིག་པ་ལ་ཡང་ཆོས་ཅན། ལུང་མ་བསྟན་ཡོད་པར་ཐལ། དེ་ལ་ཆོས་དབྱིངས་ཡོད་པའི་ཕྱིར་ཟེར་བ་ཡིན་ན་འདོད་ལན་ཐེབས་པའི་ཉེས་པ་ཅི་ཞིག་སྐྱོན་ཡོད་མ་རེད་ཟེར་བ་རེད། ད་འདི་ལ་སྐྱོན་ཡོད་རེད་ཟེར། སྔར་གྱི་ཉེས་པ་དེ་ཉིད་མཚུངས་སོ། སྔར་གྱི་ཉེས་པ། སྔར་གྱི་དཔེར་ན། རྩ་བར་འདོད་ན་སེམས་ཅན་ཀུན་ངན་འགྲོར་འགྲོ་བ་མི་སྲིད་པར་འགྱུར་ཏེ་ཞེས་པ་ནང་བཞིན། སྔར་གྱི་ཉེས་པ་དེ་ནི་སེམས་ཅན་ཐམས་ཅད་ད་སྔ་མ་དེ་ཚང་མ་དགེ་བར་ཁས་བླངས་པ་ཡིན་ཙང་ངན་འགྲོ་ལ་འགྲོ་མཁན་མེད་པ་ཆགས་འགྲོ་གི་ཡོད་རེད། ད་རེས་ལུང་མ་བསྟན་ཡིན་པར་ཁས་བླངས་ཙང་སྔར་གྱི་ཉེས་པ་དེ་ནི་སྔར་གྱི་ཉེས་པ་སྟེ། ད་ཕྱིན་ཆད་སེམས་ཅན་ཐམས་ཅད་ངན་འགྲོ་ལ་ཡང་འགྲོ་མཁན་མི་སྲིད་པ། བདེ་འགྲོ་ལ་ཡང་འགྲོ་མཁན་མི་སྲིད་པ་དེ་ཉིད་མཚུངས་འགྲོ་གི་རེད་ཟེར་བ་རེད། ག་རེ་ཟེར་ན། དགེ་མི་དགེ་ལུང་མ་བསྟན་གསུམ་ག་རེ་བྱས་ན་ཡང་ལུང་མ་བསྟན་རེ་རེ་བྱས་པ་ཡིན་པའི་ཕྱིར། ཞེས་པའི་སྐྱོན་དེ་མཚུངས་སོ་སྙམ་ན་ཟེར་བ་རེད། ད་ཁོས་འདི་རེད་བ། དགེ་བ་དང་སྡིག་པ་ལ་ཆོས་ཅན། ལུང་མ་བསྟན་ཡོད་པར་ཐལ། ཆོས་དབྱིངས་ལུང་མ་བསྟན་ཡིན་པ་གང་ཞིག་ཆོས་ཐམས་ཅད་ལ་ཆོས་དབྱིངས་ཡོད་པའི་ཕྱིར། ཁྱབ་པ་ཁས་བླངས་རྟགས་ཚད་མས་གྲུབ་སྟེ་ཆོས་ཀྱི་དབྱིངས་ལས་མ་གཏོགས་པའི་ཆོས་གཞན་མེད་པའི་ཕྱིར། དེ་འདྲའི་ཐལ་འགྱུར་བཏང་དུས་ཨ་ནི་ཐལ་འགྱུར་ལ་འདོད་ལན་སྤྲད་ཀྱི་ཡིན། སྐྱོན་ཡོད་མ་རེད་ཟེར་བ་རེད། ཨ་ནི་པཎ་ཆེན་རིན་པོ་ཆེ་ཁྱེད་རང་འདི་ལབ་མདོག་ཁ་པོ་རེད། སྔར་གྱི་ཉེས་པ་དེ་ཉིད་མཚུངས་སོ་ཟེར་ན། སྔར་ཕྱོགས་སྔ་ལ་བཏང་རྒྱུའི་ཉེས་པ་དེ་ནི་ནང་བཞིན། ཨ་ནི་ད་ཕྱིན་ཆད་རིགས་དྲུག་གི་སེམས་ཅན་ཀུན། ཡང་ན་ངན་འགྲོ་ལ་འགྲོ་མི་སྲིད་པ་ལྟ་བུ། ཡང་ན་བདེ་འགྲོ་ལ་འགྲོ་མི་སྲིད་པ་ལྟ་བུ་དེ་ཉིད་མཚུངས་འགྲོ་ས་རེད། ག་རེ་ཟེར་ན། དགེ་མི་དགེ་ལུང་མ་བསྟན་གསུམ་པོ་གང་བྱས་ན་ཡང་ལུང་མ་བསྟན་རེ་རེ་བྱས་པ་ཡིན་པའི་ཕྱིར་ཟེར་བ་རེད། དགེ་བ་བྱས་ན་ཡང་ཁོ་ལུང་མ་བསྟན་རེད། མི་དགེ་བ་བྱས་ན་ཡང་ཁོ་ལུང་མ་བསྟན། ལུང་མ་བསྟན་བྱས་ན་ཡང་ལུང་མ་བསྟན་རེད། ལུང་མ་བསྟན་གྱིས་དེ་ནི་དམྱལ་བ་ལ་ཡང་འགྲོ་གི་མ་རེད། ལུང་མ་དེ་ནི་ཡི་དྭགས་ལ་ཡང་འགྲོ་གི་མ་རེད། ལྷ་ལ་ཡང་འགྲོ་གི་མ་རེད། མི་ལ་ཡང་འགྲོ་གི་མ་རེད་ཟེར་བཅུག་ན་ཟེར་བ་རེད། མི་མཚུངས་ཟེར་བ་རེད། དེ་ནས་གསུམ་པོ་གང་བྱས་ཀྱང་དགེ་མི་དགེ་ལུང་མ་བསྟན་གསུམ་པོ་གང་བྱས་ཀྱང་དགེ་བ་བྱས་པ་དང་། དགེ་མི་དགེ་གསུམ་གང་བྱས་ཀྱང་ལུང་མ་བསྟན་བྱས་པ་དེ་གཉིས་རྩ་ནས་མི་མཚུངས་ཟེར་བ་རེད། དེ་འདྲ་དོན་ཁྱོན་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། དགེ་བ་ཟེར་མཁན་དེ་བདེ་འགྲོའི་རྣམ་སྨིན་གྱི་རྒྱུ་འདྲ་པོ་རེད། ལུང་མ་བསྟན་ཟེར་མཁན་དེ་བདེ་འགྲོའི་རྣམ་སྨིན་གྱི་རྒྱུ་ལ་ཡང་འགྲོ་གི་མ་རེད། ངན་འགྲོའི་རྣམ་སྨིན་གྱི་རྒྱུ་འགྲོ་གི་མ་རེད། བདེ་འགྲོ་དང་ངན་འགྲོ་གང་གི་རྣམ་སྨིན་གྱི་རྒྱུ་མ་ཡིན་པའི་ཕྱིར་ན་ཁོ་གཉིས་རྩ་བ་ནས་མཚུངས་ཀྱི་མ་རེད་ཟེར་བ་རེད། འོ་ད་འདིའི་སྐབས་སུ་ཨ་ནི་ཆོས་དབྱིངས་དེ་ལུང་མ་བསྟན་ཡིན་པ་གཞིར་བཞག་བྱས་ནས་པཎ་ཆེན་རིན་པོ་ཆེ་ཤཱནྟི་མཆོག་ལྡན་གྱིས་སྐད་ཆ་དྲིས། ཨ་ནི་ཀུན་མཁྱེན་ཆེན་པོས་ལན་སྤྲད་དུས་ཆོས་དབྱིངས་ལུང་མ་བསྟན་ཡིན་པ་གཞིར་བཞག་བྱས་ནས་ལན་སྤྲད་པ་རེད་གསུངས་འདུག་ཡིན་ན་ཡང་ད་འདི་དབྱེ་འབྱེད་ཤན་འབྱེད་དེ་མཁན་རེད་གསུངས་རེད། ཤན་འབྱེད་དཔེ་ཁག་པོ་རེད་གསུངས་འདུག་འདིའི་སྐབས་སུ། སྤྲུལ་སྐུ་རིན་པོ་ཆེས་གསུང་གི་འདུག་གསུངས་འདུག་གཙོ་བོ་གསུང་མཁན་དེ་གཞལ་མཁར་རིན་པོ་ཆེ་ཡིན་ས་རེད། གཞལ་མཁར་རིན་པོ་ཆེ་གི་ཞལ་རྒྱུན་སྤྲུལ་སྐུ་རིན་པོ་ཆེ། ཨ་ནི་དེ་ནས་མཁན་རིན་པོ་ཆེ་བརྒྱུད་འགྲོ་དུས། འདིའི་སྐབས་སུ་ད་ལྟར་དྲི་བ་གཏོང་མཁན་གྱིས་ཕྱོགས་སྡོམ་གསུམ་གྱི་དགོངས་པ་མ་ལོངས་ནས་དྲི་བ་བཏང་པ་རེད། ལན་སྤྲད་མཁན་གྱིས་སྡོམ་གསུམ་གྱི་དགོངས་པ་ལོངས་མ་ལོངས་ནས་ལན་སྤྲད་སོང་བ་རེད། མདོར་ན་ལན་ཐེབས་ཡོད་མ་རེད་གསུང་གི་ཡོད་རེད་གསུངས་འདུག་འདི་སྐབས་ལ་ག་རེ་ཟེར་ན། ཆོས་རྗེ་ས་པཎ་དགོངས་པ་ངོ་མ་ལ་དགེ་མི་དགེ་ལུང་མ་བསྟན་གསུམ་དེ་ཆོས་ཅན་རེད། དེ་ནས་ཆོས་དབྱིངས་དེ་དེ་ནི་དགེ་མི་དགེ་ལུང་མ་བསྟན་གྱི་ཆོས་ཉིད་རེད། ཨ་ནི་བྱས་ཙང་ཆོས་ཅན་དང་ཆོས་ཉིད་གཉིས་དེ་རྦད་ཁོ་རང་འདྲ་དོན་མེད་པ་ཡིན་དུས། ཨ་ནི་ཆོས་དབྱིངས་ལུང་མ་བསྟན་ཡིན་ལབ་ན། ཨ་ནི་དེ་ལན་ཐེབས་ཀྱི་མ་རེད་གསུང་གི་རེད། རྩ་བ་དེ་ནི་མཁན་ཆེན་གཞལ་མཁར་རིན་པོ་ཆེས་གསུང་གི་ཡོད་རེད་ས། རྩ་བ་ད་འདི་ལ་རྒྱབ་སྐྱོར་དེ་ནི་མཁན་ཆེན་ངག་དབང་ཆོས་གྲགས་ཀྱིས་རྒྱབ་སྐྱོར་བྱས་པ་རེད། ད་ག་རང་རེད་འདུག་གསུངས་པ་རེད། ཨ་ནི་ཁོང་ཚོ་ཚང་མ་གི་ཐུགས་ཀྱི་བསམ་བློ་གཏད་ས་འདྲ་པོ་དེ། པཎ་ཆེན་རིན་པོ་ཆེ་ཡིན་ནའི་རེད། ཀུན་མཁྱེན་ཆེན་པོ་ཡིན་ནའི་ཐུགས་ཀྱི་དགོངས་པ་གཏད་ས་འདྲ་པོ་དེ་མངོན་རྟོགས་རྒྱན་ལ། དམིགས་པ་ཆོས་རྣམས་ཐམས་ཅད་དེ། དེ་ཡང་དགེ་ལ་སོགས་པ་ཡིན། འདི་ལ་ཐུགས་རྩེ་གཏད་ནས་ཨ་ནི་དྲི་བ་བཏང་མཁན་གྱིས་དྲི་བ་བཏང་། སྡོམ་ལན་སྤྲད་མཁན་གྱིས་ལན་སྤྲད་པ་རེད་གསུངས་འདུག་རེད་བ། དེ་རེད། དཔེར་ན་ག་རེ་ཟེར་ན། དེ་རེད། མངོན་རྟོགས་རྒྱན་ལ་ཁ་སང་དྲངས་ཡ་རེད། ཐེག་ཆེན་སྒྲུབ་པའི་དམིགས་པ་བཤད་པའི་སྐབས་སུ་ཆོས་ཐམས་ཅད་ཐེག་ཆེན་སྒྲུབ་པའི་དམིགས་པ་ཡིན་ཟེར་གོ་རེད། དམིགས་པ་ཆོས་རྣམས་ཐམས་ཅད་དེ་ཟེར་གོ་རེད། དེ་ལྟ་བུའི་ཆོས་ཐམས་ཅད་དེ་ཡང་དགེ་ལ་སོགས་པ་ཡིན་ཟེར་ན། ཡང་ན་དགེ་བ། ཡང་ན་མི་དགེ་བ། ཡང་ན་ལུང་མ་བསྟན་ཡིན་པར་བསྡུ་དགོས་དུས། དེ་ནི་ད་ཆོས་དབྱིངས་དེ་ལུང་མ་བསྟན་ནང་ལ་དེ་ནི་བསྡུས་སོང་རེད་ཟེར་གོ་རེད། དེ་ཙམ་ལ་དགོངས་ནས་ཨ་ནི་ལན་སྤྲད་པ་རེད་གསུང་གི་ཡོད་རེད། ད་མདོར་ན་དེ་རེད། བྱས་ཙང་འདིའི་སྐབས་སུ་ཨ་ནི་འཛིན་མཚམས་འདྲ་པོ་དེ་ད་ཁག་པོ་ཅིག་ཡིན་ས་རེད་གསུང་གི་འདུག་ད་ང་ཚོ་དེ་ནས་གང་ལྟར་གནས་སྐབས་ཀྱི་རིང་ལ་རྩ་བའི་དེའི་བསམ་བློ་པཎ་ཆེན་རིན་པོ་ཆེ་གི་ལན་དེ་ཚོ་ཡག་པོ་ཀློག་ཀུན་མཁྱེན་ཆེན་པོའི་དེ་ཚོ་ཡང་ཡག་པོ་ཀློག་བྱས། དེ་ནི་ལྷག་པར་དུ་ པཎ་ཆེན་ངག་དབང་ཆོས་གྲགས་ཀྱི་ཡིག་ཆ་དེ་ཚོ་ཡག་པོ་ཀློག་བྱས་བསམ་བཏང་ཡིན་ས་རེད། གང་ལྟར་སྤྲུལ་སྐུ་རིན་པོ་ཆེས་གསུངས་དུས་ཆོས་དབྱིངས་དགེ་མི་དགེ་ལུང་མ་བསྟན་གསུངས་དུས་ཆོས་ཅན། ཆོས་དབྱིངས་དེ་རྣམས་ཀྱི་ཆོས་ཉིད་ཡིན་དུས་ཨ་ནི་ཆོས་དབྱིངས་ལུང་མ་བསྟན་ཡོང་གི་མ་རེད་ཟེར་དུས་ཨ་ནི་གནས་ཚུལ་གྱི་དབང་དུ་བྱས་པ་ཡིན་ཟེར་རྒྱུ་ཡིན་ས་རེད། ད་ལྟ་འདིའི་སྐབས་སུ་ལན་སྤྲད་དང་དྲི་བ་བཏང་ཡ་དེ་ཚོ། ཐེག་ཆེན་སྒྲུབ་པའི་དམིགས་པ་བཤད་པའི་སྐབས་སུ། དེ་ནི་དགེ་མི་དགེ་ལུང་མ་བསྟན་བསྡུས་པའི་དབང་དུ་བཏང་ནས་ལན་སྤྲད་པ་ཡིན་ཟེར། དེ་འདྲ་ཅིག་གིས་ཨ་ནི་བཤད་ན་ད་མ་འགྲིག་པ་འདྲ་བོ་ཡོང་ས་མ་རེད། གང་ལྟར་དེ་རེད། འོ་དེ་རེད། ད་འདི་དྲི་བ་དེ། པཎ་ཆེན་རིན་པོ་ཆེའི་དྲི་བ་དེ་སྡོམ་གསུམ་གྱི་ཚིག་གི་སྟེང་དུ་མགོ་མཚུངས་ཀྱི་ལན་གོ་ཁག་པོ་ཅིག་རེད་ཤག་གསུང་གི་འདུག་དེ་རེད། གང་ལྟར་དེ་རེད། ད་གང་ལྟར་ཡང་སྡོམ་གསུམ་གྱི་དགོངས་པ་ལ་ཆོས་དབྱིངས་དགེ་བ་ཅིག་ཡོང་སྲིད་ཀྱི་མ་རེད་ལ། སྡིག་པ་ཅིག་ཡང་ཡོང་སྲིད་ཀྱི་མ་རེད་ལ། ལུང་མ་བསྟན་ཡང་ཡོང་སྲིད་ཀྱི་མ་རེད། ག་རེ་ཟེར་ན་ཆོས་དབྱིངས་སྤྲོས་བྲལ་རེད། དགེ་བ་ཡིན་ན་སྤྲོས་བཅས་རེད། ལུང་མ་བསྟན་ཡིན་ན་སྤྲོས་བཅས་རེད། བྱས་ཙང་ད་ལྟ་དེ་སྤྲུལ་སྐུ་རིན་པོ་ཆེས་གསུངས་པ་ནང་བཞིན་འགྲོ་དགོས་རེད། ཡིན་ན་ཡང་ད་གནས་སྐབས་ཐེག་ཆེན་སྒྲུབ་པའི་དམིགས་པ་གཞིར་བཞག་ནས་བཤད་འགྲོ་དུས་སྐབས་ལ་དེ་ནི་ལུང་མ་བསྟན་ལབ་ནས་འགྲིག་གི་རེད། ཡིན་ན་ཡང་དེ་དང་འདྲ་གི་མ་རེད། ཅི་ནས་ཆོས་དབྱིངས་དགེ་བ་ཉིད་ཡིན་ན་ཧ་ཅང་ཐལ་འགྱུར་འདི་དང་འདྲ་གི་མ་རེད། ག་རེ་ཟེར་ན་འདི་རྩ་བའི་ཐལ་འགྱུར་དེ་དང་འོག་གི་ཐལ་འགྱུར་གཉིས་དང་འདྲ་གི་ཡོད་ས་མ་རེད། ཅི་ནས་ཆོས་དབྱིངས་དགེ་བ་ཉིད་ཡིན་ན་ཧ་ཅང་ཐལ་འགྱུར་ཏེ། འདིའི་སྐབས་སུ་དོན་དམ་དུ་ཆོས་དབྱིངས་ཁོ་རང་དགེ་བ་ཡིན་པར་ཁས་བླངས་སོང་རེད། དེ་འདྲ་ཡིན་དུས་ཆོས་ཀྱི་དབྱིངས་ལས་མ་གཏོགས་པའི་དོན་དམ་དུ་ཆོས་དབྱིངས་ལས་དོན་དམ་དུ་ཆོས་དབྱིངས་མ་ཡིན་པའི་ཆོས་ཅིག་ཡོད་མ་རེད་ཟེར་བའི་ཐལ་འགྱུར་བཏང་གི་ཡོད་རེད། འདི་དང་པཎ་ཆེན་རིན་པོ་ཆེ་གཉིས་དེ་རྩ་ནས་འདྲ་གི་ཡོད་ས་མ་རེད། ཐལ་འགྱུར་གཉིས། དང་པོ་དེ་ཆོས་དབྱིངས་དགེ་བ་ཡིན་ཟེར་ཏེ་དོན་དམ་དུ་སྐད་བཤད་དགོས་རེད། ཆོས་ཀྱི་དབྱིངས་ལས་མ་གཏོགས་པའི་ཆོས་གཞན་མེད་ཕྱིར་ཟེར་དོན་དམ་གྱི་སྐད་ཅིག་བཤད་དགོས་རེད། འདི་དོན་དམ་སྐད་བཤད་དགོས་རེད། འདིའི་སྐབས་སུ་ལན་སྤྲད་དུས་ཨ་ནི། ལན་སྤྲད་པའི་སྐབས་སུ་དེ་ནི། ཆོས་དམིགས་པ་ཆོས་རྣམས་ཐམས་ཅད་ཀྱི་དེ་ཡང་དགེ་ལ་སོགས་པ་ཡིན་ཟེར། འདི་ལ་བསམ་བློ་བཏང་ནས་ལན་སྤྲད་འགྲོ་གི་ཡོད་རེད། དོན་འདི་རེད། ད་འདི་སྐབས་ལ་པཎ་ཆེན་པས་ཁོ་རང་གསུང་གི་འདུག་དྲི་དགོས་པའི་རྒྱུ་མཚན་གཅིག་དང་མ་དྲིས་པའི་སྐྱོན་གཉིས་ཡོང་གི་འདུག་ཟེར། དྲི་དགོས་ཀྱི་འདུག་ཡིན། དྲི་བ་གཅིག་བཏང་དགོས་ཀྱི་འདུག་མ་བཏང་ན་སྐྱོན་འདུག་གསུང་གི་རེད། དྲི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་ཁོང་གིས་གསུང་གི་འདུག་ཡོད་ཟེར་ནས་ཁས་བླངས་སོང་ན། ཡང་ན་དགེ་བ། ཡང་ན་མི་དགེ་བ། ཡང་ན་ལུང་མ་བསྟན་གསུམ་གྱི་ནང་ན་འགྲོ་དགོས་ཀྱི་རེད། དེའི་རྒྱུ་མཚན་གྱི་ཐོག་ནས་དྲི་བ་ཡང་བཏང་པ་ཡིན་ཟེར་གྱི་རེད། ལྷག་པར་དུ་སྡོམ་གསུམ་གཞུང་གི་དངོས་བསྟན་ལ་བསམ་བློ་བཏང་པ་ཡིན་ན། ཡོད་ན་ཆོས་དབྱིངས་ཡིན་དགོས་པའི་བཟོ་ཅིག་གསུངས་བཞག་འདུག་ཟེར་གྱི་རེད། ད་ག་ནང་བཞིན་སྡོམ་གསུམ་གྱི་གཞུང་དངོས་བསྟན་སྡིག་པ་དང་ལུང་མ་བསྟན་གཉིས་ཀྱང་ཆོས་དབྱིངས་ཡིན་པ་ལྟ་བུ་བཤད་འདུག་ཟེར་གྱི་རེད། དེ་ནས་སྡོམ་གསུམ་གྱི་འགྲེལ་བ་རྩོམ་མཁན་དེ་ཚོ་གིས་འདིའི་སྐབས་སུ་ཟུར་ཐོན་པའི་རྣམ་དཔྱོད་དང་ལྡན་པའི་བཤད་པ་མི་འདུག་ཨ་ནི་དེ་ཚོའི་རྐྱེན་བྱས་ནས་དྲི་བ་བཏང་པ་ཡིན་གསུངས་འདུག་དྲི་བ་མ་བཏང་ན་སྐྱོན་ག་རེ་ཡོད་རེད་ཟེར། སྐྱོན་ཆེན་པོ་འདུག་ཨ་ནི་འདིའི་སྐབས་སུ་འཁོར་གསུམ་སླེབས་ཉེན་ཁ་འདུག་ཟེར། འདི་འདྲ་བཞག་བཞག་པ་ཡིན་ན་དེ་འདྲ་གི་དེ་ག་ཟེར་ཐག་མ་བཅད་ནས་བཞག་བཞག་པ་ན་འཁོར་གསུམ་སླེབས་ཉེན་ཁ་འདུག་ཟེར། འཁོར་གསུམ་ག་འདྲ་སླེབས་ཀྱི་འདུག་ཟེར། ཁོང་གིས་གསུང་གི་འདུག་འདི་འདྲ་སླེབས་ཀྱི། ཆོས་དབྱིངས་ཆོས་ཅན། དགེ་མི་དགེ་གསུམ་པོ་གང་རུང་ཡིན་པར་ཐལ། ཡོད་པའི་ཕྱིར། ད་དེ་ལ་འདོད་ལན་མ་སྤྲད་རང་སྤྲད་རེད་ཟེར་བ་རེད། རྟགས་ཁས་བླངས་ཁྱབ་པ་ཚད་མས་གྲུབ་ཚར་བ་རེད། དེ་རྟགས་ཁས་བླངས་འདོད་ལན་མ་སྤྲད་རང་སྤྲད་རེད་ཟེར། འདོད་ལན་སྤྲད་པའི་སྐབས་སུ་ཨ་ནི་ལུང་མ་བསྟན་ཡིན་ལབ་དགོས་མ་གཏོགས་དགེ་བ་ནི་བཀག་ཚར་བ་རེད། སྡིག་པ་ནི་ཡོང་དོན་ཡོད་མ་རེད། ད་ལུང་མ་བསྟན་མ་གཏོགས་བསྡད་ཡོད་མ་རེད་ཟེར་བ་རེད། ད་དེ་ལུང་མ་བསྟན་ཡིན་ལབ་བཞག་པ་ཡིན་ན། འོ་ན་དགེ་བ་དང་སྡིག་པ་ཡང་ཆོས་ཅན། ལུང་མ་བསྟན་ཡིན་པར་ཐལ། ཆོས་ཡིན་པའི་ཕྱིར། འཁོར་གསུམ་ལབ་དུས་ཏན་ཏན་འདི་ག་ལ་འཁོར་གསུམ་སླེབས་ཉེན་ཁ་འདུག་བྱས་ཙང་དེ་ཡིན་དུས་གོང་ལ་མ་དྲིས་ན་སྐྱོན་ཅིག་འདུག་གསུངས་འདུག་ད་འོ་ན་ག་འདྲ་ཅིག་དགོས་ཟེར། རང་གི་དངོས་ལན་ག་འདྲ་ཅིག་ཡིན་པ་ཟེར་དུས། དེ་ནི་ཅི་ནས་ཆོས་དབྱིངས་དགེ་བ་ཉིད་འདི་ཚོ་ག་རེ་ལབ་པ་རེད་ཟེར་དུས། རྣལ་འབྱོར་སྤྱོད་པ་པ་རྣམས་ཀྱིས་ཡོད་ན་ཆོས་དབྱིངས་ཡིན་པས་ཁྱབ། ཆོས་དབྱིངས་ཁོ་ན་དོན་དམ་པའི་དགེ་བ་ཡིན། རྣམ་སྨིན་འཕེན་བྱེད་ཀྱི་དགེ་བ་དེ་ཚོ་ཀུན་རྫོབ་པའི་དགེ་བ་ཡིན། ཡོད་པ་མ་ཡིན་ཟེར་ཁས་བླངས་པ་ལ། དབུ་མ་ཐལ་རང་གི་ལུགས་གཞིར་བཞག་ནས་འགོག་བྱེད་ཀྱི་རིགས་པ་བཤད་པའི་སྐབས་རེད། བྱས་ཙང་འདྲ་གི་མེད་གསུངས་འདུག་ཨོ་ད་འདི་རེད། བྱས་ཙང་འདིའི་སྐབས་སུ་དེ་དྲི་བ་དེ་གོ་ཁག་པོ་ཞེ་དྲག་རེད་གསུངས་འདུག་མཁན་རིན་པོ་ཆེ་གསུངས་འདུག་གོ་ཁག་པོ་རེད་ལ། ཤན་འབྱེད་བྱེད་ཁག་པོ་ཅིག་ཆགས་བསྡད་ཡོད་རེད་གསུངས་འདུག་དེའི་དུས་ད་རེས་བསྡད་བཞག་ནས་ ཨ་ནི་པཎ་ཆེན་རིན་པོ་ཆེ་གི་དྲི་བ་དང་ལན། དྲི་བ་དྲིས་ལན་ཚོ་ཡང་བསྐྱར་ཅིག་ཀློག་རོགས་བྱེད། ཁྱེད་ཚོ་ག་འདྲ་ལ་འདུག་ནས་བཏང་ནས་གང་ལྟར་འདིའི་སྐབས་སུ་འདི་རེད་གསུངས་འདུག་པཎ་ཆེན་རིན་པོ་ཆེ་གིས་ཡང་སྡོམ་གསུམ་གྱི་དགོངས་པ་ལ་ཆོས་དབྱིངས་ལུང་མ་བསྟན་ཡིན་པ་གཞིར་བཞག་ཨ་ནི་ཀུན་མཁྱེན་ཆེན་པོས་ཡང་ཆོས་དབྱིངས་ལུང་མ་བསྟན་ཡིན་པ་གཞིར་བཞག་ནས་ལན་སྤྲད་པ་རེད་གསུངས་འདུག་ཨ་ནི་སྤྲུལ་སྐུ་རིན་པོ་ཆེས་གསུངས་དུས། པཎ་ཆེན་གཉིས་ཀྱི་དགོངས་པ་ལ་ཆོས་དབྱིངས་ལུང་མ་བསྟན་ཡིན་པ་འདུག་སྟེ། སྡོམ་གསུམ་རང་གི་དགོངས་པ་ལ། དེ་ནི་ཆོས་དབྱིངས་ལུང་མ་བསྟན་ཡིན་དོན་ཡོད་མ་རེད། དགེ་མི་དགེ་ལུང་མ་བསྟན་གསུམ་ནི་ཆོས་ཅན་རེད། ཆོས་དབྱིངས་ནི་དེ་རྣམས་ཀྱི་ཆོས་ཉིད་རེད་གསུངས་འདུག་རྩ་བའི་དེ་ནི་ཞལ་དཀར་རིན་པོ་ཆེས་གསུང་གི་ཡོད་རེད་གསུངས་འདུག་རྩ་བའི་ད་ཁོ་ཚོས་འདི་འདྲའི་ལན་སྤྲད་དགོས་རྒྱུ་མཚན་དེ། པཎ་ཆེན་རིན་པོ་ཆེས་འདི་འདྲའི་བྲིས་དགོས་པའི་རྒྱུ་མཚན་དེ་ཡང་། དེ་ཡང་དགེ། དམིགས་པ་ཆོས་རྣམས་ཐམས་ཅད་དེ། དེ་ཡང་དགེ་ལ་སོགས་པ་ཡིན། བདེན་རྫུན་ལ་བསམ་པ་དང་། ཨ་ནི། ལན་སྤྲད་པའི་སྐབས་སུ་ཡང་ཀུན་མཁྱེན་ཆེན་པོ་ལ་སོགས་པ་རྣམས་ཀྱིས་དམིགས་པ་ཆོས་རྣམས་ཐམས་ཅད་དེ། དེ་ཡང་དགེ་ལ་སོགས་པ་ཡིན། ཨ་ནི་འདི་འདྲའི་བྱས་ནས་བསམ་བློ་འདི་འདྲ་བྱས་ལན་སྤྲད་དང་དྲི་བ་བཏང་བྱས་པ་རེད་གསུངས་འདུག་བྱས་ཙང་དེའི་སྐབས་སུ་ང་ཚོ་ཨ་ནི་ད་ལྟ་སྤྲུལ་སྐུ་རིན་པོ་ཆེས་གསུངས་པ་ནང་བཞིན་བྱས་ནས། ཆོས་དབྱིངས་སྤྲོས་བྲལ་ཡིན་དུས། དགེ་བ་ཡང་ཡོང་ཐུབ་ཀྱི་མ་རེད། ལུང་མ་བསྟན་ཡང་ཡོང་ཐུབ་ཀྱི་མ་རེད། ཨ་ནི་ག་སོ་རེད། དེ་ནི་སྡིག་པ་ཡང་ཡོང་ཐུབ་ཀྱི་མ་རེད། ཁོ་སྤྲོས་བྲལ་རེད། དེ་གནས་ལུགས་ཀྱི་དབང་དུ་བྱས། ད་ལྟའི་འདིའི་སྐབས་སུ་འདོད་ལན་ཐེབས་པས་ཞེས་པའི་སྐབས་སུ། ཐེག་ཆེན་སྒྲུབ་པའི་དམིགས་པ་ཞེས་པའི་སྐབས་སུ་ཆོས་ཐམས་ཅད་དགེ་མི་དགེ་ལུང་མ་བསྟན་གསུམ་ལ་འདུས་པའི་དབང་དུ་བྱས་ན། དེ་ནི་ལུང་མ་བསྟན་ཡིན་པ་ལ་འདོད་ལན་སྤྲད་བཞག་ན་འགྲིག་རེད་ཟེར་བའི་དོན་དག་ཡིན་ལབ་ན། གནས་སྐབས་ག་འདྲ་འོང་ས་རེད། དེ་བསམ་བློ་བཏང་། འོ་དེ་འདྲ་བྱས་ནས་ཨ་ནི་ཡང་བསྐྱར་ཨ་ནི་དེ་འདི་ཚར་མང་པོ་ཀློག་ཨ་ནི་དེ་ནང་བཞིན་གྱི་པཎ་ཆེན་ངག་དབང་ཆོས་གྲགས་ཀྱི་སྡོམ་གསུམ་འདིའི་སྐབས་ཀྱི་འགྲེལ་པ་དེ་ཚོ་ཡང་ཀློག་ཨ་ནི་པཎ་ཆེན་ཀུན་དགའ་བཀྲ་ཤིས་དེ་ཀློག་ཨ་ནི་ལྷག་པར་དུ་པཎ་ཆེན་ཤཱཀ་མཆོག་ཁོ་རང་གི་དྲིས་ལན་དེ་ཀློག་བཞག་ན་ཡག་པོ་འདུག་ད་མདོར་ན་དེ་རེད། ཆོས་དབྱིངས་སྡོམ་གསུམ་ནང་དུ་ཆོས་དབྱིངས་དགེ་བ་ལུང་མ་བསྟན་ཡིན་པ་ཤེས་དང་མ་ཤེས་ཟེར་འདི་ཚོ་ཐོག་ལ་བལྟ་ན་ང་སོང་། ཆོས་དབྱིངས་གསུམ་ཀར་མི་རུང་ན། ཐེ་ཚོམ་དོགས་པ་མི་འབྱུང་ངམ་ཞེས་པ་སྟེ། ད་འདི་དྲི་གཞི་དེ་གཅིག་པ་གཅིག་རྐྱང་རེད། རྩ་བ་དྲི་གཞི་དེ། ད་འདི་དྲི་བ་27པ། 28པ། 29པ་གསུམ་ཆར་པཎ་ཆེན་ཤཱཀ་མཆོག་ཁོ་རང་གི་དྲི་བ་གཅིག་ནང་ལ་མཐུད་རྒྱུ་བྱས། ཡིན་ན་ཡང་ཀུན་མཁྱེན་གྱི་ལན་དེ་ཞིབ་ཆ་ཅིག་སྤྲད་དགོས་པ་ཡིན་དུས་ཁ་གཏོར་བཞག་པ་རེད། དྲི་གཞི་དེ་ཁ་སང་ནང་བཞིན་རེད། ཁ་སང་དེའི་དྲི་གཞི། ཅི་ནས་ཆོས་དབྱིངས་དགེ་བ་ཉིད། ཡིན་ན་ཧ་ཅང་ཐལ་འགྱུར་ཏེ། ཆོས་ཀྱི་དབྱིངས་ལས་མ་གཏོགས་པའི། ཆོས་གཞན་མེད་ཕྱིར་སྡིག་པ་དང་། ལུང་མ་བསྟན་ཡང་དགེ་བར་འགྱུར་ཞེས་གསུངས་པ་ལ་དྲི་བ་བཏང་པ་རེད། དྲི་བའི་གཞི་གཅིག་པ་རེད། ཨ་ནི་དེ་འདྲ་ཡིན་དུས་གང་ལ་འདིའི་སྐབས་སུ་ཆོས་དབྱིངས་ཟེར་མཁན་ཁོ་རང་ཡོད་པ་མ་ཡིན་ཙང་། ཨ་ནི་དགེ་མི་དགེ། ཨ་ནི་ཆོས་དབྱིངས་དེ་གསུམ་ཀར་མི་རུང་ཟེར་ན་དགེ་མི་དགེ་གསུམ་པོ་གང་རུང་དུ་ཁས་ལེན་ཐུབ་ས་མ་རེད་ལབ་པ་ཡིན་ན་ཟེར་བ་རེད། ཨ་ནི་དེ་མཚུངས་ཏེ། ཨ་ནི་དགེ་མི་དགེ་གསུམ་པོ་དེ་རེ་རེ་ནས་རང་རང་མ་ཡིན་པར་ཐལ་བ་ཆགས་འགྲོ་གི་རེད། ག་རེ་ཟེར་ན་ཁོ་ཆོས་དབྱིངས་རེད་ཟེར་བ་རེད། ཨ་ནི་ད་དེ་དུས་ག་ལ་རྟགས་དེ་ལ་མ་གྲུབ་ཟེར་ནས་སྤྲད་ཐུབ་ཡས་ཁྱོན་ཡོད་མ་རེད། རྟགས་ཚད་མས་གྲུབ་པ་རེད། འདོད་ཟེར་མ། དེ་ནས་འདོད་ལབ་ཐུབ་ཡས་ཡོད་མ་རེད། དགེ་བ་དགེ་བ་མ་ཡིན་པར་ཐལ་ཟེར་བ་ལ་འདོད་ཐུབ་ཀྱི་ཡོད་མ་རེད། མི་དགེ་བ་མི་དགེ་བ་མ་ཡིན་པར་ཐལ་ཟེར་ན། འདི་ག་འདི་འདྲ་རེད་འདུག་ཀུན་མཁྱེན་གྱིས་པཎ་ཆེན་རིན་པོ་ཆེའི་དགོངས་པ་ལེན་སྟངས་དང་། པཎ་ཆེན་ཁོ་རང་གི་དགོངས་པ་བཤད་པ་གཅིག་པ་གཅིག་རྐྱང་རེད་ཤག་བྱས་ཙང་། ཀུན་མཁྱེན་གྱིས་འདི་དགག་ལན་བཤད་པའི་སྐབས་སུ་སྔ་རྒོལ་གྱི་འདོད་པ་ཆ་ཚང་ལེན་ནས་ལན་སྤྲད་བཞག་པ་འདུག་དངོས་གནས་བྱས་ན་ཆོས་དབྱིངས་གསུམ་ཀར་མི་རུང་ན་ཐེ་ཚོམ་དོགས་པ་མི་འབྱུང་ངམ་ཟེར་ཏེ། པཎ་ཆེན་གྱིས་ག་རེ་ལབ་ཀྱི་ཡོད་ཧ་གོ་ཁག་པོ་ཡོད་རེད་དེ། ཀུན་མཁྱེན་གྱིས་བྱས་ཙང་ལན་བཤད་འདུག་མདོར་ན་འདི་ཟེར་གྱི་འདུག་པཎ་ཆེན་གྱིས། ཆོས་དབྱིངས་གསུམ་ཀར་མི་རུང་ན་ཟེར་དུས། ཆོས་དབྱིངས་ཟེར་མཁན་དེ་ཡོད་པ་ཡིན་པར་ཁས་མི་ལེན་པ་ཡིན་ཙང་གསུམ་ཀར་མི་རུང་ཟེར་ན། ཆོས་དབྱིངས་དེ་དགེ་མི་དགེ་གསུམ་དུ་ཁས་ལེན་ཐུབ་ས་མ་རེད་ལབ་ན། དེ་མཚུངས་ཏེ། ཨ་ནི་དེ་ནང་བཞིན་གྱི་དོགས་པ། ཨ་ནི་དགེ་མི་དགེ་གསུམ་པོ་ཆོས་ཅན། རེ་རེ་ནས་རང་རང་མ་ཡིན་པར་ཐལ། ཆོས་དབྱིངས་ཡིན་པའི་ཕྱིར། ད་ཐལ་འགྱུར་འདི་རེད་དང་གཅིག་པ་རེད། ཀུན་མཁྱེན་གྱིས། དེ་ནས་ དགེ་མི་དགེ་གསུམ་པོ་ཆོས་ཅན། དགེ་བ་ཡང་གསུམ་པོ་གང་རུང་མ་ཡིན་པར་ཐལ། མི་དགེ་བ་ཡང་གསུམ་པོ་གང་རུང་མ་ཡིན་པར་ཐལ། ལུང་མ་བསྟན་ཡང་གསུམ་པོ་གང་རུང་མ་ཡིན་པར་ཐལ། ཆོས་ཀྱི་དབྱིངས་ལས་མ་གཏོགས་པའི་ཆོས་གཞན་མེད་པའི་ཕྱིར་ཟེར་ནས། ཞེས་པའི་ཐལ་འགྱུར་གྱི་དོགས་པ་མི་འབྱུང་ངམ་ཟེར་ཏེ་གཅིག་པ་གཅིག་རྐྱང་རེད་འདུག་ལབ་ནས། མདོར་ན་པཎ་ཆེན་གྱིས་འདི་གསུང་གི་འདུག་བ། འདིའི་སྐབས་སུ་དེ་རེད། ཆོས་དབྱིངས་གསུམ་ཀར་མི་རུང་ན་ཟེར་ན་ཆོས་དབྱིངས་དེ་སྤྱིར་བཏང་ནས་ཡོད་པར་ཁས་ལེན་ཐུབ། ཆོས་དབྱིངས་དེ་སྤྱིར་བཏང་ནས་ཡོད་པར་ཁས་ལེན་ཐུབ་ཡས་མེད་པ་ཡིན་ཙང་། ཨ་ནི་གསུམ་ཀར་མི་རུང་ཟེར་ན་ཆོས་དབྱིངས་དེ་དགེ་མི་དགེ་ལུང་མ་བསྟན་གང་རུང་དུ་ཁས་ལེན་ཐུབ་ས་མ་རེད་ལབ་ན། དེ་མཚུངས་ཏེ། འོ་ན། དགེ་མི་དགེ་ལུང་མ་བསྟན་གསུམ་པོ་ཆོས་ཅན། རེ་རེ་ནས་རང་རང་མ་ཡིན་པར་ཐལ། ཆོས་དབྱིངས་ཡིན་པའི་ཕྱིར་ཞེས་པའི་ཐལ་འགྱུར་ཅིག་སླེབས་ཡོང་གི་རེད་ཟེར་གི་རེད། དེ་སླེབས་སོང་ན། རྟགས་མ་གྲུབ་ཟེར་ནས་ལབ་ཐུབ་ཀྱི་མ་རེད། རྟགས་ཚད་མས་གྲུབ་ཚར་བ་རེད། ཆོས་ཀྱི་དབྱིངས་ལས་མ་གཏོགས་པའི་ཆོས་གཞན་མེད་པའི་ཕྱིར་ཟེར་ཏེ། རེ་རེ་ནས་རང་རང་མ་ཡིན་པར་ཐལ་ཟེར་དུས་དགེ་བ་ཁོ་དགེ་བ་མ་ཡིན་པར་ཐལ། མི་དགེ་བ་ཁོ་མི་དགེ་བ་མ་ཡིན་པར་ཐལ། ལུང་མ་བསྟན་ཁོ་ལུང་མ་བསྟན་མ་ཡིན་པར་ཐལ་ཟེར་བས་ཐལ་འགྱུར་ལ་འདོད་ལན་ཡང་སྤྲད་ཁག་པོ་རེད་ཟེར་བ། ད་ལན་གཅིག་རང་གཅིག་སྤྲད་མ་བདེ་བ་མ་རེད། མ་ཁྱབ་ཟེར་ནས་ལབ་རྒྱུ་རང་རེད་ཟེར། མ་འགྲོ་ས་མ་ཁྱབ་ལབ་པ་ཕྱིན་པ་ཡིན་ན། ཨ་ནི་དགེ་བ་ཆོས་ཅན་དགེ་བ་མ་ཡིན་པར་ཐལ། ཆོས་དབྱིངས་ཡིན་པའི་ཕྱིར་ཟེར་ན། མ་ཁྱབ་ལབ་ན་ཆོས་དབྱིངས་དགེ་བར་ཁས་བླངས་ཚར་བ་རེད། ཆོས་དབྱིངས་དགེ་བར་ཁས་བླངས་ན་གཞུང་གི་དངོས་བསྟན་ལ་ཆོས་དབྱིངས་དགེ་བ་ཡོང་ཐུབ་ཡ་མ་རེད་ཟེར་ནས་ཁས་བླངས་དང་འགལ། ཨ་ནི་ཆོས་དབྱིངས་ད་དགེ་མི་དགེ་གསུམ་པོ་ཆོས་ཅན་རེ་རེ་ནས་རང་རང་མ་ཡིན་པར་ཐལ། ཆོས་དབྱིངས་ཡིན་པའི་ཕྱིར་ཟེར་དུས། མི་དགེ་བ་མི་དགེ་བ་མ་ཡིན་པར་ཐལ། ཆོས་དབྱིངས་ཡིན་པའི་ཕྱིར་ཟེར་ན་མ་ཁྱབ་ཟེར་ལན་སྤྲད། ཨ་ནི་ལུང་མ་བསྟན་ལུང་མ་བསྟན་མ་ཡིན་པར་མ་ཁྱབ་ཟེར་ལན་སྤྲད་ན། ཆོས་དབྱིངས་ལུང་མ་བསྟན་དང་མི་དགེ་བ་ལ་ཁས་ལེན་དགོས་ཐུག་གི་རེད་ཟེར་གི་རེད། དེ་ཐུག་སོང་ན་ཨ་ནི་ཆོས་དབྱིངས་དེ་དགེ་བ་ཡིན་པར་ཁས་ལེན་དགོས་ཐུག་ཐུག་པ་རེད། རྒྱུ་མཚན་མཚུངས་པར་མཚུངས་ན་སྔར་གྱི་དམ་བཅའ་ཉམས་འགྲོ་གི་འདུག་ཞེས་པའི་ཨ་ནི་དོགས་པ་ཅིག་མི་འབྱུང་ངམ། དེ་འདྲའི་དོགས་པ་སླེབས་ཀྱི་མ་རེད་པས་ཟེར་གི་རེད། ད་མདོར་ན་དེ་རེད། ག་སོ་རེད། ཆོས་དབྱིངས་དེ་དགེ་མི་དགེ། ཆོས་དབྱིངས་དེ་དགེ་མི་དགེ་ལུང་མ་བསྟན་གསུམ་དུ་ཁས་ལེན་མ་ཐུབ་ན། དེ་དགེ་བ་དེའང་དགེ་མི་དགེ་ལུང་མ་བསྟན་གསུམ་དུ་ཁས་ལེན་མ་ཐུབ་པ། མི་དགེ་བ་དེའང་དགེ་མི་དགེ་ལུང་མ་བསྟན་དུ་ཁས་ལེན་མི་ཐུབ་པ། ཨ་ནི་དེ་ནི་ག་སོ་རེད། དེ་ནི་ལུང་མ་བསྟན་དགེ་མི་དགེ་གསུམ་མ་ཁས་ལེན་མ་ཐུབ་པ་ཆགས་ཀྱི་མ་རེད་པས། ག་རེ་རེད་ཟེར་ན། དགེ་མི་དགེ་ལུང་མ་བསྟན་གསུམ་པོ་དེ་ཆོས་དབྱིངས་ལས་གཞན་དུ་ཡོད་མ་རེད་ཟེར་བ་རེད། ད་འདི་གོ་བ་འདྲ་པོ་དེ་འདུག་བྱས་ནས། ཆོས་དབྱིངས་དེ་དགེ་མི་དགེ་ལུང་མ་བསྟན་གསུམ་དུ་ཁས་ལེན་མ་ཐུབ་ན། དགེ་བ་དེའང་དེ་ནི་དགེ་མི་དགེ་ལུང་མ་བསྟན་གསུམ་དུ་ཁས་ལེན་ཐུབ་ཡས་ཡོད་མ་རེད། ག་རེ་རེད་ཟེར་ན་ཆོས་དབྱིངས་ལས་ཐ་དད་ཡོད་མ་རེད་ཟེར་བ་རེད། ཨ་ནི་མི་དགེ་བ་དེའང་དགེ་མི་དགེ་ལུང་མ་བསྟན་གསུམ་དུ་ཁས་ལེན་ཐུབ་ཀྱི་མ་རེད། ཆོས་དབྱིངས་ལས་ཐ་དད་ཡོད་མ་རེད། ཨ་ནི་ལུང་མ་བསྟན་དགེ་མི་དགེ་ལུང་མ་བསྟན་གསུམ་ཁས་ལེན་ཐུབ་ཡས་ཡོད་མ་རེད། ག་རེ་ཟེར་ན་ཆོས་དབྱིངས་ལས་ཐ་དད་ཡོད་མ་རེད་ཟེར། རྩ་བའི་གི་དེའི་སྐབས་ལ་དགོས་ཡ་རང་ཡིན་ས་རེད། དྲི་བ་དེ་ཚོ་དགོས་ཡ་རང་ཡིན་ས་རེད། ག་རེ་ཟེར་ན་དེ་རེད་བ། ག་སོ་རེད། ཆོས་ཀྱི་དབྱིངས་ལས་མ་གཏོགས་པའི་ཆོས་གཞན་མེད་ཕྱིར་ཟེར་བའི་ཚིག་འདི་གི་གོ་བ་འདྲ་པོ་དེ་རེད། འདིའི་ཐོག་ནས་བསམ་བློ་བཏང་གི་ཡོད་ད། བྱས་ཙང་དེ་ཡིན་དུས། བྱས་ཙང་དེ་རེད་བ། ཆོས་དབྱིངས་པཎ་ཆེན་རིན་པོ་ཆེ་ཁོ་རང་གིས་ཐལ་འགྱུར་དེ་བཏང་གི་འདུག་དཔེར་ན། ཆོས་དབྱིངས་གསུམ་པོ་ཆོས་དབྱིངས་གསུམ་ཀར་མི་རུང་ན་ཟེར་དུས། ཆོས་དབྱིངས་དེ་ཡོད་པ། ཡོད་པ་ཡིན་པར། ཡོད་པ་ཆོས་དབྱིངས་དེ་ཡོད་པ་ཡིན་པར། ཆོས་དབྱིངས་དེ་ཡོད་པར་ཁས་ལེན་ཐུབ་ཡས་མེད་པ་ཡིན་ཙང་། ཆོས་དབྱིངས་དེ་དགེ་མི་དགེ་ལུང་མ་བསྟན་གསུམ་དུ་ཁས་ལེན་ཐུབ་ས་མ་རེད་ལབ་ན། དེ་མཚུངས་དོགས་པ། ཨ་ནི་དགེ་མི་དགེ་ལུང་མ་བསྟན་གསུམ་པོ་ཆོས་ཅན། རེ་རེ་ནས། དགེ་མི་དགེ་ལུང་མ་བསྟན་གསུམ་པོ་ཆོས་ཅན། དགེ་མི་དགེ་ལུང་མ་བསྟན་གསུམ་པོ་རེ་རེ་ནས། དགེ་མི་དགེ་ལུང་མ་བསྟན་གསུམ་པོ་རང་རང་མ་ཡིན་པར་ཐལ། ཆོས་དབྱིངས་ཡིན་པའི་ཕྱིར། ད་འདི་ལ་རྟགས་མ་གྲུབ་ལབ་ས་ཡོད་མ་རེད། འདོད་ལབ་ས་ཡོད་མ་རེད། མ་ཁྱབ་མ་གཏོགས་ལབ་ས་ཡོད་མ་རེད། མ་ཁྱབ་མ་གཏོགས་ལབ་ས་མེད་པ་ཡིན་དུས་མ་ཁྱབ་ལབ་པ་བྱས་པ་ཡིན་ན། དེ་ནི་དང་པོ་དྲི་བ་དང་པོ་ཐལ་འགྱུར་དང་པོའི་སྐབས་ལ། ཆོས་དབྱིངས་དགེ་བར་ཐལ། དེ་གཞུང་དང་འགལ། གཉིས་པའི་སྐབས་སུ་ཆོས་དབྱིངས་ལུང་མ་བསྟན་དང་མི་དགེ་བར་ཁས་བླངས། དེ་ཁས་བླངས་སོང་ན་དགེ་བ་ཡང་ཁས་བླངས་པའི་རྒྱུ་མཚན་མཚུངས་པ་ཡིན་དུས་སྔ་མ་ཆོས་དབྱིངས་དགེ་བ་མ་ཡིན་ཞེས་པའི་དམ་བཅའ་ཉམས་པའི་དོགས་པ་ཡོང་གི་མ་རེད་པས་ཟེར་བའི་དྲི་བ་རེད། ཞེས་པའི་ལན་ནི་ཟེར་བ་ཞེས་པའི་ལན། ད་འདི་རེད། ཆོས་དབྱིངས་གསུམ་པོ་གང་རུང་དུ་མི་རུང་བར་མ་སྨྲས་པས་ཟེར་ན། སྤྱིར་བཏང་ནི་ཆོས་དབྱིངས་དེ་དགེ་མི་དགེ་ལུང་མ་བསྟན་གསུམ་པོ་གང་རུང་དུ་མི་རུང་། ཆོས་དབྱིངས་དེ་དགེ་བ་མི་དགེ་བ་ལུང་མ་བསྟན་གང་རུང་ཅིག་མ་རེད་ཟེར་ལབ་རྒྱུ་མ་བྱུང་ཟེར་བ་རེད། ད་དེའི་སྐབས་ལ། སྤྲུལ་སྐུ་རིན་པོ་ཆེས་གསུངས་པ་ནང་བཞིན་གྱི་གནས་ལུགས་ཀྱི་དབང་དུ་བྱས་ན་སྤྲོས་བྲལ་རེད། ཡིན་ན་ཡང་ཐེག་ཆེན་སྒྲུབ་པའི་དམིགས་པ་བཤད་པའི་སྐབས་ལྟ་བུའི་སྐབས་སུ། དེ་ནས་ཆོས་དབྱིངས་དེ་དེ་ནས་དགེ་མི་དགེ་ལུང་མ་བསྟན་གསུམ་གང་རུང་དུ་ཁས་བླངས་ནས་ལུང་མ་བསྟན་ལ་ཁས་བླངས་པ་ཡིན་ཟེར་དགོས་ས་རེད། ག་རེ་ཟེར་ན། སྤྲུལ་སྐུ་རིན་པོ་ཆེས་གསུངས་པ་ནང་བཞིན་རེད། དང་པོ་གསུང་མཁན་དེ་གཞན་དགའ་རིན་པོ་ཆེ་ཡིན་ས་རེད། ག་རེ་ཟེར་ན། ཆོས་དབྱིངས་སྤྲོས་བྲལ། དགེ་མི་དགེ་ལུང་མ་གསུམ་ཆོས་ཅན་ཡིན་དུས་རེད། དགེ་མི་དགེ་ཆོས་ཉིད་དེ་དགེ་མི་དགེ་གསུམ་གྱི་ཆོས་དབྱིངས་དེ་དགེ་མི་དགེ་གསུམ་གྱི་ཆོས་ཉིད་ཡིན་དུས། ཨ་ནི་དེ་ནི་ཁོ་ཚོ་ཡིན་དོན་ཡོད་མ་རེད་གསུངས་པ་རེད། དེ་ད་གནས་ལུགས་ལ་བསམ་བཏང་ན། ད་ལྟ་འདིའི་སྐབས་སུ། དམིགས་པ་ཆོས་རྣམས་ཐམས་ཅད་དེ། དེ་ཡང་དགེ་ལ་སོགས་པ་ཡིན་ཟེར་དུས། ཐེག་ཆེན་སྒྲུབ་པའི་དམིགས་པ་ལ་ཆོས་ཐམས་ཅད་ཡོད། དེ་ཡང་བསྡུས་ན་དགེ་མི་དགེ་ལུང་མ་བསྟན་གསུམ་དུ་བསྡུ་དགོས་ཞེས་པའི་སྐབས་སུ། དེ་ནས་ད་དེ་རེད་ག་སོ་རེད། དེ་ནས་ཆོས་དབྱིངས་དེ་ལུང་མ་བསྟན་ཡིན་ཟེར་བ་རེད། རྩ་བའི་ཐལ་འགྱུར། སྤྱི་ནས་ཆོས་དབྱིངས་དགེ་བ་ཉིད་ཞེས་པའི་སྐབས། དོན་དམ་དུ་ཆོས་དབྱིངས་དེ་དགེ་བ་ཡིན་པར་ཁས་བླངས་སོང་རེད། དོན་དམ་དུ་ཆོས་དབྱིངས་དགེ་བ་ཡིན་པར་ཁས་བླངས་ཚུལ། ཨ་ནི་ད། དེ་ནས་དགེ་མི་དགེ་རྣམ་སྨིན་གྱི་འབྲས་བུའི་ཐོག་ནས་ཧ་ཅང་ཐལ་བ་བཏང་པ་རེད་ཟེར་རྒྱུ་རེད། བྱས་ཙང་ཨ་ནི། ཆོས་དབྱིངས་དགེ་བ་ཡིན། ཆོས་དབྱིངས་ལུང་མ་བསྟན་ཡིན་ན་ཞེས་པའི་སྐབས་སུ་པཎ་ཆེན་རིན་པོ་ཆེའང་དེ་ནི་དགེ་མི་དགེ་ལུང་མ་བསྟན་གསུམ་ནས་ལུང་མ་བསྟན་ཡིན་པ་གཞིར་བཞག་བྱས་ནས་བསྟན་འདུག་བསམ་ནས་ཨ་ནི་དྲི་བ་དང་ལན་ཡང་དེ་འདྲ་སྤྲད་པ་ཡིན་ཟེར་གྱི་རེད། ད་བྱས་ཙང་དེ་ཡིན་དུས། ཆོས་དབྱིངས་གསུམ་པོ་གང་རུང་དུ་མི་རུང་བར་མ་སྨྲས་པས་ཟེར་ན། ཆོས་དབྱིངས་དེ་དགེ་མི་དགེ་ལུང་མ་བསྟན་གསུམ་པོ་གང་རུང་དུ་མི་རུང་བར་ཁོ་བོས་མ་སྨྲས་པས། བྱས་ཙང་དེ་ནི་དགེ་བ་དེ་དགེ་མི་དགེ་ལུང་མ་བསྟན་གསུམ་པོ་གང་རུང་མིན་པར་ཐལ་བ་དེའི་སྐྱོན། མི་དགེ་བ་དེ་དགེ་མི་དགེ་ལུང་མ་བསྟན་གསུམ་གང་རུང་མིན་པར་ཐལ་བ་དེའི་སྐྱོན། ལུང་མ་བསྟན་དེ་དགེ་མི་དགེ་ལུང་མ་བསྟན་གསུམ་པོ་གང་རུང་མིན་པར་ཐལ་བ་དེའི་སྐྱོན་སྤོང་དགོས་ཀྱི་ཡོད་མ་རེད་ཟེར་བ། ཡིན་ན་ཡང་། འདི་འདྲའི་རིགས་ཅན། འདི་འདྲའི་རིགས་ཅན་ཟེར་དགོས་རེད། འདི་འདྲའི་རིགས་ཅན། ད་ཡིན་ན་ཡང་སྡོམ་གསུམ་གྱི་ཐལ་འགྱུར་འདི་འདྲའི་རིགས་ཅན། དཔེར་ན། ཆོས་དབྱིངས་དགེ་བ་ཡིན་ན། ཡིན་ན་ཡང་སྡོམ་གསུམ་གྱི་ཐལ་འགྱུར་དེ་འདྲའི་རིགས་ཅན། དཔེར་ན། སྡོམ་གསུམ་ལས་ཆོས་དབྱིངས་དགེ་བ་ཡིན་ཟེར་བ་ཡིན་ན། མི་དགེ་བ་དང་ལུང་མ་བསྟན་ཡང་དགེ་བ་ཡིན་པར་འགྱུར་ཏེ། ཨ་ནི་དགེ་བ་ཡིན་པར་འགྱུར་ཏེ། དེ་ནས་ག་སོ་རེད། དེ་ནས་ཆོས་དབྱིངས་དེ་དགེ་བ་ཡིན་པ་གང་ཞིག་ཆོས་དེ་ཐམས་ཅད་ལ་ཆོས་དབྱིངས་རེ་ཡོད་པའི་ཕྱིར། ཁྱབ་པ་ཁས་བླངས་རྟགས་གྲུབ་སྟེ་ཆོས་ཀྱི་དབྱིངས་ལས་མ་གཏོགས་པའི་ཆོས་གཞན་མེད་པའི་ཕྱིར་ཞེས་པའི་དེ་འདྲའི་གི་ཨ་ནི་ཐལ་འགྱུར་བཏང་པ་ལ་ཟེར་བ་རེད། བཏང་པ་ལ་ཨ་ནི་པཎ་ཆེན་རིན་པོ་ཆེ་ཁྱོད་ཀྱིས་མགོ་མཚུངས་ཀྱི་རིགས་པ། ཨ་ནི་ཆོས་དབྱིངས་གསུམ་པོ་གང་རུང་མིན་ན། ཆོས་དབྱིངས་དགེ་མི་དགེ་ལུང་མ་བསྟན་གསུམ་པོ་གང་རུང་མིན་ན། དགེ་བ་ཡང་དེ་ནི་དགེ་མི་དགེ་ལུང་མ་བསྟན་གསུམ་གང་རུང་མིན་པར་ཐལ་བ། མི་དགེ་བ་ཡང་དགེ་མི་དགེ་ལུང་མ་བསྟན་གང་རུང་མིན་པར་ཐལ་བ། ལུང་མ་བསྟན་ཡང་དགེ་མི་དགེ་ལུང་མ་བསྟན་གསུམ་པོ་གང་རུང་མིན་པར་ཐལ། དེ་ནས་ཆོས་དབྱིངས་ཡིན་པའི་ཕྱིར་ཟེར་བ་རེད། ཆོས་དབྱིངས་ཡིན་པའི་ཕྱིར། ཁྱབ་པ་ཁས་བླངས་རྟགས་གྲུབ་སྟེ། ཆོས་ཀྱི་དབྱིངས་ལས་མ་གཏོགས་པའི་ཆོས་གཞན་མེད་པའི་ཕྱིར་ཞེས་པའི་མགོ་མཚུངས་ཀྱི་རིགས་པ་སྨྲ་བ་འདི་ནི་ཟེར་བ་རེད། འདི་མགོ་མཚུངས་སྨྲ་བ་རེད། འདི་ག་རེ་ཟེར་ན། དང་པོ་དེ། ཆོས་དབྱིངས་དོན་དམ་དུ་ཆོས་དབྱིངས་དེ་དགེ་བ་ཡིན་ཟེར་ནས་ཁས་བླངས་སོང་བ་རེད། འདིའི་སྟེང་དུ་ཐལ་འགྱུར་བཏང་གི་ཡོད་རེད། ཐལ་འགྱུར་བཏང་གི་ཡོད་རེད། ག་རེ་ཟེར་ན། ཆོས་ཀྱི་དབྱིངས་ལས་མ་གཏོགས་པའི་ཆོས་གཞན་མེད་པའི་ཕྱིར་ཟེར་ན། དོན་དམ་དུ་ཆོས་ཀྱི་དབྱིངས་ལས་མ་གཏོགས་པའི་ཆོས་གཞན་མེད་པའི་ཕྱིར་ཟེར་ཐལ་འགྱུར་བཏང་པ་རེད་ཟེར་བ་རེད། མདོར་ན་འདི་རེད་བ། ག་སོ་རེད། སྡོམ་གསུམ་གྱི་ནང་དུ་འདི་མི་དགོས་མོད་ཟེར་དུས་སྐྱོན་སྤོང་དེ་འདྲས་བྱེད་དགོས་གལ་མེད་ཟེར་བ་རེད། ཆོས་དབྱིངས་གསུམ་ཀར་མི་རུང་ན་དེ་མཚུངས་དོགས་པ་མི་འབྱུང་ངམ་ཞེས་པ་ལྟ་བུའི་དོགས་སྤོང་འདྲ་པོ་བྱེད་དགོས་མེད་ཟེར་བ་རེད། ཆོས་དབྱིངས་དེ་དགེ་མི་དགེ་ལུང་མ་བསྟན་གང་རུང་མ་ཡིན་པར། གང་རུང་མ་ཡིན་པར་མ་སྨྲས་པ་ཡིན་དུས་དེ་འདྲའི་གི་དོགས་སྤོང་གང་ཡང་བྱེད་དགོས་མེད་ཟེར། ཡིན་ན་ཡང་ཁྱེད་རང་གིས་དེ་འདྲའི་རིགས་ཅན། དེ་འདྲའི་རིགས་ཅན་ཟེར་ན་སྡོམ་གསུམ་གྱི་ཐལ་འགྱུར་གོང་དུ་བཤད་པ་དེ་འདྲའི་རིགས་ཅན། དེ་འདྲའི་རིགས་ཅན། དེ་འདྲའི་རིགས་ཅན་དཔེར་ན་ཆོས་དབྱིངས་དགེ་བ་ཡིན་ན་དགེ་མི་དགེ་ལུང་མ་གང་རུང་། ཆོས་དབྱིངས་དགེ་བ་ཡིན་ན་མི་དགེ་བ་དང་ལུང་མ་བསྟན་འགལ་བར་གྱུར་ཏེ་ཆོས་ཀྱི་དབྱིངས་ལ་མ་ཆོས་གཞན་མེད་པའི་ཕྱིར་ཞེས་སྨྲས་པ་ལ། ཨ་ནི་པཎ་ཆེན་རིན་པོ་ཆེ་ཁྱོད་རང་གིས་ཆོས་དབྱིངས་དགེ་མི་དགེ་ལུང་མ་བསྟན་གང་རུང་མིན་ན་དགེ་བ་ཡང་། ད་དགེ་བ་ཡང་ཆོས་གཞན་གསུམ་པོ་གང་རུང་མ་ཡིན་པར་ཐལ། ཆོས་དབྱིངས་ཡིན་པའི་ཕྱིར་ཟེར་བ་ལྟ་བུ། མི་དགེ་བ་ཡང་ཆོས་ཅན་གསུམ་པོ་གང་རུང་མ་ཡིན་པར་ཐལ། ཆོས་དབྱིངས་ཡིན་པའི་ཕྱིར། ལུང་མ་བསྟན་ཡང་ཆོས་ཅན་གསུམ་པོ་གང་རུང་མ་ཡིན་པར་ཐལ། ཆོས་དབྱིངས་ཡིན་པའི་ཕྱིར། ཁྱབ་པ་ཁས་བླངས་རྟགས་གྲུབ་སྟེ་ཆོས་ཀྱི་དབྱིངས་ལས་མ་གཏོགས་པའི་ཆོས་གཞན་མེད་པའི་ཕྱིར་ཞེས་པའི་མགོ་མཚུངས་སོ་ཞེས་སྨྲ་བ་ནི། དེ་ནི་དགག་པ་རྒྱབ་སྟངས་ཡག་པོ་གང་ཡང་མ་རེད་ཟེར་བ་རེད། དགག་པ་རྒྱབ་སྟངས་ཡག་པོ་མ་རེད། དཔེར་ན་འདི་འདྲའི་བཟོ་འདྲ་ཆགས་སོང་བ་རེད་ཟེར་བ་རེད། དོན་གྱི་སྟེང་དུ་དགག་པ་རྒྱབ་སྟངས་དེ། དོན་གྱི་སྟེང་དུ་དགག་པ་རྒྱབ་སྟངས་དེ། ཨ་ནི་རྒྱུ་མཚན་རིགས་པ་དང་མཐུན་པའི་དགག་པ་རྒྱབ་སྟངས་མ་རེད་ཟེར་བ་རེད། དཔེར་ན་འདི་འདྲའི་འདྲ་པོ་ཅིག་སྔ་རྒོལ་གྱི་ཤེས་བྱ་བུམ་པ་ཡིན་པར་ཁས་བླངས་པ་ལ་ཟེར་བ་ད། སྔ་རྒོལ། དཔེར་ན་སུ་ཡིན་ནའི་རེད། ད་སྔ་རྒོལ་ཐེབས་ཆག་ཅིག་གིས་ཤེས་བྱ་བུམ་པ་ཡིན་པར་ཁས་བླངས་པ་ལ། ཨ་ནི་ཕྱིར་རྒོལ་གྱིས། ཀ་བ་ཆོས་ཅན་བུམ་པ་ཡིན་པར་ཐལ། ཤེས་བྱ་ཡིན་པའི་ཕྱིར་ཞེས་པའི་ཐལ་འགྱུར་དེ། སྔ་རྒོལ་གྱི་ཤེས་བྱ་བུམ་པ་ཡིན་པའི། ཤེས་བྱ་བུམ་པ་ཡིན་པའི་ཁྱབ་པའི་སྟེང་དུ་ད་ལྟའི་ཐལ་འགྱུར་གྱི་རྐང་གསུམ་འགྲིག་པ་ལ་ཟེར་བ། རྐང་གསུམ་འགྲིག་པ་ལ་ཁྱབ་པ་རྐང་གསུམ། དཔེར་ན་ཕྱིར་རྒོལ་གྱིས་ད་སྔ་རྒོལ་གྱི་ཤེས་བྱ་བུམ་པ་ཡིན་ཞེས་ཁས་བླངས་པ་ལ་ཕྱིར་རྒོལ་གྱིས་ད་ཀ་བ་ཆོས་ཅན་བུམ་པ་ཡིན་པར་ཐལ། ཤེས་བྱ་ཡིན་པའི་ཕྱིར་ཞེས་པའི་ཁྱབ་པ་རྐང་གསུམ་ལ་འགྲིག་པ་ལ་ཡང་སྔ་རྒོལ་ན་རེ་ཟེར་བ་རེད། སྔ་རྒོལ་ན་རེ། དཔེར་ན་འདིའི་སྐབས་སུ་སྔ་རྒོལ་དེ། འདིའི་སྐབས་སུ་སྔ་རྒོལ་དེ་འདི་འདྲ་འདྲ་བོ་ཅིག་འདིའི་སྐབས་སུ་སྔ་རྒོལ་དེ་དེ་ནི། ད་དཔེར་ན་ཆོས་དབྱིངས་དགེ་བ་ཡིན་ཟེར་མཁན་ནང་བཞིན་ཤེས་བྱ་བུམ་པ་ཡིན་པར་ཁས་བླངས་པ་རེད། ད་ཤེས་བྱ་བུམ་པ་ཡིན་པར་ཁས་བླངས་དུས་ཕྱིར་རྒོལ་གྱིས་ཀ་བ་ཆོས་ཅན་བུམ་པ་ཡིན་པར་ཐལ། ཤེས་བྱ་ཡིན་པའི་ཕྱིར་ཟེར་བའི། ཨ་ནི། ཁྱབ་པ་རྐང་གསུམ། ཁྱབ་པ་རྐང་གསུམ། ཁྱབ་པ་དེ་ཤེས་བྱ་ཡིན་ན་བུམ་པ་ཡིན་པའི་ཁྱབ་པ་ཁོ་རང་གི་འདོད་པའི་རྐང་གསུམ་གྱི་སྟེང་དུ་འགྲིག་པ་ལ་ཟེར་བ་རེད། ད་འདི་ཨ་ནི་ད་ལྟ་སྡོམ་གསུམ་ནས་བྱུང་བའི་ཐལ་འགྱུར་དེ་ཨ་ནི་དགེ་མི་དགེ། དགེ་བ་དང་མི་དགེ་བ་ཡང་ཆོས་ཅན་དགེ་བ་ཡིན་པར་ཐལ། ཆོས་ཀྱི་དབྱིངས་ལས་མ་གཏོགས་པའི་ཆོས་གཞན་མེད་པའི་ཕྱིར་ཟེར་བའི་ལྟ་བུའི་ཐལ་འགྱུར་བཏང་དང་གཅིག་པ་རེད། ད་དེ་འདྲའི་ལ་ཨ་ནི་སྔ་རྒོལ་ཡང་བསྐྱར། འོ་ད་ཁྱོད་ཤེས་བྱ་བུམ་པ་མ་ཡིན་པར་ཁས་ལེན་པར་འདུག་པས། འོ་ན་གསེར་བུམ་ཆོས་ཅན། བུམ་པ་མ་ཡིན་པར་ཐལ། ཤེས་བྱ་ཡིན་པའི་ཕྱིར་ཞེས་པའི་ཤེས་བྱ་ཡིན་ན་བུམ་པ་མིན་པའི་ཁྱབ་པའང་རྐང་གསུམ་ལ་འགྲིག་གོ་ཞེས། འདི་ད་པཎ་ཆེན་རིན་པོ་ཆེ་གིས་དེ་ནི། བུམ་པ་ཡང་དགེ་བ་ཡང་གསུམ་པོ་གང་རུང་མ་ཡིན་པར་ཐལ། མི་དགེ་བ་ཡང་གསུམ་པོ་གང་རུང་མ་ཡིན། ལུང་མ་བསྟན་ཡང་གསུམ་པོ་གང་རུང་མ་ཡིན་པར་ཐལ་ཟེར་བའི་ལབ་པ་དང་གཅིག་པ་རེད་ཞེས་སྨྲས་པ་དང་མཚུངས་པས། ཆོས་དབྱིངས་ཡིན་ན་དགེ་བ་ཡིན་པའི་སྒྲུབ་ཁྱབ་དེ་ཟེར་བ་རེད། དེ་ནས། སྡིག་པ་དང་ལུང་མ་བསྟན་ཆོས་ཅན་དགེ་བ་ཡིན་པར་ཐལ། ཆོས་དབྱིངས་ལས་མ་གཏོགས་པའི་ཆོས་གཞན་མེད་པའི་ཕྱིར་ཞེས་པའི་ཨ་ནི་སྒྲུབ་ཁྱབ་རྐང་གསུམ་ལ་བུད་བྱེད་པ་ལ། ཁྱོད་ཀྱིས་བྱེད་པ་ལ། དེ་ནི་བྱེད་པ་ལ་དགག་ཁྱབ། དེ་ནི་ཆོས་དབྱིངས་ཡིན་ན་དགེ་བ་མ་ཡིན་པའི་ཁྱབ་པ་ལ་ཡང་། དེ་ནི་དགེ་བ་དང་མི་དགེ་བ་ལུང་མ་བསྟན་གསུམ་པོ་ཆོས་ཅན། དགེ་མི་དགེ་ལུང་མ་བསྟན་གསུམ་པོ་གང་རུང་མ་ཡིན་པར་ཐལ། ཆོས་ཀྱི་དབྱིངས་ལས་མ་གཏོགས་པའི་ཆོས་གཞན་མེད་པའི་ཕྱིར་ཞེས་པའི་དགག་ཁྱབ་ཡང་རྐང་གསུམ་ལ་བུད་པའི་མཚུངས་པ་བྱེད་པ་འདི་ནི་ཟེར་བ་རེད། ཨ་ནི་རྟགས་གསལ་བཏང་སྟངས་དང་དགག་པ་རྒྱབ་སྟངས་དང་ཡག་པོ་གང་ཡང་རེད་མི་འདུག་ཟེར་བ་རེད། འདི་འདྲ་དེ་དབུས་གཙང་ཁམས་གསུམ་གྱི་མཁས་པ་ཐམས་ཅད་ལ་ཅི་དྲི་དགོས། འདི་དབུས་གཙང་ཁམས་གསུམ་གྱི་མཁས་པ་ལ་དྲི་དགོས་ཡས་མི་འདུག་ཟེར་བ་རེད། དེ་འདྲའི་དྲི་བ་དེ། དེང་སང་གི་དུས་རབས་པ་ལ་དྲིས་ཤིག་ཟེར། ཁོ་དུས་རབས་པ་ལ་དྲིས་ན་ལམ་སང་ལན་སྤྲད་ཡོང་གི་རེད་ཟེར་གི་རེད། བྱས་ཙང་ཁྱབ་པ་ད་སྒྲུབ་ཁྱབ་རྐང་གསུམ་དང་དགག་ཁྱབ་རྐང་གསུམ་ཟེར་དེ་ཨ་ནི་གཙོ་བོ་བསྡུས་རིམ་གྱི་ནང་ལ་ཡོད་ཡིན་ས་རེད། དེའི་སྐད་ཆ་རེད། དྲིས་ཤིག་ཟེར་བ་རེད། རེད། ད་འདི་ལ་དམིགས་བསལ་གྱི་ལན། དམིགས་བསལ་གྱི་པཎ་ཆེན་ཁོ་རང་གིས་བྲི་དགོས་པའི་རྒྱུ་མཚན་མ་བྲིས་པའི་རྒྱུ་མཚན་དེ་གོང་དུ་བཤད་པ་ལྟར།